གཅིག་བརྒྱབ་ན། དེ་ཡང་བདག་གིས་མ་བསྟན་ཏོ། ད་ཤོ་ལོ་ཀ་གཅིག་འདི་རེད་ད། ད་སྤྱིར་བཏང་ནས་ང་ཚོ་སྤྱིར་བཏང་ནས་སྐྱེས་ཚར་ན་ད་ཤི་ཡས་ཉེ་བ་རེད་བ། སྤྱིར་བཏང་ནས་ད་སྐྱེ་འཆི་དེ་ད་གཤིན་རྗེའི་ཕོ་ཉས་ཟིན་ཚར་བ་ཡིན་ཟེར། སྐྱེ་བ་དང་སྐྱེས་མ་ཐག་པ་ཟེར་བ་ཞིག་ཡིན་ན་གཤིན་རྗེ་ཕོ་ཉས་ཟིན་པ་ལ་སྐྱེ་བ་དང་ཨ་ནི་འཆི་བ་ཉེ་བ་དང་། སྤྱིར་བཏང་གཤིན་རྗེ་ཆོས་རྒྱལ་གྱིས་ཨ་ནི་ཕོ་ཉ་ཟེར་ཟེར་ནས་ད་གཤིན་རྗེ་ཆོས་རྒྱལ་གྱིས་ད་སེ་ཀེ་ཊ་རི་དང་དེ་ནས་མར་ཅི་ནས་མར་ཞབས་ཕྱི་དང་དེ་ནས་མར་སུ་སུ་ཡོད་ན་དེ་ནས་མར་རོགས་པ་དེ་ཚོ་ཕོ་ཉས་ཟིན་ཅིག་དེ་ཚོ་གིས་ཟིན་པ་ན་ད་ཤི་བ་ཉེ་བར་ཟེར་དགོས་ཟེར་རོ་རྒན་ལགས། འདི་ཉེ་དུས་ཙ་ནས་ཨ་ནི་གཉེན་གྱིས་ཅི་ཕན་བཤེས་ཅི་ཕན་ཟེར་དུས་དུས་ད་གཉེན་ཕ་མ་སྤུན་ཀྱག་དང་ག་རེ་ཡོད་པ་ཡིན་ན་དེ་གས་ཕན་གྱི་མ་རེད། ཨ་ནི་གྲོགས་པོ་གྲོགས་མོ་དེ་འདྲས་ག་རེ་ཡོད་ན་དེ་གས་གཅིག་གིས་ཕན་གྱི་མ་རེད། ཕན་ཡ་གཅིག་དེ་ག་རེ་རེད་ཟེར་ན་སོ་སོ་གི་ད་ཚོགས་བསོད་ནམས་བསགས་བཞག་གི་དགེ་བ་བསགས་བཞག་གི་འདི་གཅིག་གིས་ཕན་གྱི་ཡོད་རེད། དེ་ཡང་སོ་སོ་གིས་བསྟེན་ཡོད་མ་རེད། ང་རང་གིས་བསྟེན་ཡོད་མ་རེད། དེ་ཡང་བདག་གིས་མ་བསྟེན་ཏོ། ཨ་ནི་ཞེས་ཟེར། འཆི་བ་མི་རྟག་པར་གྲགས་པའི་ལམ་པོ་ཆེ། ད་འཆི་བ་མི་རྟག་པར་ཟེར་ཏེ་སྐད་གྲགས་ཆེན་པོ་འདི་གྲགས་པའི་ལམ་པོ་ཆེ་ཟེར་ན་རྒྱ་ལམ་ཆེན་པོ་གསུང་གི་ཟེར། རྒྱ་ལམ་ཆེན་པོ་དེ་ད་མི་སུ་དང་སུ་ཡིན་ན་ང་ཚོ་ད་སྐྱེས་ཚར་བའི་རྗེས་ལ་དཔེར་ན་ད་རྒྱལ་པོ་དང་ག་རེ་འདི་བློན་པོ་དང་ག་རེ་སྤྱིར་བཏང་ནས་མི་ཕྱུག་པོ་མེད་པ་སྐྱོ་པོ་དང་ཚང་མ་ད་རྒྱ་ལམ་འདི་ནས་འགྲོ་དགོས་དགོས་ཤི་ཡས་ཀྱི་ད་རྒྱ་ལམ་འདི་ལ་མར་འགྲོ་དགོས་དགོས་དེ་ཤི་དགོས་དགོས་རེད་ཟེར་གོ་ར། ཨ་ནི་འགྲོ་དགོས་སོང་ཙང་དཔེར་ན་ད་འགྲོ་དགོས་རེད་ས། འགྲོ་དགོས་དགོས་རེད། ཨ་ནི་རི་གཟར་གྱི་རྦབ་འདྲ་བ་དེ་ངེས་པར་འོང་བའི་དུས་ལ་བབ་པའི་ཚེ། ད་རི་གཟར་པོ་གི་རྦབ་རྡོ་མར་གཟར་ནས་ཡོང་བ་དང་བབས་པ་དང་། ཨ་ནི་ངེས་པར་དུ་ཡོང་བའི་དུས་ལ་བབ་པའི་ཚེ་ཟེར། ད་དཔེ་ཅན་ད་འཆི་བ་འདི་ངེས་པར་དུ་ཡོང་བ་དེ་དེ་འདྲ་དཔེ་མགྱོགས་པོ་ཞེ་པོ་ཅིག་འགྲོ་གི་ཡོང་གི་རེད། བབ་པའི་ཚེ། རྫས་སྔགས་ཀྱི་ཏིང་འཛིན་དང་། དཔའ་བོའི་མཚོན་གྱིས་མི་འགྲོ། ད་འདི་སྐབས་སུ་ཨ་ནི་རྫས་ཟེར་ན་ད་རྫས་ཅི་དང་སྒྱུ་མ་མཁན་གྱི་འདི་འདྲ་རེད་བ། རྒན་ལགས་རྫས་འདི་ལ་ཡིན། ཨོ་རེད་རེད་རེད། འདི་དང་ནི་སྔགས་རྒྱབ་རྒྱུ་སྔགས་བཏང་སྟེ་བྱས། ཨ་ནི་ཏིང་འཛིན་སྒོམ་པ་དང་འདི་འདྲ་བྱས་པ་ཡིན་ན་ད་ཕན་གྱི་མ་རེད་དུམ་པ་ཞིག་ག་ཟེར་ཤི་ཡའི་སྐབས་འདི་ལ། དཔའ་བོ་མཚོན་གྱིས་མི་ཟློག་ཟེར་དུས་ཙ་ནི་ད་དཔེར་ན་ད་མི་དཔེ་ཆེན་པོ་དང་དབང་ཆེན་པོ་ལའང་ན་དཔེ་ཁོ་རང་མཚོན་ཆ་དང་ཞེ་པོ་ཅིག་འདི་ཡོད་པ་ཡིན་ན་དུས་ཀྱི་ཁྱེད་བཀག་ཐུབ་མ་རེད་ཟེར་དགོས་ཟེར། ད་ཤི་ཡ་འདི་ལ། ཨ་ནི་ཕྱུག་པོ་ནོར་གྱིས་བསླུ་བ་དང་ཟེར། ཨ་ནི་མི་ཕྱུག་པོ་དཔེ་ཧ་ལམ་མ་སོན་རྒྱུ་ནོར་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་འདི་གས་བསླུ་ཐུབ་ཀྱི་མ་རེད། བསླུ་བ་དང་སྨྲ་མཁས་གཏམ་གྱིས་འབྲལ་དུ་མེད་ཅིང་ཟེར་ཏེ། ཨ་ནི་དཔེར་ན་སྐད་ཆ་སྙན་པོ་བཤད་དེ་ནས་སྐད་ཆ་ཡག་པོ་ཕར་དཔེ་སྐད་ཆ་བཤད་ནས་མགོ་སྐོར་ཡ་ཡིག་ཅིག་དོ་ཁ་ཤས་ཡང་འདི་འདྲ་བྱས་ནས་ད་སྐད་ཆ་དཔེ་ཚིག་སྙན་པོ་བཤད་ནས་ཨ་ནི་འདྲ་མི་འདྲ་བཤད་ནས་འདི་འདྲ་ཟེར་ནས་བསླུས་ནས་ད་སོ་སོའི་ཚེ་ཐར་ཡ་འདྲ་པོ་ཅིག་ཡོད་མ་རེད་ཟེར་གོ་རེད། བསླུ་ཐུབ་ཀྱི་མ་རེད་ཟེར་གི་ཟེར། བཤེས་གཉེན་མང་པོས་མཐའ་ནས་བསྐོར་ཟེར། ད་བཤེས་གཉེན་མ་ཤེས་གཉེན་བཤེས། སོ་རི། གཉེན་བཤེས་མང་པོས་གཉེན་དུ་བྱས། ཨ་ནི་བཤེས་ཟེར་ན་དཔེར་ན་སོ་སོ་གི་གྲོགས་པོ་གྲོགས་མོ་ལབ་ན་མཛའ་བཤེས་ལབ་ན་ད་གཅིག་པ་རེད། གྲོགས་པོ་གྲོགས་མོ་འདྲ་པོ་བྱས་ཟེར། མང་པོ་ཅིག་གིས་མཐའ་ནས་སོ་སོ་བསྐོར་བསྡད་ཡོད་ན་ཡང་ད་དེ་ཕན་གྱི་མ་རེད་ཟེར་གྱི་ཡོད་ས་རེད། སྟོབས་དང་ལོངས་སྤྱོད་འཁོར་ལོ་སྒྱུར། འཁོར་ལོ་སྒྱུར་རྒྱལ་ལ་འགྲན་དུ་བཟོད་པ་ཟེར་ན་ད་སྟོབས་ཆེན་པོ་ལབ་ན་སྤྱིར་བཏང་ནི་ད་ང་ཚོའི་ད་ལྟ་དམག་དང་ཨ་རི་སྤྱིར་བཏང་ཟེར་ན་དམག་དང་སྟོབས་སྤྱིར་བཏང་དམག་དཔུང་སྟོབས་ཆེན་པོ་རེད་བ། ཨ་རི་རྒྱལ་ཁབ་དེ་སྤྱིར་བཏང་ནི་འཛམ་བུ་གླིང་གཞན་དག་དང་ཟེར་ན་སྟོབས་ཆེན་པོ་ཡིན། འདི་འདྲ་པོ་བྱས་ནས་སྟོབས་ཆེན་པོ་ཡིན་ན་ཡང་ཨ་ནི་ད་དཔེར་ན་འཁོར་ལོ་སྒྱུར་བའི་རྒྱལ་པོ་དང་མཉམ་དུ་ལ་ཨ་ནི་འདུག་འཁོར་ལོ་སྒྱུར་བའི་རྒྱལ་པོ་དང་སྤྱིར་བཏང་ནི་འཛམ་བུ་གླིང་ཁོ་རང་གི་ད་དབང་དུ་བསྡུས་ཏེ་ངས་རྒྱལ་པོ་འདི་ལ་ད་འདི་ཚོའི་མཉམ་དུ་ལ་འདུག་ཕར་འགྲན་བསྡུར་བྱས་ནས་ད་ཐོབ་ཐུབ་པ་ཡིན་ན་ཡང་འཕྲད་པ། འཕྲད་པ་དེ་དང་ཁེལ་བར་དབང་ལྟ་ཅི་སྨོས། ཨ་ནི་འདི་འདྲ་ཡིན་ན་ཡང་ད་སུ་ནས་མ་ཁྲིད་ནས་དེ་ཁེལ་ཡོད་མ་རེད། ཁེལ་ཐུབ་ཀྱི་མ་རེད། དབང་ལྟ་ཅི་སྨོས། ནི་མ་ཡི་མངལ་ནས་ལྷན་ཅིག་ཏུ་འགྲོ་བའི། ལྷན་ཅིག་ཏུ་འགྲོ་བའི་ལུས་འདི་ཡང་ཙམ་ཞིག་ད་ནི་དཔེར་ན་སོ་སོ་གི་ད་སོ་སོ་ད་ལུས་པོ་འདི་ད་མ་ཡི་མངལ་ནས་འདུག་ས་ལྷན་ཅིག་ཏུ་ཡོང་བའི་ད་སྐྱེ་དུས་ཙམ་ནས་སོ་སོའི་གཟུགས་པོ་ཅིག་ཡོད་ར། འདི་ཡོང་དུས་ཙམ་འདི་ད་བཞག་ནས་ད་ག་ལེ་ག་ལེ་ཙམ་གྱིས་བཞག་ནས་ཏེ་ག་ལེ་ག་ལེ་མར་བཞག་ནས་ཨ་ནི་ ད་རྣམ་པར་ཤེས་པའི་གཅིག་པུ་དབང་མེད་དུ་འགྲོ་བའི་ཚེ། ད་དེའི་སྐབས་སུ་ད་སོ་སོ་གི་རྣམ་ཤེས་དེ་མ་ཟད་གཅིག་པོ་གཅིག་པུ་འགྲོ་ཡ་མི་ཤེས་ཡོད་མ་རེད། དེའི་སྐབས་ལ་ག་རེ་རྗེས་སུ་འབྲང་བའི་ཕན་ཐོགས་པ་ནི། ད་དེའི་སྐབས་ལ་ཕན་ཐོགས་མཁན་ད་སོ་སོ་མཉམ་དུ་ལ་འགྲོ་མཁན་དེ་ག་རེ་རེད་ཟེར་བ་ཡིན་ན། སྔོན་བསགས་ཀྱི་དགེ་བའི་དགེ་བ་སོགས་དམ་པའི་ཆོས་ཁོ་ན་ལས་མི་འདུག་ཨ་ནི་སོ་སོའི་སྔོན་མ་ཚེ་སྔོན་མ་དང་ལ་གོ་ད་ཅི་ད་ནི་འདི་སྔོན་ལ་ག་རེ་སོ་སོ་གི་དགེ་བ་བསོད་ནམས་ག་རེ་བྱས་པ་ཡིན་ན་འདི་གཅིག་པུ་མ་གཞི་ད་གཞན་དག་གི་གོ་ཅི་ཡོང་གི་མ་རེད་ཟེར་བ་ཟེར་འདྲེན་དུ་ཡོང་གི་མ་རེད་ཟེར་སྙམ་དུ། ག་ལེ་སོང་། དམ་པའི་ཆོས་ཁོ་ན་ལས་མི་འདུག་མཉམ་དུ་མྱོང་བ་མཐོང་བར་བསྒོམ་མོ་ཟེར། ད་སྒོམ་པ་བརྒྱབ་མེད་ན་འོ་འདི་འདྲ་ཅིག་སྒོམ་དགོས་རེད་ཟེར། མྱོང་བ་མཐོང་བར་བསྒོམ་མོ་ཟེར། འདི་འདྲ་ཅིག་ཟེར། བླུན་པོ་ལ་ལས་ཡང་བླུན་པོ་ལ་ལས། འཆི་བའི་ཚེ་ཆོས་ཀྱིས་ཕན་པ་དེ་མི་སྒོམ་པ་ཞིག་ལ་གོ་བར་སྣང་མོད་ཟེར། ད་མི་ལྐུགས་པ་ཁ་ཤས་ཀྱིས་ག་རེ་ཟེར་དགོས་རེད་ཟེར་ན། ད་ཕལ་ཆེར་ག་རེ་བསམ་དགོས་རེད་ཟེར་ན། ཕལ་ཆེར་ད་ཆོས་དེ་ཡག་པོ་བྱས་པ་ཡིན་ན་ཕལ་ཆེར་ཤི་ས་མ་རེད་ཟེར། ད་དེ་འདྲའི་ཅིག་བསམ་བློ་དེ་འདྲའི་ཅིག་ཡོད་རེད་ཟེར། དེ་ཡོང་དེ་འདྲ་ཡོང་མ་རེད་ཟེར། ཁོ་རང་ཚོ་ཕན་པ་འདི་འདྲ་བསམ་དགོས་རེད་ཟེར། ཨ་ནི་འདས་པའི་ལུས་ལ། འདས་པའི་ལུས་ལ་འཆི་བ་མ་ཡིན། འདས་པའི་ལུས་ལ་མི་འཆི་བ་མ་ཡིན་ཡང་འཆི་ལུགས་མི་གཅིག་སྟེ། ཨ་ནི་ད་འདས་པའི་ལུགས་སྲོལ་འདི་ལ་ད་མ་ཤི་བ་འདི་ནི་མ་རེད། ཤི་དགོས་རེད། ཤི་སྟངས་དེ་ཁག་ཁག་ཡོད་རེད་ཟེར་གྱི་ཡོད་ས་རེད། ཨ་ནི་དཔེར་ན་ད་ཆོས་པ་རབ་འཆི་བ་ལ་བགྲོད་ཟེར་ནས་སྤྱིར་བཏང་ནས་ཆོས་པ་ཡག་པོ་ཅིག་ལ་ཚད་མ་བསམ་པ་དག་པོ་འདི་ལ་བར་ད་ཆོས་པ་ཡག་པོ་བྱེད་མཁན་དེ་ཚོ་ཡིན་ན་ཨ་ནི་ཤི་ཡ་ལ་ཨ་ནི་དགའ་ཞིང་སྤྲོ་ཞིང་བྱས་ནས་ཤི་མཁན་ཡོད་རེད། ཨ་ནི་ཆོས་པ་འབྲིང་གི་ཨ་ནི་མི་འཚེར་ཟེར་ནས་ད་འཚེར་སྣང་ཁྱོན་ནས་མེད་པ་ཆོས་པ་འབྲིང་མི་ཚོ། ད་ཆོས་པ་ཐ་མལ་པ་ཡིན་ན་ཡང་འགྱོད་པ་མེད་པ་ཙམ་གྱིས་ཨ་ནི་འདུག་ཤི་དགོས་རེད། འདི་བཀའ་གདམས་གོང་མའི་གསུང་སྒྲོས་ལས་འབྱུང་བ་ཡིན་ནོ་ཟེར་ན། ད་འདི་གསུངས་པ་འདི་ཨ་ནི་བཀའ་གདམས་གོང་མའི་གི་ཨ་ནི་ད་ལུང་ནང་ལ་འདི་འདྲ་བཀོད་བཞག་གསུངས་ཡོད་ས་རེད། དེ་ནས་མ་ནི་སྨྲས་པ། ཉན་ཐོས་དབང་གིས། ཉན་ཐོས་དབང་གིས། ཉན་ཐོས་མ་རེད། ཡང་བསྐྱར་ཉན་ཐོས་ལོག་སྟེ་ཤི། ལས་ཉོན། རྒན་རྟ་མགྲིན་ལགས་ཀྱིས་བྲིས་གནང་གི་ད་ཉན་ཐོས་ལ་མེད། ལས་ཉོན་དབང་གིས་བསགས་པའི་སྐྱེ་སྲིད་འདི། གྲུབ་ཙམ་ཉིད་ནས་མི་རྟག་འཆི་བའི་གྲོང་། ཅུང་ཟད་ངལ་གསོ་མེད་པར་འགྲོ་བཞིན་དུ། གཏན་དུ་སྡོད་ཐབས་བྱེད་དེ་བླུན་པ་སུས་ཟེར་དུས་ཙ་ནས་ད། སྤྱིར་བཏང་ནི་ང་ཚོ་གི་ཕུང་པོ་འདི་སྤྱིར་བཏང་ལས་དང་ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་དགོས་ར། ང་ཚོ་གི་ད་ང་ཚོ་ར་ཡི་གི་ཕུང་པོ་འདི་ད་གཟུགས་པོ་འདི་ད་ལས་དང་ཉོན་མོངས་པ་དབང་གིས་ད་གྲུབ་ཙམ་གྲུབ་པ་རེད། ད་སོ་སོ་གི་ཚེ་སྔ་མ་ལ་ལས་ག་རེ་བསགས་བཞག་འདིའི་ལས་དེ་དབང་གིས་གྲུབ་པའི་སྐྱེ་བའི་སྐྱེ་སྲིད་འདི་ལ་ར། སྐྱེ་སྲིད་སྐྱེ་བ་འདི་ད་སྤྱིར་བཏང་ནི་སྐྱེ་བ་འདི་སྐྱེ་སྲིད་འདི་ལ་གསུམ་བཞག་ནས་ད་སྐྱེ་བའི་སྲིད་པ་ཨ་ནི། འཆི་བའི་སྲིད་པ་བར་ནི་ག་རེ་ཟ་བར་སྲིད་ལ་ནི་གསུམ་བཞག་ཡོད་རེད། འདི་ན་ང་ཚོ་ལུས་པོ་འདི་སྐྱེ་སྲིད་འདི་རེད་བ། ཨ་ནི་གྲུབ་ཙམ་ཉིད་ནས་མི་རྟག་འཆི་བའི་གྲོང་ཟེར། ད་འདི་དང་དུ་ས་འཛམ་བུ་གླིང་ལ་མ་གཏོགས་གྲུབ་པ་དང་ལ་གོ་ར། གྲུབ་པ་ཉིད་དུ་རང་དུས་དུས་རང་རང་སྐད་ཅིག་ཉིད་དུ་རང་ཨ་ནི་མི་རྟག་འཆི་བའི་གྲོང་ཟེར་དེ། ཕར་ཤི་ཡས་ཀྱི་ཐག་ཉེ་དུ་འགྲོ་གི་ཡོད་རེད་ཟེར་གྱི་ས་རེད། ཐག་ཉེ་དུ་འགྲོ་གི་རེད། ཅུང་ཟད་ངལ་གསོ་མེད་པར་འགྲོ་བཞིན་དུ། གཏན་དུ་སྡོད་ཐབས་བྱེད་ལས་བླུན་པ་སུས་ཟེར་ནས་ད། དཔེར་ན་ད་འདུག་ང་ཚོ་སྐྱེ་གྲུབ་ཙམ་ཉིད་ནས་དེ་ནི་ད་ཁྱོན་ནས་སྐད་ཅིག་སྐད་ཅིག་གི་ཕར་ད་ཤི་ཡས་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། ཅུང་ཟད་ངལ་གསོ་གཅིག་ཀྱང་མེད་པ་བྱས་ནས་ད། བར་མཚམས་ཁྱོན་ནས་མེད་པ་བྱས་ནས་ད་སྐར་མ་སྐར་མ་དང་ཚེ་སྐར་ཚེ་གཅིག་གཅིག་གི་འདུག་སེ་མར་འགྲོ་གི་ཡོད་ས་རེད། འགྲོ་གི་ཡོད་རེད། ཨ་ནི་ད་དུང་ང་གཏན་དུ་སྡོད་ཐབས་བྱེད་ལས་བླུན་པ་སུ། ད་འདི་འདྲའི་དེ་ད་དུང་འགྲོ་གི་ཡོད་པ་འདི་ད་ལྟ་མི་ག་རེ་བྱེད་དགོས་ཟེར་ན་ད་ལྟ་འདི་གཏན་དུ་ད་བསྡད་ཀྱི་རེད་ཟེར་ནས་འདུག་སེ་ཕར་གྲ་སྒྲིག་ར་བྱས་ནས་བསྡད་པ་འདི་བླུན་པོ་རེད་ཟེར་དགོས་ཟེར། བླུན་པ་སུ། ལོ་ཕྱེད་ལོ་དང་ལོ་ཟླ་ཚེས་ཀྱིས་མ་ངེས་དུས་མེད་དུ། རྒན་གཞོན་གོ་རིམ་མེད་པར་འཆི་བ་དག། མཐོང་བཞིན་ནམ་འཆི་ཆ་ལ་དུས་འདས་པས། ཆུ་བུར་མིག་ལྡན་ཁྱོད་ཡིད་གཉིས་རེ་ཅི་ལོང་། ད་འདི་སྤྱིར་བཏང་ལོ་དང་ཟླ་བ་མ་ངེས་དུས་མེད་དུ་སོགས་སྤྱིར་བཏང་ནི་ད་ ད་ཕྱི་ཡག་ལ་ལོ་དང་ལོ་ག་ཚོད་དང་ཟླ་བ་ག་ཚོད་དང་དེ་ཚོ་དུས་ངེས་ཐུབ་ངེས་གོ་མ་རེད། དུས་ངེས་ཐུབ་གོ་མ་རེད། ལོ་ཁ་ཤས་ལོ་གཅིག་ལ་ཤི་ངེས་རེད། ལོ་ཟླ་བ་ཁ་ཤས་ལ་གྲོངས་ངེས་ཡོད་རེད། འདི་ཤི་ངེས་ཡོད་རེད་ཟེར་གོ་ཟེར་ར། ཨ་ནི་འདི་ལ་ཤི་ཡས་དེ་ལ་ཨ་ནི་རྒན་གཞོན་གོ་རིམ་མེད་པ། རྒན་པ་དང་སྔོན་ལ་ཤི་གི་རེད་ལབ་དང་འཕྱི་བ་གཞོན་པ་རྗེས་ལ་ཤི་གི་རེད་ལབ་འདི་འདྲས་ཀྱི་གོ་རིམ་གང་ཡང་ཡོད་མ་རེད། ཨ་ནི་མཐོང་ཞིང་ནམ་ཤིའི་ཆེད་དུ་དུར་ལ་སྦས་པའི་ཚེ། མི་འདོད་ཚེ། དེ་ནི་མཐོང་བཞིན་དུ་ཟེར་འདྲ་མངོན་སུམ་དུ་མཐོང་བཞིན་དུ་ཨ་ནི་ད་དུང་ཚུ་ཚུ་ད་ང་དེ་ག་སེ་ལ་ཤི་གི་མ་ང་དེ་ག་སེ་བར་དུ་ད་བསྡད་ཀྱི་རེད། དུས་ཚོད་དུས་སྦས་པ་བྱེད་པ་དེ་ཨ་ནི་ཁྱེད་རང་ཕྱུག་པོར་མིག་འདི་ཁྱོད་ཉིད་ཅི་རེ་ཡོང་ཟེར་དེ་ད་ཁྱེད་རང་མིག་ཡོད་ཀྱི་ཡོད་ཀྱི་ལ་མིག་ཞ་ར་དང་གཅིག་པ་རེད་ཟེར། མིག་ལོང་བ་དང་གཅིག་པ་རེད་ཟེར་གྱི་ས་རེད། ད་ཕྱུག་པོར་མིག་འདི་ཁྱོད་ནི་རེ་ཅི་སྨོས། ནམ་མཁའི་མི་འབྲལ་དཀར་པོ་དགེ་བའི་གྲོགས། སྤངས་ནས་འཕྲལ་ཚུལ་མཛའ་བཤེས་འཁོར་ནོར་རྟག་ཏུ། ཕན་པར་སེམས་ཁྱོད་བར་དོ་ཡི། འགྲོ་ཀའི་འཕྲང་དེར་གཅིག་པུར་བྱིན་གྱིས་རློབས། ས་ད་ནམ་ཡང་ད་སོ་སོ་གི་ནམ་ཡང་མི་འབྲལ་བ་དེ་ག་རེ་ཟེར། དཀར་པོའི་དགེ་བའི་གྲོགས། ད་དཀར་པོའི་དགེ་བའི་ལས་དེ་ལ་གོ་ར། འདི་ག་འདི་དགེ་བ་དགེ་བ་བསགས་བཞག་པ་དང་ད་སོ་སོ་གི་ཚོགས་བསོད་ནམས་བསགས་བཞག་དང་གཅིག་པ་རེད་བཤད་ཡོང་རྒྱུ། ཨ་ནི་འདི་ད་སོ་སོ་ད་ག་དུས་ནས་བྲལ་དགོས་མ་རེད། ད་འདི་ཡག་པོ་ཡིན་པ་དེ་ང་ཚོ་གི་ཕར་སྤངས་ནས་འདི་ཕར་སྤངས་ནས་བྱས་ཨ་ནི་འཕྲལ་ཚུལ་མཛའ་བཤེས་ཟེར་ད་ངོ་ཚ་མེད་རྒྱུ་ད་གྲོགས་པོ་ཡོང་གི་ར། དེ་འདྲས་དང་ཨ་ནི་མཛའ་བཤེས་ད་གྲོགས་པོ་གྲོགས་མོ་དང་ཨ་ནི་བཤེས་ཨ་ནི་བཤེས་ལ་ནི་གྲོགས་པོ་གྲོགས་མོ་ར་ཟེར་ར། ཨ་ནི་འཁོར་གཡོག་གི་ནོར་ལ་ཨ་ནི་འདི་འདྲས་ཨ་ནི་འདི་འདྲས་ཀྱི་ཕན་གི་རེད་བསམ་སེ་ཕན་གི་ཟེར་ཡིན་ས་རེད། ཨ་ནི་རྟག་ཏུ་ཕན་པར་སེམས་ཁྱོད་བར་དོ་ཡི། འདི་འདྲས་འདི་ཚོ་གི་ད་ཏག་ཏག་རྟག་པར་ཕན་གི་རེད་བསམ་གི་ཡོད་གི་རེད། ཨ་ནི་བར་དོའི་འགྲོ་བར་དོ་ཡི་ཟེར་འགྲོ་ཀའི་འཕྲང་དེར་ཨ་ནི་ད་ལམ་ཧ་ཅང་གི་དཀའ་ལས་ཁག་པོ་འགྲོ་ཡ་དཀའ་ལས་ཁག་པོ་གི་ཨ་ནི་ལམ་དེ་ལ་གཅིག་པུར་བྱིན་གྱིས་རློབས། ད་སོ་སོ་ཇི་ལྟར་བར་དོའི་སྐབས་ལ་ད་སོ་སོ་གཅིག་པུ་མར་འགྲོ་དུས་ཙམ་ནས་ཕྱི་ནས་ཨ་ནི་ཕྱི་ནས་དོགས་པ་ཟ་དགོས་པ་རེད། ད་དེ་ཚོ་ཚང་མ་ཕན་གྱི་མེད་པ་དེ། འོ་དེ་འདྲ་ཅིག་ཡིན་ས་རེད་རྒྱ་ལོ་རེད། ལགས་སོ་ཐུགས་རྗེ་ཆེ། ཨ་ནི་ཁྱོད་ཚོ་ད་ལྟ་དེ་ངའི་གི་དེ་ཡི་གེ་དེ་མཐོང་འདོད་སི་ཀི་རིན་ཤེར་ཅིག་བྱས་འདུག་དེ། མཐོང་འདོད། ཨོ་མཐོང་གི་འདུག་གས། མཐོང་གི་འདུག་གས། ཨོ་ད་མཐོང་ན་འགྲིག་གི། དེ་ནས་ཡང་དེ་མཚམས་གཅིག་ལ་མཐོང་མི་འདུག་མ་མཐོང་ན་རྗེས་མ་དེ་ཡུ་ཊུབ་ལ་བཞག་པའི་སྐབས་ལ་ཕན་ཐོགས་ཞེ་དྲག་ཡོང་མི་འདུག་ད་ལམ་རིམ་དེ་དེ་འདྲས་ཀྱི་རེད་ཤག་ད་ལམ་རིམ་གཞུང་དུ་འགྲོ་ཐོག་བྱས་པ་ཡིན་ན་དང་པོ་ས་བཅད་ཟེར་དགོས་ན་སྡེ་ཚན་ཁ་ཤས་ཀྱིས་བཟོ་བ་ཡིན་ན་ས་བཅད་ཁ་ཤས་ཀྱིས་བཟོ་བ་ཡིན་ན། ད་དང་པོ་དང་པོ་དེ་ལ་ལམ་རིམ་གྱི་གཞུང་དེ་ག་འདྲས་ཡོང་རེད་ཟེར་ཡག་དེ་རེད་བ། འདི་སངས་རྒྱས་ནས་ཅིག་མར་རྒྱ་གར་མཁས་པ་དེ་ཚོ་ཅིག་བོད་ཀྱི་མཁས་པ་དེ་ཚོ་ཅིག་ཨ་ནི་མཐའ་མའི་མཐའ་མཇུག་དེ་ལ་རྒྱལ་བ་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོས་དཔེ་ཆ་དེ་བརྩམས་ཡོད་རེད། ད་འདི་དཔེ་ཆ་དེ་ཡག་པོ་ཅིག་རེད་ཟེར་ཡག་གི་སྡེ་ཚན་གཅིག་ཅིག་སྡེ་ཚན་གཉིས་པ་དེ་ལ། འདི་དཔེ་ཆ་དེ་བརྗོད་བྱ་ག་རེ་ག་རེ་བཤད་ཡོད་རེད། འདི་དཔེ་ཆ་དེའི་ནང་ལོགས་ལ་ག་རེ་ག་རེ་ཡོད་རེད་ལབ་ཡོང་དུས། ཨ་ནི་ཅིག་ད་བསྟན་པ་ཐམས་ཅད་དཀར་མེ་དུ་རྟོགས་པ་ཟེར། གསུང་རབ་མ་ལུས་གདམས་ངག་ཏུ་ཁྱེར་བ་ཟེར། ད་དེ་ཚོ་མང་པོ་ཅིག་ལབ་མ་དགོས་པ་ཅིག་ད་གང་ལྟར་འདི་ལ་བརྟེན་ནས་གཞུང་མང་པོ་ཅིག་བལྟ་མ་ཐུབ་ན་ཡང་འདི་ལ་བརྟེན་ནས་ཆ་ཚང་བ་ཅིག་ཧ་གོ་ཡོད། གཞུང་རྡོག་རྡོག་ཉུང་ཉུང་ཅིག་ནང་ལོགས་ལ་ཡོངས་རྫོགས་པ་ཅིག་ཧ་གོ་ཡོད། བརྗོད་བྱ་ཟེར་དགོས་ན་འདྲ་ཁོ་རང་ལབ་ཡག་དེ་དེ་འདྲས་ཅིག་ཡིན། སྡེ་ཚན་གཅིག་སོང་། ད་དང་པོ་དཔེ་ཆ་ལྟ་དུས་ག་འདྲས་ཅིག་ལྟ་གི་རེད་ལབ་ཡོང་དུས། ཨ་ནི་དགེ་རྒན་ཡག་པོ་ཅིག་དགོས་རེད་ཟེར་རོ། དགེ་རྒན་ཡག་པོ། དགེ་རྒན་དེ་དང་པོ་ཐོག་མ་ཉིད་དུ་སོ་སོ་དགེ་རྒན་བསྟེན་དགོས་ཡག་གི་ཡོད་མ་རེད། བརྟག་དཔྱད་གྱིས། ཉན། ཡག་པོ་མི་འདུག་ན་དགེ་རྒན་བྱེད་དགོས་ཡག་གི་ཡོད་མ་རེད། ཡག་པོ་འདུག་ན་དགེ་རྒན་བསྟེན། དགེ་རྒན་གྱིས་བསྟེན་གི་རེད་མ་གཏོགས་དཔེ་ཆ་སོ་སོ་གོ་གི་འདུག་མདོག་མདོག་ཅིག་ལྟ་བསྡད་པ་ཡིན་ན་ཡག་པོ་ཅིག་ཤེས་གི་མ་རེད། ཨ་ནི་དགེ་རྒན་ཁོ་རང་ཚོ་དགེ་རྒན་ལབ་བྱ་ཆོག་ཁོ་རང་ཚོ་ཐུན་མོང་མ་ཡིན་པའི་གི་ཤེས་ཡག་དེ་འདྲ་ཡོད་རེད། ཁོ་རང་ཚོ་གི་དམིགས་བསལ་གྱི་ལབ་ཡག་དེ་འདྲ་ཡོད་རེད། དགེ་རྒན་ངེས་པར་དུ་བསྟེན་དགོས་རེད། ད་དགེ་རྒན་བསྟེན་ཡོང་དུས་བསམ་པའི་གི་བསྟན་པ་བརྒྱུད་པའི་གི་བསྟན་པ་ཟེར་ལབ་འོང་དུས་བསམ་པ་རྣམ་དག་བྱས་ནས་ད་དགེ་རྒན་ཟེར་བ་དེ་སངས་རྒྱས་གཅིག་པ་ཡིན་པ་བལྟས་ནས་འདྲ་བསྟེན་དགོས་པ། ད་བརྒྱུད་པའི་སྒོ་ནས་དེ་ལ་ཅིག་ག་རེ་ཡིན་ན་ཞབས་ཕྱི་དང་དེ་འདྲ་འགྲོ་དགོས་པ་བཅས་ཀྱི། ད་དེའི་འོག་ནས་ག་རེ་བཤེས་གཉེན་བསྟེན་ཚུལ་དེ་ཡར་ཚར་ཚར་གྱི། ད་ཁྱོད་རང་གིས་ཆོས་སྒྲུབ་དགོས་ཀྱི་རེད་ཟེར་བ། ཚེ་འདི་ལ་ཆོས་སྒྲུབ་དགོས་ཀྱི་རེད། དགོས་པའི་གི་རྒྱུ་མཚན་ག་ཟེར་ན། ཁྱོད་རང་དལ་བརྒྱད་འབྱོར་བཅུ་ཚང་བའི་གི་ལུས་ཟེར་དུས་དལ་བ་བརྒྱད་འབྱོར་བ་བཅུ་ཚང་བའི་གི་ལུས་ཅིག་ཐོབ་ཀྱི་ཡོད་ཟེར། ཁྱོད་རང་བར་ཆད་ལ་སྐྱེས་སོང་ན་ཆོས་བྱེད་ཡག་གོ་སྐབས་ཡོད་མ་རེད། བྱ་དེ་བྱིའུ་ལ་སྐྱེས་སོང་ན་ཆོས་བྱེད་ཡག་གོ་སྐབས་ཡོད་མ་རེད། དམྱལ་བ་ལ་སྐྱེས་སོང་ན་ཆོས་བྱེད་ཡག་ཁྱོད་རང་མི་སྐྱེ་རེད་ད། མི་སྐྱེས་པ་ཙམ་གྱིས་ཀྱི་ཆོས་བྱེད་ཡག་གོ་སྐབས་ཡོད་མ་རེད། ཨ་ནི་ཆོས་མི་བྱེད་པའི་ལུང་པ་མང་པོ་ཡོད་རེད། ཡིན་ན་ཆོས་བྱེད་སའི་གི་ལུང་པ་དེ་ལ་སྐྱེས་རེད་ད། ད་ཁྱོད་རང་ཆོས་བྱེད་སའི་གི་ལུང་པ་ལ་སྐྱེས་ན་ཡང་ལྐུགས་པ་དང་འོན་པ་དེ་ཨེ་འདྲ་ཡིན་པ་ཡིན་ན་ལོང་བ་དེ་དེ་འདྲ་ཡིན་ན་ཆོས་ཤེས་ཀྱི་མ་རེད། ཁྱོད་རང་ཆ་ཚང་ཚང་འདུག་བ། ད་ཆོས་བྱེད་ཡག་གི་གོ་སྐབས་ཧ་ལས་པ་ཡག་པོ་ཅིག་རེད་ཟེར་ནས་ད་གིན་རྒྱུ་ཆ་ཚང་བའི་གི་ལུས་རྟེན་དེ་ཐོབ་འདུག་ཟེར་ལབ་ཡོང་དུས་ད་དེ་སྐབས་དུ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ན། ཨོ་ད་ཁྱོད་ད་ལྟ་རང་གྲོངས་དགོས་འདུག་རྗེས་མ་ནི་ང་འདི་འདྲའི་གོ་སྐབས་རག་ཡོད་ན་མེད་ན་གང་ཤེས། ག་དུས་ཤི་ཡོང་གང་ཤེས། ཤི་ཚར་ན་སྐྱེ་བ་རྗེས་མ་ཕར་ཕྱོགས་ལ་སྐྱེས་ཡོད་ན་མི་ལ་སྐྱེས་ཡོད་ན་སུས་ལབ་ཐུབ། ཨེ་འདྲའི་བསམ་བློ་གཏོང་བའི་གི་དེ་ནི་ཆོས་སྒྲུབ་དགོས་རེད་ཟེར་ཡ་གི་དམིགས་ཡུལ་གཙོ་བོ་དེ་འདི་ཡིན་གྱི་དེ་ལ་ཁྱོད་རང་ཆོས་སྒྲུབ་དགོས་རེད་ཟེར་ཡ་ཅིག་བཤད་ཡོད་ད། ཆོས་སྒྲུབ་པ་ལ་བསམ་བློ་ག་འདྲ་ཅིག་ལ་གཏོང་ནས་ཆོས་སྒྲུབ་དགོས་རེད་ཟེར་ན། ད་ལྟའི་གི་ལུས་རྟེན་འདི་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་ས། འདི་ག་རེ་ཡིན་ན་བྱེད་ཐུབ་ཡོད་ས། འདི་འདྲའི་གི་ལུས་རྟེན་དེ་མ་འོངས་པ་ལ་རག་ཁག་པོ་ཡིན་ས། ཨ་ནི་ད་ལྟ་དེ་གོང་ལ་བཤད་བསྡད་ཡ་དེ་རེད་རོ། ཨ་ནི་ད་ལྟ་ཤི་གི་མ་རེད་ཅེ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 ་ཡིད་བཟང་དེ་ན་ག་དུས་ཤི་བ་སུས་ཧ་གོ་རེད། སང་ཉིན་ཤི་ཡོད་དང་གནངས་ཉིན་ཤི་ཡོད་སུས་ཧ་གོ། མི་རྒན་པ་སྔོན་ལ་ཤི་གཞོན་པ་རྗེས་ལ་ཤི་བའི་ངེས་པ་མི་འདུག་སྤུ་ཆུང་ཆུང་དེ་འདྲ་ཤི་འགྲོ་གི་འདུག་མ་ཤི་ཅིག་ད་ཤི་ན་ཁྱོད་རང་ག་རེ་ཡོད་རེད་ལབ་ཡོང་དུས་ད་གཞུང་འདི་ནས་བཤད་ཡོད་རེད། ཁྱོད་རང་དམྱལ་བ་ལ་སྐྱེ་སྲིད་ཀྱི་རེད་ད་ཟེར། ཁྱོད་རང་སྐྱེ་བ་རྗེས་མ་འདི་ནས་ཤི་ཚར་ནས་ད་ལྟ་ཁྱོད་རང་ཆོས་བྱེད་ཡ་གོ་སྐབས་ཡོངས་སུ་རྫོགས་པ་ཡོད་རེད་ཟེར། ཆོས་བྱེད་དགོས་ཀྱི་རེད་ཟེར། ཁྱོད་རང་འདི་ནས་ཤི་ཚར་ན་དམྱལ་བ་ལ་སྐྱེ་སྲིད་ཀྱི་རེད་ད་ཟེར། ཡི་དྭགས་ལ་སྐྱེ་སྲིད་ཀྱི་རེད་ད་ཟེར། དུད་འགྲོ་ལ་སྐྱེ་སྲིད་ཀྱི་རེད་ད་ཟེར། དེ་ལ་སྐྱེས་སོང་ན་ད་ཆོས་བྱེད་ཡ་གོ་སྐབས་ཡོད་མ་རེད་ད་ཟེར། ཁྱོད་རང་ཨ་ནི་མེད་པའི་གི་རྒྱུ་མཚན་དེ་བཤད་དགོས། ད་འདི་གཞུང་མན་ཆད་དེ། ཁྱོད་རང་ཆོས་ངེས་པར་དུ་བྱེད་དགོས་རེད། མ་བྱས་ན་དམྱལ་བ་ལ་སྐྱེ་གི་རེད་ད། ཡི་དྭགས་ལ་སྐྱེ་གི་རེད་ད། དུད་འགྲོ་ལ་སྐྱེ་གི་རེད་ད། དེ་སྐྱེས་ན་ཁྱོད་རང་ཆོས་བྱེད་ཡ་རག་མ་རེད་ད་ཟེར། ད་དེའི་གཞུང་དེ་བཤད་ཀྱི་ཡོད་རེད། ད་ངས་མར་ཀློག་ཡིན་ད། ངན་འགྲོ་སྡུག་བསྔལ་བསམ་པ་ཟེར་ལབ་རོ། ངན་འགྲོ། ངན་འགྲོ་དེ་ལ་ག་ཚོད་ཡོད་རེད། ད་དྲི་བ་གཏོང་གཏོང་འགྲོ་ཡིན་ད། སུ་ཡིན་ན་རེ་རེ་རེ་ལབ་ཤོག་ངན་འགྲོ་ལ་ག་ཚོད་ཡོད་རེད་ཨོ། ངན་འགྲོ། དམྱལ་བ་ཡི་དྭགས་དུད་འགྲོ། ལྷ་ལྷ་མ་ཡིན་དེ་ཚོ་རེད། མ་རེད་མ་རེད་མ་རེད། མང་དྲགས་སོང་། ངན་འགྲོ། ཁྱེད་རང་མང་དྲགས་སོང་། གསུམ་དེ་ཤེས་ལ། དེ་རེད། དམྱལ་བ་ཡི་དྭགས་དུད་འགྲོ་ཡིན་གྱི་རེད་ཕལ་ཆེར་ན། ངན་འགྲོ་གསུམ། དེ་འགྲོ་མི་ལ་ཡ་དེ་ག་རང་རེད། འགྲོ་བ་རིགས་དྲུག་ལབ་རེད་དོ། འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་བཞག་ཡོང་དུས། བདེ་འགྲོ་གསུམ་དང་ངན་འགྲོ་གསུམ་ཟེར། བདེ་འགྲོ་གསུམ་དེ་མི་དང་ལྷ་དང་ལྷ་མ་ཡིན་གསུམ་དེ་བཞག་དེ་ལ་བདེ་འགྲོ་ཟེར་ལབ་དགོས་རྒྱུ་མཚན་དེ་མི་དང་ལྷ་དང་ལྷ་མ་ཡིན་ལ་སྐྱེས་སོང་ན་བདེ་བ་ཡོད་རེད་ཟེར་བ། ངན་འགྲོ་གསུམ་ཟེར་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེས་སོང་བ་ཡིན་ན་ད་སྡུག་བསྔལ་མྱོང་རེད། སྐྱེ་བ་ངན་པ་རེད། སྐྱེ་བ་བཟང་པོ་ཅིག་མ་རེད། སྐྱེ་བ་ངན་པ་ཅིག་རེད། སྐྱེ་བ་ངན་པ་ཡིན་པའི་རྒྱུ་མཚན་དེ་སྡུག་བསྔལ་མྱོང་རེད། ད་སྡུག་བསྔལ་བསམ་པ། ད་ནམ་རྒྱུན་ངེད་ཚོ་སྡུག་བསྔལ་ཟེར་ཡ་དེ་ལ་མང་པོ་ཅིག་བཤད་ཀྱི་རེད། སྡུག་བསྔལ་ཟེར་བ་དེ་ལ་རིམ་པ་དཔེ་མང་པོ་བཤད་ཀྱི་རེད་བ། སྡུག་བསྔལ་གསུམ་ཟེར་ཡ་འདྲ་བོ། སྡུག་བསྔལ་ཨ་ནི་ད་དེ་ལས་གཞན་པའི་གི་སྡུག་བསྔལ་གསུམ་ཟེར་བ་འདྲ་བོ། བཞི་ཟེར་ཡ་འདྲ་བོ། ད་མང་པོ་ཅིག་བཤད་ཀྱི་རེད་ལམ་རིམ་ནང་ལ། ད་ལྟ་འདིའི་ཁ་ཐུག་ལ་འཁོར་བའི་གི་སྡུག་བསྔལ་རང་ལ་བཤད་ཡོད་མ་རེད། ངན་འགྲོ་གི་སྡུག་བསྔལ་ཟེར་བ་དེ་བཤད་ཡོད། འདིའི་སྡུག་བསྔལ་དེ་ང་ཚོ་མྱོང་ཡོད་མ་རེད། འདིའི་སྡུག་བསྔལ་དེ་ང་ཚོ་མི་ཡིས་མྱོང་ཡོད་མ་རེད། ད་ལྟ་ང་ཚོ་མྱོང་མ་དགོས་པའི་སྡུག་བསྔལ་ཅིག་བཤད་ཡོད། ད་ད་ལྟ་དེ་ལ་ངན་སོང་གི་སྡུག་བསྔལ་ཟེར་བ་དེ་ང་ཚོ་མྱོང་ཡོད་མ་རེད། ད་ད་དེ་ང་ཚོ་ཁྱོད་རང་ད་ལྟ་བདེ་འགྲོ་རེད་ཡོད་རེད། བདེ་བོ་ཡོད་ཆོག་གི་ཨ་ནི་ལུས་རྟེན་གྱི་ཐོབ་ཏུ་ཡོད་རེད། བདེ་བོ་ཡོད་ཆོག་གི་འགྲོ་བ་ཅིག་འགྲོ་བ་ཟེར་དུས་being ཟེར་ཡ་དེ་རེད་བ། sentient being ཟེར་ཡ་འདྲ་བོ་ཡོད། being ཟེར་ཡ་དེ་རེད་བ། འོ་དེ་ཅིག་འོང་དུས་དེ་འདྲ་ཅིག་རེད། ཁྱོད་རང་ད་ལྟ་དེའི་སྡུག་བསྔལ་དེ་མྱོང་ཡོད་མ་རེད་ད། ད་ལྟ་ཆོས་དེ་མ་བྱས་ན་མ་འོངས་པ་ལ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་གི་རེད་ད། ད་དེ་སྐྱེས་སོང་ན་ཨ་ནི་སྡུག་བསྔལ་དེ་མྱོང་དགོས་ཀྱི་རེད་ད། ད་དེའི་སྡུག་བསྔལ་དེ་བསམ་པ་ལབ་འོང་དུས་ད་བསམ་བློ་གཏོང་དགོས་རེད། ངན་འགྲོ་གི་སྡུག་བསྔལ་བསམ་བློ་གཏོང་བ་ཡིན་ན་ཆོས་བྱེད་ཡ་དེ་བསམ་བློ་འཁོར་ཡོང་གི་རེད། དེ་ཁོ་རང་བཞིན་ལྷན་སྐྱེས་ཀྱི་ཨོ་སྐྱེ་བ་རྗེས་མ་དུ་བ་ལ་སྐྱེས་ན་ད་མྱོང་ཡ་རེད་དོ། ད་ཆོས་བྱེད་དགོས་ས་རེད་བསམ་བློ་འཁོར་ཡོང་རེད། ད་དེ་རེད་འདུག་གཉིས་པ། ངན་འགྲོའི་སྡུག་བསྔལ་བསམ་པ་ལ། ངན་འགྲོའི་སྡུག་བསྔལ་བསམ་བློ་དེ་གཏོང་ཡོང་དུས་ས་བཅད་ས་བཅད་དེ་ལ་དམྱལ་བའི་སྡུག་བསྔལ། དུད་འགྲོའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། ད་དེ་ལ་འགྲོ་བ་ངན་འགྲོ་གསུམ་ཟེར་ལབ་འོང་དུས་དམྱལ་བ་ཟེར་བ་དེ་ཁོ་རང་ཚོ་སྐྱེ་ས་སྐྱེ་ཡུལ་བ་ཅིག་དུད་འགྲོ་ཟེར་བ་དེ་དམྱལ་བ་ཟེར་བ་དེ་ད་ང་ཚོ་གི་མིག་མཐོང་ཡོད་མ་རེད། ད་དེ་དམྱལ་བ་ཟེར་བ་དེ་སྤྱིར་བཏང་གི་བཤད་སྟངས་དཔེ་མང་པོ་རེད་འདུག་ད་གཟུགས་དང་དེ་ཚོའི་ནང་ལ་བཤད་ཡོང་ན་དམྱལ་བ་ཟེར་ཡག་གི་ཁོ་རང་ཚོ་ལུང་པ་འདྲ་བོ་ཅིག་ཨ་ནི་ས་ཆ་ཅིག་འགྲོ་འགྲོ་ས་ཡོད་པའི་བཟོ་འདྲ་བཤད་ཡོད་རེད། དམྱལ་བ་ཟེར་ལབ་ཡོང་དུས། ཡིན་ན་ཡང་ད་ཅིག་འདི་ཚོའི་གཞུང་དེ་ཚོའི་ནང་ལ་བཤད་ཡོང་དུས་ཡང་ཅིག་གཞུང་ཐེག་ཆེན་གྱི་གཞུང་དབུ་མ་པའི་གཞུང་དང་སེམས་ཙམ་པའི་གི་གཞུང་དེ་ཚོ་བཤད་ཡོང་དུས་ ས་ཆ་འདི་གས་ཤེས་མ་རེད། སོ་སོ་གི་སེམས་ནང་ལ་འཆར་སྣང་ཙམ་ཞིག་རེད། ལྕགས་སྲེག་འབར་བ་སུ་ཡིས་ཤེས། མེ་ཚོགས་དེ་དག་གང་ལས་བྱུང་། དེ་ན་དེ་དག་ཐམས་ཅད་ནི། སྡིག་སེམས་ཡིན་པ་ཐུབ་པས་གསུངས་ཟེར་ལབ། ག་རེ་ཟེར་ན་སོ་སོ་སེམས་ཀྱི། བསྟན་འཛིན་སྒྲོལ་མ་དེ་སྒྲ་བཀག་མི་འདུག་སྐད་ཏིས་ཏིས་སླེབས་འོང་། ཨ་ནི་དེ་དེ་འདྲ་ཅིག་ལ་རེད། ད་དེ་ཤེས་འོང་དུས། ད་དེ་ཤེས་འོང་དུས་ད་ངན་འགྲོ་གི་སྡུག་བསྔལ་ཟེར་བ་ད། ད་དམྱལ་བ་ཟེར་དེ་འདྲ་ཅིག་ཡོད་རེད་བ། དམྱལ་བ་ཟེར་བ་ད་ག་འདྲ་ཅིག་ཡོད་རེད་ཟེར་ན། ད་ཁོ་རང་ད་དེ་ལ་བཤད་ཚུལ་གཉིས་འདུག་གྲུབ་མཐའ་འོག་མ་དེ་ཚོ་བཤད་པ་ཡིན་ན། ད་གྲུབ་མཐའ་ཟེར་ལབ་ར་ངེད་ཚོ་གི་ལྟ་གྲུབ་འོག་མ་དེ་ཚོ་གི་ནང་པའི་གི་ཆོས་ལ་ལྟ་གྲུབ་གོང་འོག་གཉིས་ཡོད་རེད། ལྟ་གྲུབ་གོང་མ་དང་འོག་མ་གཉིས་བཤད་མཁན་གཉིས་ཡོད་རེད། འོག་མ་དེ་ཚོ་ཉམས་ལེན་སུས་བྱེད་ཀྱི་ཡོད་རེད་ཟེར་ན། ཤྲི་ལང་ཀ་དང་། ཨ་ནི་ཐའི་ལེན་དང་ལའོ་སི་དང་དེ་ཚོ་བྱེད་ཡོད་རེད། འདི་ཚོ་གི་དམྱལ་བ་ཟེར་བ་ཅིག་ལུང་པ་ལོགས་ཀ་ཅིག་སྐྱེ་བ་ལེན་འགྲོ་ས་འདྲ་བོ་ཅིག་ཨ་ནི་དབྱིན་ཇི་ཆོས་རྒྱལ་ཟེར་ཡག་འདྲ་བོ་འདྲ་དང་། ད་ཅིག་ལས་མཁན་ཟེར་ཡག་འདྲ་བོ་འདྲ་དང་དེ་ཚོ་ཡོད་པའི་བཟོ་འདྲ་བཤད་ཡོད་རེད། ངེད་ཚོ་དབུ་མ་པ་བོད་པའི་གི་ལྟ་གྲུབ་བཟུང་བསྡད་མཁན་ད་དེ་ཚོ་གི་བྱས་པ་ཡིན་ན་སོ་སོ་སེམས་ཀྱི་འཆར་སྣང་རེད་མ་གཏོགས་པ་ལ་ལོགས་ཀ་ཅིག་འདི་འགྲོ་འགྲོ་ས་ཟེར་གྱི་ཡོད་མ་རེད། སོ་སོ་ད་སེམས་ནང་ལ་འདྲ་མི་འདྲ་ཤར་གྱི་ལས་ངན་པ་བྱས་པ་ལ་བརྟེན་ནས་སེམས་ནང་ལ་མྱོང་དགོས་ཡོད་རེད་ཟེར་ལབ། ཁྱོད་ཚོ་དྲི་བ་ཡོད་ན་དྲི་བ་ཁ་ཐུག་ཁ་ཐུག་གཏོང་འོང་རོགས་གྱིས། དེ་རིང་སློབ་ཚན་ཚར་ས་ནས་དྲི་བ་དྲིས་ལན་དེ་མེད། དེ་རིང་བྲེལ་བ་འདྲ་བོ་ཏོག་ཙམ་རེད་འདུག་དྲི་བ་ག་བ་ཡོད་ན་ཁ་ཐུག་གཏོང་ཤོག་ངེད་ཚོ་ཕན་ཐོགས་ཡོད་རེད། གཞན་ལ་ཕན་ཡོད་རེད། རང་ལ་ཕན་ཡོད་རེད། ད་དུད་འགྲོ་ཟེར་བ་དེ་ག་རེ་ཟེར་ན་ངེད་ཚོ་མཐོང་བསྡད་ཡག་དེ་ཚོ་རེད། བ་ཕྱུགས་དང་ར་དང་ལུག་དང་བྱིའུ་དང་ཉ་དང་དེ་ཚོ་ལ་དུད་འགྲོ་ལབ། དུད་འགྲོ་ཟེར་ལབ་ད་དེ་ལ། ཡི་དྭགས་ཟེར་བ་དེ་ག་འདྲ་ཅིག་ཡོད་ཟེར་ན། ད་ང་ཚོ་མིག་གིས་མཐོང་ཡོད་མ་རེད་ད། སྐེ་ཕྲ་བོ་ཡོད་ཀྱོག་འདྲ་ཅིག་ཁ་ལག་ཁྱོན་ནས་ཟ་ས་མེད་ཀྱོག་གྲོད་ཁོག་དཔེ་ཆེན་པོ་རེད་དེ་ཀྱོག་དེ་འདྲ་ཅིག་ད་མི་དཔེ་སེར་སྣ་ཚ་བོ་དཀའ་འགྱུར་དེ་འདྲ། སྐྱེ་བ་རྗེས་མ་ཡི་དྭགས་ཀྱི་སྐྱེ་བ་ལེན་འགྲོ་གི་རེད་ལབ་འདུག་སེར་སྣ་རྐྱང་རྐྱང་བྱས་པ་ཡིན་ན་སྐྱེ་བ་རྗེས་མ་ཡི་དྭགས་སྐྱེ་གི་རེད་ལབ་འདུག་ཁོ་ག་རེ་ཟེར་ན། རྒྱུ་ཟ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 ་བྱས། ཟ་མ་ཐོབ་པ་ཨེ་འདྲ་བྱས། ད་ཁོ་སྐྱེ་བ་རྗེས་མ་ལ་ཟ་དྲན་ན་ཡང་མིད་པ་ཁྲག་ནས་དེ་ནས་མ་ཁྱོན་ནས་མ་འགྲོ་བྱས། ཁ་ལག་ཁྱོན་ནས་མ་འགྲོ་བྱས། ཨ་ནི་ཅིག་ཁ་ལག་དེ་ཚོ་ལག་པ་ནང་ལ་ཅིག་ཟིན་བྱས། ཨ་ནི་ཟ་དྲན་ན་ཁྱོན་ནས་མིད་པ་ནས་འགྲོ་ཡོད་མ་རེད་འདུག་ཨེ་འདྲའི་འགྲོ་བ་ཅིག་ཡོད་རེད་ལ། ད་ང་ཚོ་མིག་གིས་མཐོང་ཡོད་མ་རེད་ད་དེ། ཡི་དྭགས་ཀྱི་སྡུག་བསྔལ་བསམ་པ་དང་གསུམ། སྡེ་ཚན་གསུམ་བྱས་སོང་། སྡེ་ཚན་གསུམ། དམྱལ་བའི་སྡུག་བསྔལ། དུད་འགྲོའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ་གསུམ་བྱས་སོང་། ད་ཁོ་ཚོ་སྡུག་བསྔལ་ཁག་ཁག་ཡོད་རེད། དམྱལ་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་བསམ་པ་ཟེར་ལབ་རེད། གཞུང་ཆེན་མོ་དེ་ཚོའི་ནང་ལ་བཤད་ཡོང་དུས། ད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་བསམ་པ་ཟེར་ལབ། འཁོར་བ་སྤྱི་ཡི་སྡུག་བསྔལ་ལབ་འོང་དུས་ང་ཚོ་གང་ག་ལ་བཤད་པ་རེད། ཇེ་ནེ་རལ་ས་ཕ་རིང་ཟེར་ཡག་དེ་བཤད་ཀྱི་ཡོད་རེད། ང་ཚོ་སྤྱི་བཏང་གི་སྡུག་བསྔལ་དེ་བཤད་ཡོད་རེད། ང་ཚོ་གང་ག་ལ་སྐྱེ་སྐྱིད་པོ་མེད་པ་དང་ན་ཚ་ཡོད་པ་དང་ད་ཅིག་ཁྲག་མ་འདྲེས་བདེ་བ་དང་ག་རེ་ཡིན་ན་ཅིག་རེད་དེ་བས་ཀྱི་སོང་འདྲ་ད་དེ། འཁོར་བ་སྤྱི་ཡི་སྡུག་བསྔལ་ཟེར་ང་ཚོ་གང་ག་ལ་ཡོད་རེད། མི་ཡིན་ན་ཡོད་རེད། དུད་འགྲོ་ཡིན་ན་ཡོད་རེད། དམྱལ་བ་ཡིན་ན་ཡོད་རེད། ཡི་དྭགས་ཡིན་ན་ཆ་ཚང་ལ་ཡོད་རེད། འཁོར་བའི་གི་སྡུག་བསྔལ་ཟེར་བ་དེ་སངས་མ་རྒྱས་བར་དུ་ལ་སྡུག་བསྔལ་ཡོད་ཡོད་རེད། ང་ཚོ་འཁོར་བ་སྤྱི་ཡི་སྡུག་བསྔལ་ཟེར་ལ་ཇེ་ནེ་རལ་དེ་ས་ཕ་རིང་ཟེར་ཡ་དེ་རེད། ད་སི་པེ་སི་ཕིག་དམིགས་བསལ་གྱི་སྡུག་བསྔལ་བཤད་འོང་དུས། ད་དམྱལ་བ་ཁོ་རང་ལ་སྡུག་བསྔལ་ལོགས་ཀ་ཡོད་རེད། དུད་འགྲོ་ཁོ་རང་ལ་སྡུག་བསྔལ་ཡོད་རེད། ཡི་དྭགས་ཁོ་རང་ལ་སྡུག་བསྔལ་ལོགས་ཀ་ཡོད་རེད། མི་ལ་སྡུག་བསྔལ་ཡོད་ལོགས་ཀ་ཡོད་རེད། ལྷ་ལ་སྡུག་བསྔལ་ལོགས་ཀ་ཡོད་རེད། ལོགས་ཀ་ལོགས་ཀ་བཤད་ཡོད། ད་དེ་བྱེ་བྲག་ཟེར་བ་དེ་སི་པེ་ཤལ་ཟེར་བའི་སོགས་སི་པེ་སི་ཕིག་ཟེར་བ་དམིགས་བསལ་ལབ་རོ། ད་དང་པོ་ལ་དམྱལ་བ་ལ་ཚ་དམྱལ་དང་གྲང་དམྱལ་གཉིས་བཤད་ཡོད་རོ། དམྱལ་བ་དེ་ལ་ང་ཚོ་སྐྱེ་ཡོང་དུས་ད་དཔེ་ཚ་བོ། མེ་དང་ལྕགས་ཚ་བོ་དང་ཨེ་འདྲས་ཀྱི་མྱོང་དེ་ཡང་དཔེ་མེ་ཚིག་འགྲོ་ཡག་འདྲ་བོ། དེ་འདྲས་ཀྱི་དམྱལ་བ་ཅིག་ཡོད་རེད་ལ། ཚ་དམྱལ་ཟེར་དུས་ཚ་བའི་གི་དམྱལ་བ་ཟེར། ད་ཚ་བོ་རྐྱང་རྐྱང་གི་སྡུག་བསྔལ་མྱོང་བསྡད་ས་དེ་འདྲས་ཅིག་ཡོད་རེད་ལ། ཚ་དམྱལ་ཟེར་དུས། གྲང་དམྱལ་ཟེར་ལབ་འོང་དུས། ང་ཚོ་གྲང་མོ་གྲང་མོ་ཟེར་ཡ་དེ་ཡི་གེ་དེ་རེད་དོ། ག་ར་བཏགས་གྲ་ང་གྲང་ཟེར་དུས་གྲང་མོ་ཟེར། ཆུ་གྲང་མོ་དང་ཨ་ནི་གནམ་གཤིས་གྲང་མོ་དང་ཟེར་ཡ་དེ་གི་ཡི་གེ་དེ་ག་ར་བཏགས་གྲ་ང་གྲང་རོ། ག་ར་བཏགས་གྲ་ང་ས་གྲང་ལབ་ན་གྲང་ཁ་དེ་ལབ་ཡོད་རོ། རེད་བ། ག་ར་བཏགས་གྲ་ན་རོ་གྲོ་ང་གྲོང་སོང་ན་གྲང་། གྲོང་པ་ཟེར་ཡ་དེ་རོ། ང་ཚོ་གྲོང་རོགས་ཟེར་ཡ་དེ་ད། ད་གྲང་མོ་གི་སྡུག་བསྔལ་མྱོང་ས་གཉིས་ཡོད་རེད། ད་གཙོ་ཆེ་ཤོས་ཀྱི་དམྱལ་བ་དེ་ལ་ཚ་བོ་གི་སྡུག་བསྔལ་མྱོང་ས་གཅིག་དང་གྲང་མོ་གི་སྡུག་བསྔལ་མྱོང་ས་གཉིས་ཡོད་རེད། ད་དེ་གཉིས་དེ་ཡིད་ལ་འོ། ད་དང་པོ་ནས། དེ་ཡང་གོང་དུ་འཆི་བ་མི་རྟག་པའི་སྐོར་བསྒོམ་པའི་གི་རྒྱུ་མཚན། ད་གོང་དུ་ཟེར་དུས་གོང་དེ་ན་ལ་བཤད་ཡིན་པ། གོང་མ་དེ་ན་ལ་གོང་དེ་ན། ཨ་བོ་ཟེར་ཡ་གོང་དེ་ན། འཆི་བ་མི་རྟག་པའི་ད་འཆི་བ་ཟེར་བ་དེ་ག་དུས་ཤི་བ་ཧ་གོ་མ་རེད། སང་ཉིན་ཤི་བ་ཧ་གོ་མ་རེད། གནངས་ཉིན་ཤི་བ་ཧ་གོ་མ་རེད། ཤི་ཡག་གི་གྲ་སྒྲིག་བྱེད་དགོས་རེད། མི་རྟག་པ་རེད། མི་རྟག་པ་ཟེར་དུས་ག་ལབ་ཡོད་རེད་ཟེར་བ་ན། རྟག་པ་བརྟན་པ་ཟེར་གྱི་ཡོད་མ་རེད་ཟེར་བ། པར་མ་ནེན་ཊི་དེ་འདྲ་གི་མ་རེད་ཟེར་བ། ད་ལྟ་ལམ་སང་ལམ་སང་འགྱུར་བ་འགྲོ་འགྲོ་མཁན་དེ་འདྲ་ཅིག་རེད། དེ་ཡིན་པ་ཡིན་ཙང་ད་ལྟ་ཡང་ཡོད་ན་དོ་དགོང་དགོང་དག་ཤི་འགྲོ་སུས་ཧ་གོ་ཟེར་ཡག་དེ་འཆི་བ་མི་རྟག་པ་ཟེར་བ། འཆི་བ་ཟེར་བ་དེ་མི་རྟག་པ་རེད། ག་དུས་འགྲོ་ཡོད་ཧ་གོ་མ་རེད་ཟེར་བ། དེའི་སྐོར་ལ་ སྒོམ་རྒྱག་དགོས་པའི་གི་རྒྱུ་མཚན་ག་རེ་ཟེར་ན། སྒོམ་ཟེར་བ་དེ་ང་ཚོ་གི་ཚེ་ནང་ལོགས་ལ་ཆུ་ཚོད་ཀྱི་དེ་འདྲའི་ཐོག་སྒོམ་རྒྱག་དེ་ནི་མེད་སོང་འདྲ་བོ་དེ་དུ་གོ་བའི་སོང་ན་དཔེ་ཙུག་ཙུག་འདྲ་བོ་བྱས་ན་མེད་སོང་དེ་དུ་གོ་བའི་གི་ཚོར་སྣང་འདྲ་བོ་ཡོང་འདུག་ཡིན་ཐ་སྙད་རང་རྒྱག་མ་རེད། ཇོ་ནང་ལ་བསམ་བློ་གཏོང་བ་ལ་སྒོམ་ཟེར་ལབ། དབྱིན་ཇི་ནང་ལ་མེ་ཌི་ཊེ་ཤན་ལབ་དུས་སྤྱིར་བཏང་གི་བསམ་བློ་གཏོང་བ་ལ་རྒྱག་ཡོང་འདུག་མཚམས་མཚམས་ལ་སྒོམ་གྱི་དེ་འདྲའི་དེའི་སྒོམ་མི་འདུག་རེད་བ། བསམ་བློ་གཏོང་དགོས་པའི་གི་རྒྱུ་མཚན་ག་རེ་ཟེར་ན་ཟེར་ལབ་པ་ད། གོང་དེ་ནས་འཆི་བ་མི་རྟག་པ་བསམ་གི་རེད་བསམ་གི་རེད་མང་པོ་ཤེས་སོང་། ག་རེ་བྱས་ནས་ཟེར་བ། རྒྱུ་མཚན་ཟེར་ལབ་ག་རེ་བྱས་ནས་དེ་བསམ་གི་རེད་ཟེར་བ་ཡིན་ན། ད་དེ་རྒྱུ་མཚན་ཡོད་རེད། དེ་ལྟར། དེ་ལྟར་ཤེས་དགོས་པའི་རྒྱུ་མཚན་ལབ་པ། དེ་ལྟར་ལབ་འོང་དུས། ཤེས་དགོས་པའི་རྒྱུ་མཚན། ཤི་བའི་འོག་ཏུ་ཟེར་བ། ད་ཤི་ཚར་ནས་དེའི་འོག་ལ་ག་པར་འགྲོ་གི་རེད་ཟེར་བ་ཡིན་ན་ཟེར་ལབ། ཤི་བའི་འོག་ཏུ་མར་མེ་ཤི་བའམ་རྩྭ་ཕུང་མེས་ཚིག་པ་ལྟར། རིགས་འདྲ་ཕྱི་མ་རྒྱུན་ཆད་པ་ཞིག་ནི་མ་འོང་ཟེར་ལབ། ད་ང་ཚོ་འདི་ནས་ཤི་འགྲོ་དུས་མར་མེ་ཕུ་ཅིག་བྱས་པ་ཡིན་ན་ད་ག་རང་མེད་པ་ཆགས་རོགས་ཁོ། ད་རྗེས་མ་འགྲོ་ཡག་ཞིག་ཡོད་མ་རེད། མར་མེ་རྫོགས་ན་རྫོགས་རེད། ད་ཁོ་མར་མེ་ཁོ་རང་ང་ཚོ་ཁེན་ཌལ་ཟེར་ན་ཡོ་ལང་ཟེར་ན་ཨེ་འདྲ་ཅིག་སྤར་བ་ཡིན་ན་ཁོ་ག་དུས་རྫོགས་ན་རྫོགས་རེད། ད་དེ་ནས་མེད་པ་ཆགས་རེད། རྗེས་མ་ནས་སྔོན་མའི་མར་མེ་དེ་དེ་ལ་སླེབས་ཤག་ཟེར་ཡག་འདྲ་བོ། ད་ཁ་སང་མར་མེ་དེ་འདི་ལས་འགྲོ་གི་འདུག་ཟེར་ཡག་ཡོད་མ་རེད། ད་ད་ག་རང་རྫོགས་རོགས་ཁོ་རེད་བ། ཡོད་མ་རེད་བ། རྩྭ་ཕུང་ཟེར་དུས་རྩྭ་རོ་གྷ་རཱ་སི་ང་ཚོ་སྤུངས་ནས་མེ་ཅིག་བརྒྱབ་པ་ཡིན་ན། ཐ་ལ་བ་ར་གོ་ཆགས་འགྲོ་གི་རེད་མ་གཏོགས་རྩྭ་རྗེས་མ་འགྲོ་ཡ་ཡོད་མ་རེད། ག་གི་གི་ལོ་སྔོན་མའི་རྩྭ་དེ་ལ་སླེབས་ཤག་ཟེར་ཡ་འདྲ། ད་ད་ལོ་རྩྭ་དེ་ལོ་གཞུག་མ་ལ་འགྲོ་གི་ད་ཟེར་མེ་བརྒྱབ་ཚར་ན་ཡོད་མ་རེད། ཨེ་འདྲས་ཆགས་ཀྱི་རེད་བས་ཟེར་ན་ང་ཚོ་དེ་རྩ་བ་ཉིད་ནས་ཆགས་མ་རེད་ཟེར་ང་ཚོ། དེ་ཆགས་སོང་ན་ཆོས་བྱེད་དགོས་ཡ་མི་འདུག་ཟེར་བ། མར་མེ་ཤི་བ་དང་རྩྭ་ཕུང་མེས་ཚིག་པ་ནང་བཞིན་ཡིན་ན་ཆོས་བྱེད་དགོས་ཡ་མི་འདུག་ཨ་ནི་ཚེ་འདི་རེད་སྐྱིད་པོ་རེད། ཨ་ནི་སྐྱེ་བ་རྗེས་མ་ནས་ཡོད་མ་རེད། ཕྱི་རོལ་རྒྱང་འཕེན་པ་ཟེར་བ་ཅིག་ཡོད་རེད། སྔོན་མ་རྒྱ་གར་ལ། ད་དེ་ཡིན་ན་ད་ག་རང་རེད། སྐྱེ་བ་རྗེས་མ་ཡོད་མ་རེད་ལབ། ད་ཁོ་སྐྱེ་བ་ཕྱི་མ་རྗེས་མ་ཁྱོན་ནས་ཡོད་མ་རེད་ལབ། ཨ་ནི་དེ་བཞིན་དུ་ད་ལྟ་ང་ཚོ་ཆོས་ཁས་མི་ལེན་མཁན་དེ་ཚོ་ད་ག་རང་རེད་བ། སྐྱེ་བ་རྗེས་མ་ཁྱོན་ནས་ཡོད་མ་རེད་ལབ་རོ། སྐྱེ་བ་རྗེས་མ་ཁྱོན་ནས་མེད་པ་ཡིན་ན་ད་ཆོས་བྱེད་དགོས་ཡ་ཁོ་རང་ཡོད་མ་རེད་བ། འོ་འདི་ལབ་ཡོད། ཨེ་འདྲས་ནི་མ་རེད་ཟེར་བ། མར་མེ་ཤི་བའམ་རྩྭ་ཕུང་མེས་ཚིག་པ་ལྟར། རིགས་འདྲ། རིགས་འདྲ་ཟེར་བ་དེ་ལ་ད་ར་གི་གུ་རེ་ག་ས་རེད། ཨའོ་འདྲ་རེད། ད་འདྲ་ཟེར་བ་ད་དེ་ལ་དཔེ་གནད་འགག་འདྲ་བོ་ཅིག་འཇུག་ཡོད་ད། རིགས་འདྲ་ཟེར་ལབ་དུས་ང་ཚོ་སྐྱེ་བ་སྔ་མ་ཕར་ཕྱོགས་ཀྱི་སྐྱེ་བ་བླངས་ཡོད་པ་ཡིན་ན། དེའི་གི་ཁོན་ཤེས་ནེས་ཤེས་པ་དེ་ད་ལྟ་ང་ཚོ་གི་རྒྱུད་ཀྱི་ཤེས་པ་དེ་རིགས་འདྲ་བོ་རེད་ལབ་རོ། ཁོ་རང་གཉིས་དེ་རིགས་དེ་འདྲ་བོ་རེད་ལབ་རོ། ཨ་ནི་ག་རེ་ཟེར་ན་ང་ཚོ་གི་ཕར་ཕྱོགས་ཀྱི་ཤེས་པ་དེ་དེ་ནས་མར་ང་ཚོ་ལ་མར་སླེབས་རོ། ད་ང་ཚོའི་ཤེས་པ་དེ་སྐྱེ་བ་རྗེས་མ་ལྷ་ལ་སྐྱེས་སོང་ན་ང་ཚོའི་ཤེས་པ་དེ་ཡང་ལྷ་ཡི་ཤེས་པ་དེ་གཉིས་རིགས་འདྲ་བོ་རེད། ཁོ་ག་རེ་ཟེར་ན་དེ་ནས་མར་ལན་གཅིག་བྱས་ནས་འགྲོ་བཞག་ཡོད་རོ། རེད་བ། དཔེར་ན་ཆ་བཞག་ན་ང་རྒྱ་གར་ལ་ཡོད་པའི་སྐབས་བྱས་པ་ཡིན་ན། ཨ་ནི་ང་བསྟན་པ་ལབ་པ་བྱེད་རོ། ད་ལྟ་རྒྱ་གར་བསྟན་པ་རེད་པས་ཟེར་ན་མ་རེད་རོ། ང་ཨ་རི་ལ་ཡོད་རེད་རོ། ཨ་ནི་ད་ཁོ་གཉིས་རིགས་འདྲ་བ་རེད་ཟེར་ན་རེད། སྔོན་མ་རྒྱ་གར་ལ་ཡོད་ད་ད་ལྟ་དེ་གཉིས་ཁོ་རིགས་དེ་ནས་མར་སླེབས་ཡོང་ཆོག་ཁོ་དེ་ནང་བཞིན། རིགས་འདྲ་ཕྱི་མ་རྒྱུན་ཆད་པ་ཞིག་ད་དཔེ་དེ་རྒྱུན་ཟེར་དུས་དེ་རོ། ག་འདྲས་འདྲ་བོ་ཅིག་ལབ་དགོས་ན་རྒྱུན་ཟེར་བ་དེ་དབྱིན་ཇིའི་ནང་ལ་ག་འདྲས་འདྲ་ལབ་དགོས་ན་ཧ་གོ་མ་སོང་ངས། མུ་མཐུད་པ། མུ་མཐུད་ནས་མར་འགྲོ་ཡག་བརྗོད་རོགས། འོ་མུ་མཐུད་ནས་མར་འགྲོ་ཡག་སོ། འོ་འདི་ཨ་ནི་ཆད་འགྲོ་གི་རེད་ཟེར་ན་དེ་ནི་ཆོས་ཆད་གི་མ་རེད་ཟེར་བ། འགྲོ་བྱ་རེད་ཟེར་བ། ང་ཚོ་ཤེས་པ་དེ་འགྲོ་བྱ་རེད། ད་དཔེ་དེ་ད་ལྟ་ནས་ཤི་ནས་དཔེ་དེ་མཚམས་འདྲ་བོ་ཆད་འགྲོ་གི་ཡོད་ན་ནི་འགྲིག་འདུག་ད་ཆོས་བྱེད་དགོས་ཡ་མི་འདུག་བ། དེ་ནི་འགྲོ་གི་མ་རེད་ཟེར་བ། ད་དེ་འོ་དེ་རེད། ངེས་པར་ཤི་བ་ཞིག་སྐྱེ་བ་ཞིག་ལེན་པ་ལས་འོས་མེད། 100%་ནས་100། སྐྱེ་བ་གཅིག་ནི་ལེན་དགོས་རེད་ཟེར་བ། ད་སྐྱེ་བ་རྗེས་མ་ལ་འགྲོ་ས་ཁོ་རང་ཡོད་མ་རེད། འོས་མེད་ལབ་འོང་དུས་འགྲོ་ས་ཡོད་མ་རེད་ལབ་འོང་རེད་བ། ངེས་པར་ཟེར་ལབ་འོང་དུས། ད་མཱས་ཊི་ཟེར་ཡག་འདྲ་བོ་རེད་རོ། ད་ངེས་པར་དུ་སྐྱེ་བ་ཞིག་ལེན་དགོས་རེད་ཟེར་བ། སྐྱེ་བ་རྗེས་མ་ཕར་ཕྱོགས་ཡིན་ན་འདྲ་མི་ཡིན་ན་འདྲ་ད་ཁོང་ད་སྐྱེ་བ་ཅིག་ནི་ལེན་དགོས་རེད། སྐྱེ་བ་མ་ལེན་པ་འོས་མེད་ཟེར་ལབ་འོང་དུས་འགྲོ་ས་ཁོ་རང་ཡོད་མ་རེད། སྐྱེ་བ་དེ་ཡང་། ད་སྐྱེ་བ་ཅིག་ལེན་ཡོང་བ་ཡིན་ན་རོ། སྐྱེ་བ་ཅིག་ལེན་ཡོང་ན། སྐྱེ་བ་དེ་ཡང་། བདེ་འགྲོ་དང་ངན་འགྲོ་གང་རུང་ཞིག་ཏུ་སྐྱེ་བ་ལས་མ་འདས་པས་རོ། ད་སྐྱེ་བ་ཅིག་ལེན་ཡོང་ན་ཡང་ན་བདེ་འགྲོ་ལ་སྐྱེ་གི་རེད། བདེ་འགྲོ་ལ་སྐྱེ་དུས་ལྷ་དང་མི་དང་ལྷ་མ་ཡིན་གསུམ་པོ་གང་རུང་ལ་སྐྱེ་གི་རེད། ཡང་ན་ངན་འགྲོ་ལ་སྐྱེ་གི་རེད། དམྱལ་བ་ཡི་དྭགས་དུད་འགྲོ་སོགས་གང་རུང་ལ་སྐྱེ་གི་རེད་ཟེར་བ། ད་དེ་ལས་འགྲོ་ས་ཅིག་ཡོད་མ་རེད་ཟེར་བ། འགྲོ་ས་ཅིག་ཡོད་མ་རེད། ད་བདེ་འགྲོ་ངན་འགྲོ་གང་རུང་སྐྱེས་ན། སྐྱེ་ཡག་མ་གཏོགས་པ་ལ་བསྡད་ས་ཁོ་རང་ཡོད་མ་རེད་ཟེར་བ། གང་རུང་ཞིག་ཏུ་སྐྱེ་བ་ལས་མ་འདས་པས་ལབ་འོང་དུས། ད་དེ་ལས་འགྲོ་ས་ཡོད་མ་རེད་ལབ་རོ། འགྲོ་ས་ཅིག་ཡོད་མ་རེད་ལབ། མ་འདས་ཟེར་དུས་འགྲོ་ས་ཡོད་མ་རེད་ལབ། སྐྱེ་བ་མ་ལེན་པར་འགྲོ་ས་ཡོད་མ་རེད། ད་དེ་མ་གཏོགས་ལམ་ཁ་མི་འདུག་ཟེར། བདེ་འགྲོར་སྐྱེ་བའི་གི་རྒྱུ། ད་དེ་ལ་སྐྱེ་བ་ལ་རྒྱུ་དགོས་རོ་ཡ། རོ་ཡ་ང་ཚོ། ཅ་ལག་ཅིག་ཉོ་བ་ལ་དངུལ་དགོས་རོ། དངུལ་མེད་ན་ཅ་ལག་ཉོ་ཡ་མེད་པ། ཁྱོད་ག་རེ་ཕ་གི་ལ་ཅ་ལག་ཡག་པོ་འདུག་ང་ཉོ་དགོས་ཟེར་ན་དངུལ་མེད་ན་ཁྱོད་ཉོ་ཡ་མེད་པ། དེ་བཞིན་དུ་ཁྱོད་རང་རྒྱུ་དགེ་བ་ཅིག་བསགས་མེད་ན་ང་བདེ་འགྲོ་སྐྱེ་གི་ཟེར་ན་སྐྱེ་ཡ་ཁོ་རང་ཡོད་མ་རེད། ག་རེ་ཟེར་ན་ཁོ་སོ་སོ་བདེ་འགྲོ་ལ་སྐྱེ་བའི་གི་རྒྱུ་ཁོ་རང་མེད་པ། རེད་བ། དང་པོ་ལས་ཀ་ལས་པེ་ཤག་བསགས། ཨ་ནི་གཞུག་ལ་ཅ་ལག་ཅིག་ཉོ་དགོས་ཀྱི་རེད་མ་གཏོགས་པ་ལ་ང་ཅ་ལག་ཅིག་ཉོ་དགོས་འདུག་རྒྱུགས་སོང་ན་ཅ་ལག་རག་ཡ་ཁོ་རང་མེད། འོ་དེ་དང་གཅིག་པ་རེད། ཨ་ནི་བདེ་འགྲོར་སྐྱེ་བའི་གི་རྒྱུ། བདེ་འགྲོ་སྐྱེ་བའི་གི་རྒྱུ་དེ་དགེ་བ་ནི། དགོངས་དག་འདི་གང་འདི་ལ་ད་གིན་བདེ་འགྲོ་ལ་ནི་དེ་ཨ་ནི་ཨའོ་ཀ་ར་དང་སྦྲགས་ནས་འགྲོ་འདུག་ད་ལྟ་འདི་ཤུ་དེ་ལ་དེ་ཨ་ནི་ཨའོ་ཀ་ར་དང་སྦྲགས་ནས་འགྲོ་ར་འགྲོ་འདུག་འདི་ཁྱད་པར་ག་རེ་ཡོད་རེད། འདི་གཉིས་ལ་གཅིག་པ། ཡ་ཅོ་དེ་དེ་རེད་རོ། བདེ་འགྲོ་ཟེར་ལབ་དང་གཅིག་དེ་བདེ་འགྲོ་ལབ་དང་ཁྱོད་ཀྱིས་དེ་རེད་བ། གོང་དེ་ནས་ལས། བདེ་འགྲོ། དུད་འགྲོ་ཡི་དྭགས་དང་། ལ་དོན་གྱི་འཐད་པ་རེད། ལ་ཅིག་བཅུག་ན་འགྲིག་གི་རེད། བ་དེ་བདེ་འགྲོ་ལ་ཟེར། གང་དེ་བདེ་འགྲོ་ཟེར་མ་གཏོགས་ལབ་ཡོད་མ་རེད། དེ་ཁྱད་པར་ཙམ་རེད། ལ། ཡི་གང་གི་དེ། གང་ལ་བདེ་འགྲོ་ཟེར་དེ་ལ་དོན་མི་འདུག་བ་དེ་བདེ་འགྲོར་ལ་དེ་ཟེར་བ་བདེ་འགྲོ་ལ་སྐྱེ་བ་ལེན་པ་ཟེར་རེད། ལ་རོ་ལ་དོན་དེ་ཡང་བསྡུས་བཞག་པ་རེད། ཨ་ལེ་ལེ། དང་པོ་སྐྱེ་བ་ཞེས་ལས་དགུ། ཨ་ནི་སྐྱེ་བ་དེ་ཡང་བདེ་འགྲོ་དང་ངན་འགྲོ་གང་རུང་ཞིག་ཏུ། སྐྱེ་བ་ལས་མ་འདས་པ་ཟེར་མ་འདས་པའི་བདེ་འགྲོར། ཨ་ལེ་འོ་དེ་རེད། མ་འདས་པའི་བདེ་འགྲོར། ད་ལྟ་དེ་རེད་རོ། ད་ལྟ་བདེ་འགྲོར་ཟེར་བ་དེ། ར་བྱ་ཞོག་བོ་དེ་རྟ་མགྲིན་ལ་བ་ཐག་རོ་རེད། ལ་ཡི་དོན་དག་རེད། ཨ་ནི་ར་དེ་མཚམས་མཚམས་ལ་ཁོ་ཉུང་རུ་གཏོང་ཅིག་ཡར་མཉམ་དུ་སྦྱར་བྱས་རེད། ལ་དེ་ལོགས་ཀ་མ་བྲིས་པ་ཅིག་མཉམ་དུ་ཡར་སྦྱར་བྱས་རེད། preposition ཟེར་ཡ་ཅོ་དབྱིན་ཇིའི་ནང་ལ་preposition། to ཟེར་ཡ་དེ་རེད་རོ། to ཟེར་ཡ་དེའི་དོན་དག་སླེབས་ཡོད་ད་ལྟ། ནམ་རྒྱུན་འདི་ཡོད་ཨ། ལ་དོན་ལ་ཡ་འདི་དོན་གོ་དོ་ཁ་ས་འ་དང་མཐའ་མེད་ར་དང་རུ་ཟེར་གྱི་བ། ད་ལྟ་ཨའོ་ཀ་ར་དང་སྦྲགས་ནས་འགྲོ་ཟེར་མཐའ་མེད་ལ་མཐའ་མེད་ཟེར་ན་རྗེས་འཇུག་མེད་སྐྱོ་ར་བ། རྗེས་འཇུག་མེད་ན་ཨ་ནི་འདི་ལ་ཡ་ར་བྲིས་ན་འགྲིག་གོ་རེད། རུ་བྲིས་ན་འགྲིག་གོ་རེད། ཡང་འདི་ཚང་མས་ཀྱི་དོན་དག་ལ་དོན་ལ་གི་དོན་དག་སྟོན་དགོས་ཟེར། ཡང་ང་ཚོ་སྐད་ཆ་བཤད་དུས་ང་ཚོ་སྐད་ཆ་བཤད་དུས་མང་ཅིག་ལ་ལ་ལ་གཅིག་པུ་བེད་སྤྱོད་ཡོད་བ། ར་དང་རུ་བེད་སྤྱོད་ཧ་ལམ་མང་པོ་ཞེ་དྲག་བྱེད་ཀྱི་མ་རེད། མང་ཆེ་ལ་ཞེ་དྲག་བྱེད་ཀྱི་རེད་བ། ཁ་སང་ར་དང་རུ་གི་དོན་དག་དེ་ལ་དང་ལ་གི་དོན་དག་དེ་གཅིག་པ་ཡིན་ཙང་ལ་དོན་མིང་བཏགས་པ་རེད་བ། འོ་དེ་རེད། ད་ཐ་ན་གོང་མ་དེ་ལ་མིང་རྐྱང་བྱས་noun གཅིག་པུ་བྱས། འོག་མ་དེ་ལ་preposition ཅིག་སྦྱར་བ་རེད། to ཟེར་བ་དེ་སྦྱར་རེད། ཁོ་མཉམ་དུ་སྦྱར་རེད། དེ་ལ་to ཟེར་བ་དེ་སྦྱར་རེད། ར་དེ། བདེ་འགྲོར་སྐྱེ་བའི་གི་རྒྱུ་དགེ་བ་ནི། སྔོན་ཆད་ད་སྔོན་མ་སྔོན་ཆད་ཟེར་ལབ་པ་དེ་སྔོན་ཆད་ག་རེ་བྱས་ཡིན། སྔོན་མ་ག་རེ་བྱས་ཡིན་ཟེར་ཡ་དེ་ར། སྔོན་ཆད་ཟེར་བ་དེ། སྔོན་ཆད་རང་ཉིད་ཀྱི་བློ་བདེ་སིང་ངེ་བ་ལབ་ར། བློ་བདེ་སིང་ངེ་བ་ཟེར་དུས་སྙན་ངག་སྐད་ཆ་བཤད་པ་རེད། ད་བློ་བདེ་བདེ་བྱུང་ཟེར་ཡ་ཅོ་ངས་སོ་ལྷུག་ལྷུག་ཆགས་སོང་། བློ་བདེ་བདེ་བྱུང་ཟེར་ཡ་ཅོ་དེ་ལ་བདེ་སིང་ངེ་བ་ཟེར་བ་དེ་ཁོ་སྙན་ངག་རྒྱག་ཡ་རེད། ཁོ་དམིགས་བསལ་གྱི་གོ་ཡ་ཟེར་གྱི་ཡོད་མ་རེད། བློ་བདེ་སིང་ངེ་བ་བསགས་པ་ཞིག་ནི་མི་དྲན་ཞིང་། ད་སྔོན་ཆད་ངས་བདེ་འགྲོ་སྐྱེ་བའི་གི་རྒྱུ་ཡག་པོ་ཅིག་བསགས་ཤོག་བསམ་སོ་སོ་སོ་བློ་བདེ་བདེ་བྱེད་ཡ་འོ་ཅོ་ཅིག་ད་གེ་ཁོ་དྲན་ཡ་མི་འདུག་རེད་བ། ཡོད་མ་རེད། ང་ཚོ་ད་ཁྱོད་བདེ་འགྲོ་སྐྱེ་བའི་གི་གདེང་ཚོད་ག་ཡོད་ཟེར་ན། ད་སྐྱེ་རྒྱུ་རེད་ཟེར། སྐྱེ་ཡོང་ན་བདེ་འགྲོ་ལ་སྐྱེ་ཡོང་ན། ག་རེ་བྱས་ནས་ཁྱོད་རང་དགེ་བ་བསགས་ཡོད་ཟེར་ན་བསགས་བསགས་ཡོད། ད་བརྒྱ་ཆ་100་ཐམ་པ་རེད་ཟེར་ན། ད་ཧ་གོ་མ་སོང་ད་ཟེར་ཡ་ཅིག་མ་གཏོགས་ཞིབ་ཞིབ་དྲན་འོང་ཡ་ཟེར་མེད་པ་གི་ཚོ་དེ་བྱས་ནི་བྱས་ཡོད་རེད། ག་ཚོད་སླེབས་ཡོད། བློ་བདེ་བདེ་བྱེད་ཡ་འོ་ཅོག་ཟེར་དགེ་བ་བྱས་ཡོད་མ་རེད། ཆུང་བྱས་ཡོད་མ་འོ་འདི་ལབ་ཡོད་རེད། ག་རེ་ཟེར་ལབ་ཡིན་ན། བློ་བདེ་ཟེར་ངེས་པ་བསགས་ཟེར་དུས་ད་སོ་སོ་དགེ་བ་བསགས་བྱ་ཆོག་ལབ་རོ། བསགས་པ་ཞིག་ནི་མི་དྲན་ཞེས་གོང་ག་གེ་ཀྱི་དྲན་ཡ་མི་འདུག་ཟེར་བ། ང་ཚོ་ད་ཅིག་དྲན་འདོད་ཟེར་ན་ཁྱོད་རང་ཞེ་པོ་ཅིག་བྱས་བྱ་ཆོག་དྲན་འདོད་ཟེར་ན་དྲན་ཡ་ག་གེ་ཡོད་མ་རེད། བརྒྱ་ཆ་100་ཐམ་པ་ཡིན་པས་ཟེར་བ་ཡིན་ན། ད་གང་ཞིག་ད་ཡིན་ཨོ་ཙི་ཀྱེ་ཡིན་གྱི་རེད། ད་ངས་སྡུག་ཅག་སྡིག་པ་བསགས་བྱ་ཆོག་ཟེར་གྱི་མེད་ཟེར། ངེད་ཚོ་འདི་ཅིག་ཡོད་རེད། ངེད་ཚོ་དགོན་པའི་ནང་ལོགས་ལ་ད་གྲྭ་བ་རྒན་གོག་ཅིག་ཡོད་རེད། མི་སྣང་བ་སྐྱིད་པོ་ཞིག་ཡོད་རེད། ད་སློབ་སྦྱོང་ཅི་ཡོད་མ་རེད། ད་ག་གེ་སློབ་སྦྱོང་ཅི་ཡོད་མ་རེད། ཁོ་སློབ་སྦྱོང་ཅི་ཡོད་མ་རེད། ཨ་ནི་ཁོ་རང་གི་སྤུན་ཀྱག་ལོ་ཆུང་ང་ཅིག་ཡོད་རེད། ད་དེའི་སློབ་སྦྱོང་དཔེ་ཡག་པོ་ཡོད་རེད། ད་རྒན་པ་དེ་དགོན་པ་ལ་ད་གྲོངས་གྲབས་བྱེད་བར་ད་དཔེ་ན་ཚ་ན་གི་ད་གྲོངས་གྲབས་བྱེད་བར་ད་དཔེ་ད་མགྱོགས་པོ་གྲོངས་ས་རེད་ལབ་ཡ་ཅིག་ད་ཁོ་རང་གྲོངས་ཡག་གི་བསམ་བློ་ཅིག་གཏོང་ཡོད་མ། དཔེ་སྣང་བ་སྐྱིད་པོ་རེད། མི་དཔེ་སྣང་བ་སྐྱིད་པོ་རེད། ཨ་ནི་དེའི་སྤུན་ཀྱག་དེ་ཁ་པར་སླེབས་འདུག་ཉི་མ་ཅིག་ཁ་པར་སླེབས་སོང་། ཁ་པར་སླེབས་སོང་། ཁ་པར་དེ་ཉན་སོང་། ཁོ་གད་མོ་ཤོར་དེ་ཁ་པར་དེ་འདྲ་བྱས་ཏེ་གད་མོ་ཤོར་དེ། ག་ཅི་ཚོ་ལ་ཡིན་ཁ་པར་བཞག་ཁོ་སྐྱག་པ་འདྲ་ཡིན་རུང་ཟེར་ཁོ། ད་ཁྱོད་རང་ག་ཆེ་ན་ཚ་འདུག་ད་ཕལ་ཆེར་འགྲོ་ས་རེད། ད་ཆུང་འདྲ་གྱིས་བསམ་བློ་ཡག་པོ་གཏོང་ལབ་འདུག་ག་རེ་བསམ་བློ་ཡག་པོ་གཏོང་ཡ། ངས་སྡིག་པ་བྱས་བཞག་ཆོག་གལ་མེད་བ་ཟེར། དགའ་རོགས་དགའ་རོགས་ཧ་གོ་རོགས། ཁོས་ང་ལ་ལབ་ཡ་འདྲ་བོ་བྱ། དགའ་རོགས་སྡིག་པ་ག་ཚོད་བྱས་དགའ་རོགས་ཧ་གོ་རོགས། ང་དེ་འདྲའི་ཆུ་བོ་བྱེད་དགོས་ཡ་དང་ཤི་བའི་སྐབས་སུ་བྱེད་དགོས་ཡ་ཅིག་མིན་ཟེར། དེ་ལབ་པ་བློ་གཏད་སེ་དགའ་བ་ཟེར་དེ་ལབ་པ་ད། ད་ངས་ག་རེ་ཟེར་ན་ཁོ་སྡིག་པ་བྱེད་བྱ་ཅིག་བྱས་མེད་ཟེར། ཨ་ནི་ཁོས་ང་ལ་སླར་ཡང་འགྲོ་བ་རྒྱག་འདུག་ད་ཡང་བསམ་བློ་ཡག་པོ་རེ་གཏོང་ཆུ་བོ་འདྲ་གྱིས་ལ་ཧ་གྱིས་འདུག་དགོས་ཡ་མེད་ཟེར་ག་སྡིག་པ་བསགས་བྱ་ཅིག་ག་གེ་མེད་ཟེར། འོ་དེ་འདྲ་བོ་རེད། བློ་གཏད་སེ་ངེས་པ་ཟེར་བ་དེ་བསགས་པའི་གི་དགེ་བ་བྱས་ན་དྲན་ཡ་ཡོད་མ་རེད་ཟེར་བ། ཚེ་རབས་སྔོན་མ་ཟེར་ལབ་འོང་དུས་ད་ཁྱོད་རང་གི་ཚེ་སྟོད་ལ་སོ་སོ་གི་ཚེ་ལ་སྔོན་ཆད་དགེ་བ་ཡག་པོ་བསགས་བྱ་ཆོག་ཅིག་ཡོད་པས་ཟེར་ན། ད་ཁྱེད་ཀྱིས་དྲན་ཡ་ཡོད་མ་རེད། སུ་དང་སུ་ཡིན་པ་ཡིན་ན་ད་ང་སྐྱེ་བ་རྗེས་མ་མི་ལུས་ལེན་ས་ཡོད་བསམ་པའི་གི་གདེང་ཚོད་ཡོད་ཆོག་ཟེར་གི་མ་རེད་ངེད་ཚོ། ཁག་པོ་རེད། ད་སྐྱེ་བ་སྔོན་མ་བསགས་ཡོད་མེད་སུས་ཧ་གོ་ཟེར་བ། ཧ་གོ་མ་རེད། ངེད་ཚོ་སྐྱེ་བ་སྔ་མ་བ་ཕྱུགས་ཡིན་དང་ཉ་ཡིན་དང་ཁྱི་ཡིན་དང་དམྱལ་བ་ཡིན་དང་སུས་ཧ་གོ་ཧ་གོ་མ་རེད། ཚེ་རབས་སྔོན་མ་ཟེར་ལབ་དུས་སྐྱེ་བ་སྔོན་མ་ལབ། ཚེ་རབས་སྔོན་མ་ཚེ་རབས་ཟེར་བ་དེ་མང་པོ་ཅིག་གོ་འགྲོ་རེད། སྐྱེ་བ་སྔ་མ་གཅིག་ལ་གོ་མ་རེད། གཉིས་གསུམ་བཞི་ལྔ་དྲུག་ཚེ་རབས་ཟེར་ར་བ་ས་རབས་ཟེར་ལབ་འོང་དུས་འདི་མང་པོ་གི་དོན་དག་གོ་འགྲོ་རེད། རྒྱལ་རབས་དང་ཚེ་རབས་དང་ཟེར་ལབ་འོང་དུས་མང་པོ་དེ་འདྲའི་སླེབས་འོང་སྟེ། སྔོན་མ་རྣམས་སུ་བསགས་མ་བསགས་ཀྱང་ཆ་མེད། དེ་དུས་ཁམས་པའི་སྐད་ནང་ལ་དེ་འདྲའི་དཔེ་མང་པོ་བེད་སྤྱོད་གཏོང་རེད། ཆ་མེད་ཆ་མེད། ད་ངེས་པ་ཟེར་གྱི་མི་འདུག་ཟེར་ལབ་པ་རེད། ཧ་གོ་ཡ་ཟེར་གྱི་མི་འདུག་ཟེར། ད་བསགས་ཡོད་དེ་མེད་སུས་ཧ་གོ་ཟེར། ཆ་མི་འདུག་ཟེར་ལབ་རེད། ཆ་མེད་ཟེར་ལབ་འོང་དུས། ཆ་མ་འཚལ་ཟེར་ལབ་རེད། ད་གང་ལྟར་དེ་འདྲའི་ལབ་འོང་དུས། ཧ་གོ་ཡ་ཟེར་གྱི་ཡོད་མ་རེད་ཟེར་ལབ་པ་རེད། རེད་བ། བསམ་བློ་དེ་འདྲའི་གཏོང་གི་རེད་ཟེར། ད་མི་དགེ་བའི་ལས་ནི་ད་སོ་སོ་གི་བསགས་བྱ་རྒྱུ་ལས་མི་དགེ་བ་རེད་བ། ད་དགེ་བ་དང་མི་དགེ་བ་གཉིས་ལབ་ར། ངེད་ཚོ་གི་རྐུ་མ་བྱ་ཡ་དང་རྫུན་ལབ་ཡ་དང་ད་སྡུག་ཅག་བྱེད་བྱ་རྒྱུ་རེད། དེ་ཚོ་ལས་དེ་ཚོ་ལ་མི་དགེ་བ་ལབ་ར་བ། ཡག་པོ་བྱེད་བྱ་རྒྱུ་ཆོས་བྱེད་བྱ་རྒྱུ་ཕྱག་ཕུལ་ཁ་ཏོན་བྱེད་བྱ་རྒྱུ་དེ་ཚོ་དགེ་བའི་ལས་ལབ་ར་བ། ད་མི་དགེ་བའི་ལས་ནི་རྒྱལ་པོ་གན་འཛུགས་ཟེར་ལབ་འདུག་གན་འཛུགས་ཟེར་བ་དེ་དེ་རེད་འདུག་རོ། ནམ་རྒྱུན་ངེད་ཚོ་བྱས་པ་ན་རྒྱལ་པོ་བང་མཛོད་ཟེར་ལབ་རེད་རོ། རྒྱལ་པོ་བང་མཛོད་ཟེར་ལབ་དུས། ད་དེ་བརྡ་རྙིང་ཞེ་པོ་ཅིག་རེད་ཀྱང་ད་དེ་ཚེ་འདི་ཕལ་ཆེར་བེད་སྤྱོད་གཏོང་མཁན་ཡོད་མ་རེད། ད་ད་ལྟའི་གི་དུས་ལ་གན་འཛུགས་ཟེར་ཡ་དེ་སྐྱེ་ཐོག་གི་བང་མཛོད་ཟེར་བ་དེ་བ་ང་བང་མའོ་ཛ་ན་རོ་མཛོ་ད་མཛོད་སི་ཊོག་ཟེར་ཡ་ཅིག་ངེད་ཚོ་ཅ་ལག་བླུགས་ས་ཅིག་འོ་འདི་ལབ་རེད། རྒྱལ་པོ་གི་ཅ་ལག་བླུགས་ས་ནང་ལ་ད་ཅ་ལག་ག་རེ་ཡིན་ན་ཡོད་རེད་བ། ཡ་ཁོ་ཕྱུག་པོ་ཞེ་པོ་རེད་བ། ད་ངེད་ཚོ་མི་དགེ་བ་བསགས་བྱ་ཆོག་གི། ལས་མི་དགེ་བ་བསགས་བྱ་ཆོག་གི། དེའི་གི་མི་དགེ་བ་དེ་འདི་ད་རྒྱལ་པོ་བང་མཛོད་ཀྱི་ཅ་ལག་ནང་བཞིན་ཡོད་རེད། ད་ང་ཚོ་ཞེ་པོ་བསགས་ཡོད་རེད་ས། རེད་བ། ད་སྡུག་ཅག་མང་པོ་ཞིག་བྱས་པ་ཡིན་ད། བང་མཛོད་བཞིན་དུ། བང་མཛོད་བཞིན་དུ་གང་ལ། སྤོལ་ཆ་ད་གང་འདུག་ལབ་ར། ད་མི་དགེ་བའི་གི་གང་བྱ། རྒྱལ་པོ་གི་བང་མཛོད་ནང་ལ་ཅ་ལག་གི་གང་དེ་རོ། སི་ཊོར་ནང་ལ་ཅ་ལག་གང་དེ་རོ། དེ་བཞིན་དུ་ང་ཚོ་གི་མི་དགེ་བའི་བསགས་བྱ་ཆོག་དེ་ནི་གང་དེ་ཡོད་རེད། ད་ང་ཚོ་ཤེས་རྒྱུ། ཏི་ཐི་ནས་བསགས་འདུག་ཏི་ཐི་རིག་རིག་ལབ། ད་དེ་ངེད་ཚོ་གི་མིག་ཏི་ཐི་ར་རྐུ་མ་རྒྱབ་སོང་ད་ཟེར་ཡ་རྒྱུ། མི་ཁ་ཤས་དེ་འདྲའི་ལབ་རེད། ད་མིག་མཐོང་མཐོང་ཁྱི་སོང་ད་ཟེར་ཡ་རྒྱུ། ཏི་ཐི་ཟེར་ཡ་དེ་དེ་རེད། མིག་མཐོང་མཐོང་ཅ་ལག་རྐུ་མ་རྒྱབ་སོང་ད། མིག་རིག་རིག་གི་ཅིག་ཅིག་བྱས་སོང་ད་ཟེར་ཡ་རྒྱུ། ཏི་ཐི་ཟེར་ཡ་དེ་དེ་རེད། ཁོ་བརྡ་རྙིང་རེད། ད་ཞུ་ཞུ་ང་ཚོ་ལུང་པའི་སྐད་ནང་ལ་དེ་བེད་སྤྱོད་གཏོང་རེད། མཐོང་གི་མཐོང་གི་ཟེར་གྱི་ར་ལབ་མ་རེད། ཨ་ནི་རིག་གི་རིག་གི་ཟེར་གྱི་ལབ་མ་རེད། ཏི་ཐི་ཟེར་ལབ་རེད། ཏི་ཐི་ར་ཁྱི་སོང་ད་ལབ་རེད། ཁོ་མཐོང་མཐོང་ཁྱི་སོང་ད་ལབ། ད་གང་ལྟར་མིག་མཐོང་མཐོང་སྡིག་པ་དེ་འདྲ་བསགས་འདུག་ཟེར་བ་སོ་སོ་གི། དེའི་འབྲས་བུ་ད་སྡིག་པ་བསགས་བྱ་བ་ཡིན་ཙང་སྡིག་པ་དེའི་གི་འབྲས་བུ་དེ་ག་རེ་མྱོང་རེད་ཟེར་ན། ངན་སོང་གི་སྡུག་བསྔལ་ཞིག་མྱོང་དགོས་ཟེར་བ། ངན་སོང་དེ་ལ་དམྱལ་བ་ཡི་དྭགས་དུད་འགྲོ་བཟུང་རོ། ད་ལས་མི་དགེ་བ་བསགས་བྱས་ན། ད་ངན་སོང་གི་སྡུག་བསྔལ་མྱོང་དགོས་རེད། ཁོ་ག་རེ་ཟེར་བ་ཡིན་ན། རྒྱུ་བསགས་ཚར་བ་ཡིན་ཙང་འབྲས་བུ་དེ་མྱོང་ཡ་རེད་རོ། ད་མི་གཅིག་གིས་ནག་ཉེས་ཅིག་བསགས་ཚར་བ་ཡིན་ན། ད་ཆད་པ་བཅད་ཡ་ཡིན་རེད་རོ། པུ་ལི་སི་ཡིས་དེ་མོ་ཊ་མགྱོགས་པོ་གཏོང་ནས་བཅད་འཇུ་བ་ཡིན་ན། ཊི་ཀེ་ཊི་རག་ཡ་ཡིན་རེད། ད་ཁོ་ཤ་ཆ་རེད། འོ་དེ་ནང་བཞིན་མྱོང་དགོས་རེད། མྱོང་དགོས་བྱུང་ན། ལུས་འདི་ག་ལ་ད་ག་རང་ཟེར་ཡ་དེ་ར། ལུས་ད་ག་རང་འདི་ག་ཟེར་ཡ་དེ། ལུས་འདི་ག་ལ་བྱུང་བ་དང་ལུས་གཞན་དུ་འཕོས་ནས་བྱུང་བར་ཁྱད་མེད་ཟེར་བ། ད་ལུས་རྟེན་འདི་ལ་སྡུག་བསྔལ་མྱོང་བ་དང་ལུས་རྟེན་གཞན་ལ་སྡུག་བསྔལ་མྱོང་བ་ཁྱད་པར་ཟེར་གྱི་མི་འདུག་ཟེར་བ། དེ་ལས་ཚེ་འདི་ལ་དཀའ་ལས་དེ་རྒྱག་ཆོས་དེ་བྱས་པ་ཡིན་ན། སོ་སོ་གདེང་ཚོད་ཀྱི་སླེབས་ཡོང་རེད། སྐྱེ་བ་རྗེས་མ་ངན་སོང་ལ་མྱོང་དགོས་ཡ་གི་ཡོད་མ་རེད། ད་ལྟ་མ་ཕྱིན་ན་སྐྱེ་བ་རྗེས་མ་དེ་མྱོང་ཡ་ཡིན་རེད། ད་འགྲོ་ས་གང་ཡོད་མ་རེད་ཟེར་བ། ལུས་འདི་ག་ལ་བྱུང་བ་དང་ལུས་གཞན་དུ་ཟེར་བ། སྐྱེ་བ་རྗེས་མ་བ་ཕྱུགས་འདྲ་བོ་ད་གར་སྐྱེས་སོང་ན་དུད་འགྲོ་ལ་སྐྱེས་འགྲོ་ཡོད་རེད། དམྱལ་བ་ལ་སྐྱེས་སོང་ན་དམྱལ་བ་རེད། ཡི་དྭགས་ཟེར་ཁ་ལག་ཟ་ཡ་མེད་ཀྱོག་དེ་ལ་སྐྱེས་སོང་ན་ད་མྱོང་དགོས་ཀྱི་རོ། འཕོས་ནས། འཕོས་ཟེར་བ་དེ་དེ་རེད་རོ། འདིའི་ཚིག་དེ་ག་རེ་ཟེར་ན། ངེད་ཚོ་འདི་ནས་ཤི་ནས་གཞན་དུ་འགྲོ་འགྲོ་དུས་ ཕུག་ལབ་རེད། རྣམ་ཤེས་གཞན་དུ་ཕུག་ལ་འཕོ་བ་སྤར་ཟེར་ཡག་འདྲ་བོ་ལབ་དང་ངེད་ཚོ་བླ་མ་ཁ་ཤས་མི་ཤི་འགྲོ་དུས་འཕོ་བ་ཡར་སྤར། རྣམ་ཤེས་འཕོ་ཟེར་ལབ་འོང་དུས་འཕོ་ཟེར་བ་དེ་ག་ལ་ཟེར་ན། འདི་ནས་ཕར་འདི་ནས་མུབ་འདྲ་བོ་བྱས་འགྲོ་བ་དེ་ལ་འཕོ་ཟེར་ལབ། ཚིག་དེ་ལ་འཕོ་ཟེར་ལབ། མུབ་འདྲ་བོ་བྱས་འགྲོ་བ་ས་ཆ་གཞན་ལ་འཕོ་ཟེར་ལབ། ད་ད་ལྟའི་གི་ལུས་འདི་ནས་རྣམ་ཤེས་གཞན་དག་ལུས་གཞན་དག་ཅིག་ལ་འགྲོ་ཡོད་ར། ད་ལྟ་མི་ཡིན་པ་ཡིན་ཙང་སྐྱེ་བ་རྗེས་མ་བ་ཕྱུགས་ལ་འགྲོ་ཡོད་ན་ང་ཚོའི་རྣམ་ཤེས་དེ་བ་ཕྱུགས་ཀྱི་ལུས་ལ་མར་འགྲོ་བཞག་ཡོད་ར། དེ་ལ་འཕོ་ལབ། འཕོ་ཟེར་ལབ་དགོས་རྒྱུ་མཚན་དེ་past tense ཡིན་པའི་སྐད་ཆ། དངོས་གནས་བྱས་ན་འཕོ་ཟེར་ལབ་རོ། འཕོ་ཟེར་ལབ་དགོས་རྒྱུ་མཚན་དེ་ཨ་ནི་བ་ཕྱུགས་དང་བ་ལ་ནས་ལབ་འོང་དུས་past tense ཡིན་པའི་རྒྱུ་མཚན་རེད། འཕོ་ནས་འབྱུང་བ་ཁྱད་མེད་ད་ཁྱད་པར་གང་མི་འདུག་ཟེར་བ། འདི་ལ། ད་ལྟ། འདི་ག་ལ་བྱུང་བ་དང་ལུས་གཞན་དུ་འཕོས་ནས་བྱུང་བ་བྱུང་བ་ལས་དེ་སྡུག་བསྔལ་མྱོང་བ་ལབ་དགོས་རེད། ཨོ་སྡུག་བསྔལ་མྱོང་བ་ལབ་དགོས་རེད། ད་དེ་ལབ་ད་དེ། དེའི་འབྲས་བུ་ངན་སོང་གི་སྡུག་བསྔལ་ཞེས་ལབ་ད་དེ་རེད། བྱུང་བ་བྱུང་བ་བྱུང་ཡག་དེ་ག་རེ་ཟེར་ན། ལས་མི་དགེ་བ་བསགས་པ་ལ་བརྟེན་ནས་དེའི་འབྲས་བུ། དེ་ལྟར་གོང་མ་དེ་བ་དོ་ད་ལྟ་line second line དེ་ནས་འདུག་བ། དེའི་འབྲས་བུ་ངན་སོང་གི་སྡུག་བསྔལ་ཞིག་ལབ་དང་དེའི་འབྲས་བུ་ངན་སོང་གི་སྡུག་བསྔལ་ཞིག་ལུས་འདི་ག་ལ་བྱུང་བ་དང་། ལུས་གཞན་དུ་འཕོས་ནས་བྱུང་བར་ཁྱད་མེད་དུ་ཀྱང་། སྡུག་བསྔལ་ཁོ་རང་བྱུང་ཡས་ལབ་པ་ར། ཨོ། ད་ལས་མི་དགེ་བ་བསགས་པའི་གི་སྡུག་བསྔལ་ཅིག་ཡོད་རེད་བ། དེའི་སྡུག་བསྔལ་དེ་ལུས་འདི་ལ་མྱོང་ན་འདྲ། སྐྱེ་བ་ཕྱི་མ་མྱོང་ན་འདྲ། གང་ལྟར་ཁྱད་པར་གང་ཡོད་མ་རེད་ཟེར། ང་ཚོས་དེ་དྲན་ཡོད་རེད་ཟེར་ཡ། ད་ལྟ་སྡུག་བསྔལ་མ་བྱུང་ན་འགྲིག་འདུག་ཡ། ད་སྐྱེ་བ་ཕྱི་མ་ཕྱི་མ་ཟེར་ཡ་དེ་ད་ཞེ་དྲག་ཞེ་དྲག་དེ་འདྲས་མ་རེད། ཨེ་འདྲས་བསམ་བློ་གཏོང་ཡ་ཡོད་མ་རེད་ད། ཁྱོད་རང་སྐྱེ་བ་ཕྱི་མ་མྱོང་ན་འདྲ་མྱོང་གི་རེད། ད་ལྟ་མྱོང་ན་མྱོང་གི་རེད། ཁྱོད་རང་མྱོང་ཡ་མ་གཏོགས་ཐབས་མ་རེད་ད། དེ་ལ་ཆོས་བྱེད་དགོས་རེད། ཁྱོད་རང་ད་ལྟ་མི་དགེ་བ་བསགས་བཞག་ཁྱོད་དེ། སྡིག་པ་བཤགས་བྱེད། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་བྱེད། ཆོས་བྱེད་བྱེད། ཨ་ནི་སྡིག་པ་དག་ཐབས་བྱས་ན་ཚེ་འདི་ལ་ཡང་མྱོང་གི་མ་རེད། སྐྱེ་བ་ཕྱི་མ་ལ་མྱོང་གི་མ་རེད། ད་ཨོ་ཙོ་ཙོ་མིན་འགྲོ། ད་ལྟ་ལ་མྱོང་ས་མ་རེད། སྐྱེ་བ་ཕྱི་མ་ལ་མྱོང་ན་གལ་མི་འདུག་ཟེར་ན་ཨེ་འདྲའི་བསམ་བློ་གཏོང་ཡ་ཡོད་མ་རེད། ད་མྱོང་ན་མྱོང་གི་རེད་ཟེར་རོ། སང་ཉིན་ལས་ན་ལས་གི་རེད། དེ་རིང་ལས་ན་ལས་གི་རེད། ལས་དགོས་པ་གཅིག་པ་རེད། གསལ་པོ་ཆགས་སོང་། ལགས་ཐུགས་རྗེ་གནང་། འོ་དྲི་བ་གཏོང་འདུག་ཅིག་གང་ག་ལ་ཕན་རེད་རོ། ཁྱོད་ཚོ་གང་ག་ལ་ཕན་རེད། དྲི་བ་སོ་སོ་གི་དྲི་བ་ཆུང་དུ་ཟབ་ཡག་གི་ཡོད་མ་རེད་མ་ར། ཆེ་དགོས་ཡག་གི་ཡོད་མ་རེད། དྲི་བ་སོ་སོ་དོགས་པ་ག་རེ་ཡོད་ན། སོ་སོ་ཆུང་ཆུང་རེད་དྲན་ན་མཚམས་མཚམས་ཆེན་པོ་དེ་འདྲ་ཆགས་འགྲོ་ཡ་ཡོད་རེད། མཚམས་མཚམས་ཆེན་པོ་ཡིན་དྲན་ན་ས་ཆུང་ཆུང་དེ་འདྲ་ཆགས་འགྲོ་ཡ་ཡོད། གོ་ད་དྲི་བ་གཏོང་ན་ཕན་ཡོད་རེད། མི་གང་ག་ལ་ཕན་པ། ད་ད་ལྟ་ཟེར་བ། ད་ལྟའི་གི་ལུས་འདི་ལ་བ་ད་ང་ཚོ་ད་ལྟ་ད་ལྟ་ད་ལྟ། མ་དག་པའི་གནས་སྐབས་སུ། མ་ར་བའོ་ར་ཏ་བཏགས་རྟ་ག་ས་དག་ཟེར་ལབ་འདུག་བརྟག་དཔྱད་མ་བྱས་པའི་གི་གནས་སྐབས་སུ་ཟེར་ལབ། བསམ་བློ་ག་གེ་གི་མ་ཐོངས་ན་ཟེར་ལབ། བརྟག་དཔྱད་ཟེར་ལབ་ལོ། དེ་ཨ་ན་ལའི་སི་ཟེར་ཡ་ཅོ་ང་ཚོ་གི་དཔྱད་གེ་ཁོ་གི་མ་བྱས་ན་ཟེར་ལབ་ལོ། མ་བྱས་པའི་སྐབས་སུ། མ་དག་པའི་གནས་སྐབས་སུ། རྨ་འབྲས་ཀྱི་ནད་བྱུང་བ་ལྟ་བུ། དེ་གའི་གི་ཐད་ཀྱི་ཤ་རུས་ཀྱི་ཐོག་ཏུ་མྱོང་བ་འདྲ་ཞིག་འདུག་ནའང་། ད་དེ་འདྲ་རེད་རེད་བ། ད་ལྟ་བརྟག་དཔྱད་ག་གེ་གི་མ་བྱས། དེ་ཚུར་ཚུར་འདྲ་བོ་ཅིག་བལྟས་ན། རྨ་འབྲས་ཟེར་བ་དེ་དེ་རེད་རེད་བ། ད་ལྟ་གནས་སྐབས་སུ་རྨ་འབྲས་ཟེར་བ། རྨ་དཔེ་ཞེད་སྣང་ཚ་བོ་དེ་འདྲ། ང་ཚོ་ད་རྨ་དེ་འདྲའི་གཉན་འབུར་ཟེར་ཡག་འདྲ་བོ་ཞེ་པོ་ན་ཚ་གཏོང་མཁན་དེ་འདྲ་འདུག་རྨ་དཔེ་ན་ཚ་གཏོང་མཁན་དེ་ཚོ་ལ་རྨ་འབྲས་ལབ། རྨ་ཟེར་བ་དེ་དཔེ་གཟུགས་པོ་ལ་རྨ་ན་ཚ་ཞེ་པོ་ཅིག་དེ་ཚོ་གི་རྨ་འབྲས་ཀྱི་ནད་བྱུང་བ་ལྟ་བུ་ཟེར་བ། ད་གཟུགས་པོ་ལ་རྨ་ཅིག་རྒྱག་ཡོང་དུས་ཨ་ནི་ན་ཚ་དེ་ཞེ་པོ་གཟུགས་པོ་ལ་གཏོང་ཡོད་རེད་བ། གཟུགས་པོ་ལ་ཞེ་པོ་གཏོང་ཡོད་ར། ང་ཚོ་གི་ད་ལུས་དེ་ལ་ན་ཚ་ཞེ་པོ་གཏོང་། མགོ་ཞེ་པོ་ཅིག་ན་གི་འདུག་ང་དེ་རིང་ཨ་ནི་ཅིག་སྐེད་པ་ཞེ་པོ་ན་གི་འདུག་རྐང་པ་ཞེ་པོ་ན་གི་འདུག་ལབ་རོགས། ད་ལྟ་མ་བརྟག་མ་དཔྱད་པའི་ཚེ་ན་ལུས་ལ་མྱོང་བདེ་བའི་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་མྱོང་ཡ་དངོས་གནས་དེ་ཁོན་ཤེས་ནི་ཤེས་པ་ཡིས་མྱོང་བསྡད་ཡོད་ད་ཁྱོད་རང་། ད་ལྟ་ཁྱོད་རང་དྲན་དུས་ད་ལྟ་མ་མྱོང་ན་སྐྱེ་བ་རྗེས་མ་མྱོང་དགོས་མ་རེད། ལུས་ལྗིད་མོ་ལོངས་འགྲོ་ཡོད་དྲན་ན་དེ་མ་རེད་ད། མྱོང་མཁན་དེ་ཤེས་པ་རེད་ད། ད་ལྟ་མྱོང་ན་ཤེས་པས་མྱོང་བ་རེད། སྐྱེ་བ་རྗེས་མ་མྱོང་ན་ཤེས་པས་མྱོང་བ་རེད། ཤེས་པ་དེ་མུ་མཐུད་ནས་འགྲོ་བ་རེད་ད། ཁྱོད་རང་ལུས་ལྗིད་མོ་ལོངས་ན་ཕན་ཐོགས་མ་རེད་ད། ད་ལྟ་ཁྱོད་རང་བསམ་བློ་གང་ཡང་མ་གཏོང་ག་ལ་ལུས་ལ་ན་ཚ་ཞེ་པོ་གཏོང་ཡོད་པའི་བཟོ་འདུག་ལུས་ཟེར་ན་མ་ཟེར་ཚོར་བ་སླེབས་ཡོང་ད། ཚོར་བ་ཟེར་བ་དེ་ཤེས་པ་རེད་ད། འདི་སྐྱེ་བ་རྗེས་མ་ལ་འགྲོ་གི་རེད་ད། འདི་མྱོང་དགོས་རེད་ད། ཁྱོད་རང་མྱོང་ཡ། འོ་དེ་གྲུབ་ཡོད་རེད། གྲུབ་ཡ། རྨ་འབྲས་ཀྱི་ནད་བྱུང་བ་ལྟ་བུ། དེ་གའི་ཐད་ཀྱི་ཟེར་བ། ད་ད་ལྟའི་གི་སྐབས་ཀྱི་རེད་བ། ད་ལྟ་ད་སོ་སོ་རྐང་པ་ན་ན་རྐང་པའི་གི་ཐད། མགོ་ན་ན་མགོ་ཡི་ཐད། ཨ་ནི་ཐད་ཀ་ག་བ་ག་བ་ག་བ་ན་ཡོད་ན། ཤ་རུས་ཀྱི་ཐོག་ཏུ་ཤ་དང་རུས་པ་ལ་ན་གི་འདུག་ང་དེ་རིང་རུས་པ་ཞེ་པོ་ན་གི་འདུག་ཟེར། ང་དེ་རིང་ཤ་ཞེ་པོ་ན་གི་འདུག་པགས་པ་ཞེ་པོ་ན་གི་འདུག་ཟེར་ཡ་ཡོད། འོ་སོ། ཤ་རུས་ཐོག་ཏུ་མྱོང་བ་འདྲ་ཞིག་མྱོང་ལབ་དུས། ད་ ད་ཨེགས་པི་རི་ཡན་སི་ཟེར་ཡག་འདྲ་བོ་རེད། མྱོང་ཟེར་བ་དེ་རེད་བ། སོ་སོ་གི་བདེ་བ་མྱོང་ཆོག་རེད། སྡུག་བསྔལ་ཡང་མྱོང་ཆོག་རེད། མྱོང་ཟེར་བ་དེ་ལ་གང་ག་ལ་སྦྱར་ཆོག་རེད། ཨ་ནི་མྱོང་བ་འདྲ་ཞིག་འདུག་ན་འོང་། དེ་འདྲ་ཅིག་ཚོར་གི་འདུག་ཨ་ཁྱོད་རང་གི། པགས་པ་ན་ཡོད་པའི་བཟོ་འདྲ། ཤ་ན་ཡོད་པའི་བཟོ་འདྲ། རུས་པ་ན་ཡོད་པའི་བཟོ་འདྲ། མགོ་ན་ཡོད་པའི་བཟོ་འདྲ། དེ་འདྲ་ཅིག་འདུག་ཨ། དོན་དུ་དངོས་གནས་བྱས་ན་ཟེར་ལ། དོན་དུ་ཟེར་ལ་འོང་དུས་ད་དངོས་གནས་བྱས་པ་ཡིན་ན་ཟེར་བ་ཁྱོད་རང་། མྱོང་བྱེད་ནི་སེམས་ཡིན་ཏེ། སོ་སོའི་སེམས་དེ་རེད། སེམས་ཟེར་ན་མ་ཟེར་ན་ཚོར་བ་རེད་བ། ད་དེ་རང་ངེས་སོ། ན་གི་འདུག་ཟེར་ན་ཚོར་བ་ལ་ན་གི་ཡོད་རེད། བི་མའི་སྐྱ་ཤ་ལ་གཅིག་ན་གི་མི་འདུག་ཁོ་ཤ་དང་པགས་པ་དག་རོ་རེད། ད་དེ་ཨེ་འདྲས་ཀྱི་ཞེ་པོ་ན་ཚ་གཏོང་བསྡད་པའི་སྐབས་དུ་ད་ཧ་ལས་པ་ཨེ་འདྲས་ཀྱི་ཐུག་པ་ཡིན་ན་སྐད་ཁོ་རང་ཤོར་འདུག་ཁབ་ཀྱི་ད་དེ་བི་མའི་སྐྱ་བྱས་པ་ནི་ག་གེ་མི་འདུག་ཨེ་འདྲས་བྱས་ན་ག་གེ་མི་འདུག་ཁོ་ཚོར་བའི་གི་མྱོང་དེ་ཡོད་རེད་མ་གཏོགས་འདི་ནི་གི་ཁོ་མྱོང་དེ་ཡ་ཡོད་མ་རེད། ཁོ་རུས་པ་དེ་ཚོ་ག་གི་མྱོང་ཡ་ཡོད་མ་རེད། གང་ལྟར་སེམས་དང་ཤེས་པའི་གི་མྱོང་དགོས་ཡོད་རེད། ད་ལྟ་མྱོང་ན་མྱོང་དགོས་རེད། སྐྱེ་བ་རྗེས་མ་མྱོང་ན་མྱོང་དགོས། ཁྱོད་རང་ད་ལྟ་འདི་ནས་ཤི་ནས་མྱོང་མ་དགོས་ས་ན་ལྐུགས་པ་རང་རེད་མ་གཏོགས་མྱོང་ཡ་རེད་ད་ཁྱོད་རང་རེད་བ། ཨ་ནི་སེམས་ཡིན་ཏེ་སུ་མྱོང་མཁན་དེ་མིན་ན་ད་སེམས་མ་ཡིན་ན་ཟེར་བ། ཤི་བའི་འོག་ཏུ་རོ་ལ་མཚོན་ནུས་པ་ལ་ཡང་ན་ཚ་འབྱུང་དགོས་པ་ལ་མི་འབྱུང་བར་ངེས་པས། ད་ཁྱོད་རང་སེམས་མྱོང་མེད་ན་ཟེར་བ། ད་ཁྱོད་རང་སེམས་ལ་འདི་སྐད་མ་བྱ་ན། ད་དཔེ་འདྲ་བོ་ཆ་བཞག་ན་མི་གཅིག་ཤི་ཚར་བ་ཅིག་ཟེར་བ། ལུས་དང་ཤ་དང་པགས་པའི་གི་མྱོང་ཡོད་པ་ཡིན་ན། ཨ་ནི་མི་ཤི་ཚར་དུས་རོ་དེ་མགོ་ལ་གྲི་ཅིག་རྒྱོབ་སྟེ། ན་ཚ་སྐྱེ་ཡོད་མ་རེད། ཁོ་ཤེས་པ་ཡོད་མ་རེད་བ། ཤེས་པ་མེད་ན་ད་ག་རང་རེད་ཟེར། མྱོང་ཡ་སྐྱེ་ཡོད། ཁྱོད་རང་བསམ་བློ་གཏོང་དུས་ད་ལྟ་མ་མྱོང་ན་འགྲིག་ས་རེད། ང་ལུས་འདི་སྐྱེ་བ་རྗེས་མ་ལུས་རྗེས་མ་ལོངས་འགྲོ་གི་རེད་བ་དྲན་ཏེ་ནི། ཕེག་མ་ད། ཤེས་པ་ད་ག་རང་འགྲོ་གི་རེད་ད་ཟེར། ཁྱོད་རང་ད་ལྟ་མྱོང་ན་མྱོང་གི་རེད། སྐྱེ་བ་རྗེས་མ་ན་མྱོང་ན་མྱོང་གི་རེད། མྱོང་མཁན་ད་ག་རང་མ། ལུས་འདི་ཕེག་ཁེག་ཁེག་ཅིག་ཐོག་མ་ད། ལུས་ཀྱིས་མ་མྱོང་བ་དེ་ག་འདྲ་ཧ་གོ། མི་ཤི་ཚར་དུས་རོ་ལ་གྲི་ཅིག་རྒྱོབ་ད། རོ་དེ་ལ་ན་ཚ་སྐྱེ་མེད་བ། ཁོ་ཤེས་པ་མེད་བ་ཆགས་ཚར་བ། དེ་རེད། རོ། མིན་ན། དེ་མ་ཡིན་ན། ད་ཁྱོད་རང་དེ་མ་ཡིན་ལ་ཧ་བྱས་ན་ཁྱོད་རང་གི། ཨ་ནི་ཤི་བའི་འོག་ཏུ་ཤི་ཚར་བའི་གི་རྗེས་སུ་ལ་བར། རོ་ལ་མཚོན་བསྣུན་པ་ཟེར། མཚོན་བསྣུན་ཟེར་གྲི་རྒྱབ་ལ། མཚོན་ཟེར་དུས་ད་ངས་ཚོ་དེ་རེད་བ། གྲི་དང་མེ་མདའ་དེ་ཚོ་ལ་མཚོན་ལབ་རོ། ཝེ་པན་ཟེར་ཡ་དེ་བ་དེ་ལ་མཚོན་ལབ་རོ། བསྣུན་ཟེར་བ་དེ། གྲི་རྒྱབ་པའི་གི་དོན་དག་རེད་རོ། གྲི་འདི་འདྲས་ཀྱི་གཞུ་ཡ་ཡོད་ངས་ཚོ་གྲི་གཞུ། ཨ་ནི། དེ་འདྲས་ཀྱི་མཚོན་རྒྱབ་པ་ན་ཡང་། ན་ཚ་འབྱུང་དགོས་པ་ལ་མི་འབྱུང་བར། དེ་ན་ཚ་གཏོང་ག་ས་རོ། ན་ཚ་ཁ་ཁད་ཀྱི་གཏོང་མི་འདུག་གྲི་རྒྱག་ཡོང་དུས། འོ་དེ་ཅི། མི་འབྱུང་བར་ངེས་པས། དེ་100%ཐམ་པ་ན་ཚ་ཡོད་མ་རེད། མི་ཤི་ཚར་དུས་རོ་ལ་གྲི་རྒྱག་དུས་རོ་དེ་ལ་ན་ཚ་ཁྱོན་ནས་ཡོད་མ་རེད། དེ་རིང་ལྷ་མིའི་དཔལ་འབྱོར་མྱོང་བཞིན་པའི་གི་སེམས་དེའི་ཐོག་ཏུ་ལྷུང་ནས་མནར་མེད་ཀྱི་སྡུག་བསྔལ་མི་འབྱུང་བའི་ངེས་པ་ཅི་ཡོད། ད་ལྟ་ཁྱོད་རང་རོ་དེ་རིང་ལབ་འོང་དུས་ད་ཉི་མ་དེ་རིང་རང་ལབ་པ་མ་རེད་ད། ད་ལྟའི་གི་ལུས་འདི་ལབ་པ་རོ། This life ཟེར་བའི་ཚོགས་འདི་ལབ་པ་རོ། ལྷ་ཡིན་ན་རེད་རོ། མི་ཡི་ལུས་ཡིན་ན་རེད། ལྷ་ཡི་ལུས་ཡིན་ན་རེད། ཁྱོད་རང་མི་ཡིན་ན་རེད། ལྷ་ཡིན་ན་རེད། ག་རེ་ཡིན་ན་རེད། དཔལ་འབྱོར་ལབ་འོང་དུས་ད་ང་ཚོ་སྐྱིད་པོ་ཡོད་རོ། ད་ཅིག་ན་ཚ་གས་མེད་བྱས་པ་ཡིན་ན་ཁང་པ་ཡག་པོ་བྱས་ནས་དེ་ཨ་ནི་ཅིག་ལྷོད་ལྷོད་བྱས་ནས་ཨའོ་ད་སྐྱིད་པོ་བྱུང་འདུག་བསམ་བསམ་གྱི་འདུག་ཨ། ཨེ་འདྲས་ཀྱི་ལྷ་དང་མི་ཡི་དཔལ་འབྱོར་མྱོང་བཞིན་པ་ཟེར་ལ། ཨེགས་པི་རི་ཡན་སི་ད་ཁོ་ག་རེ་ཡིན་ན་དེ་ཅིག་ཚོར་བཞིན་པའི་གི་སེམས་དེ་ཡིན་ཟེར་བ། ད་སེམས་ཡོད་ར། ད་ནང་ང་སྐྱིད་པོ་བྱུང་འདུག་ད་ཧ་ལས་པའི་ད་སྐྱིད་པའི་སྐབས་ཡིན། ད་ང་དཔེ་སྐྱིད་པོ་ཡོད། ད་ལྟ་མི་ཁ་ཤས་དེ་འདྲས་ལབ་འདུག་ད་སྔོན་མ་དཀའ་ལས་ཨོ་སི་ཊེ་སི་ད་ད་ལྟ་ང་ལ་སྐྱིད་ཟེར་འཛམ་བུ་གླིང་ལ་ཡོད་མ་རེད་ལབ་འདུག་མི་ཁ་ཤས་ཡོད་བོར་ཆོག་ཤེས་ནས། འོ་དེ་འདྲའི་གི་བསམ་བསྡད་པའི་གི་སེམས་དེ་གི། སེམས་དེའི་ཐོག་ཏུ། སེམས་ད་ག་རང་ལ་ཟེར། སེམས་ད་ག་རང་ཐོག་ཏུ་ཟེར། སོང་ནས་ཟེར་བ་ར། སང་ཉིན་ཟེར་བའི་སོང་ནི་རེད། ད་ས་ང་སང་ཟེར་དུས་སང་ཉིན་ཟེར་བའི་སོང་ནི་རེད། སང་ཉིན་གནངས་ཉིན་ཟེར་ཡ་ཡི་གེ་དེ་རེད། སོང་ནས་མནར་མེད་ཀྱི་སྡུག་བསྔལ་མི་འབྱུང་བའི་ངེས་པ་ཅི། མནར་མེད་ཟེར་དུས་ད་དམྱལ་བའི་ནང་ན་སྡུག་ཤོས་ཟེར་བ། མནར་མེད་ཟེར་དུས། མནར་ཟེར་བ་དང་མནར་གཅོད་གཏོང་ས་ད་དེ་ལས་སྡུག་པ་ཅིག་ཡོད་མ་རེད་ཟེར་ཡ་དོ་ར། མནར་མེད་ཟེར་བ་དེ་དམྱལ་བ་མནར་མེད་ཟེར་ལབ་འོང་། ད་དམྱལ་བ་ནང་གི་སྡུག་ཤོས་སྡུག་ཤོས་དེ། ཁྱོད་རང་དེ་ནས་སྐྱིད་ལྟ་སྤྱོད་ཀྱི་ལྷ་དང་མི་ཡི་གི་བདེ་སྐྱིད་མྱོང་བྱས་ཧ་ལས་ལས་འདྲ་བོ་ཅིག་ནས་སྐྱིད་པོ་རེད་དྲན་ན། སང་ཉིན་དམྱལ་བའི་སྡུག་བསྔལ་མ་མྱོང་བ་ངེས་པ་སུ་ལ་ཡོད་རེད། སུས་ཐག་གཅོད་ཐུབ་རེད། གཅོད་ཐུབ་མ་རེད། དོ་དགོང་ན་ཤི་བསྡད་ན། སང་ཉིན་དམྱལ་བ་སྐྱེ་འགྲོ་སུས་ཧ་གོ། ཁོ་ད་རོ་འགྲོ་བྱས་རོ། སང་ཉིན་དམྱལ་བ་སླེབས་སོང་ན་སང་ཉིན་མྱོང་ཆོག་ཆོག་རེད། དམྱལ་བ་མྱོང་ཡ་རང་རེད། དེ་རིང་སྐྱིད་པོ་ཅིག་ཧ་ལས་པའི་གི་སྐྱིད་པོ་ཅིག་དེ་ན། དོ་དགོང་ན་ཧོབ་དེ་ཁ་ལ་ཅིག་ཤི་བ་ཡིན། ཨར་ཐི་ཁུག་འདྲ་བོ་འདྲ་དང་ས་ཡོམ་འདྲ་བོ་རྒྱབ་ཡ་འདྲ་བོ་འདྲ་དང་ཨེག་སི་ཌེན་ཊི་བྱེད་ཡ་འདྲ་བོ་ད་ག་རེ་ཡིན་ན་ཡོང་སྲིད་པ་རེད། སྐྱེ་ཚར་ན་སང་ཉིན་དམྱལ་བ་ལ་མྱོང་བསྡད་པའི་གི་མ་མྱོང་བའི་ངེས་པ་སྐྱེ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱོད་རང་ཆོས་བྱེད་ཡ་དེ་ཧ་ལས་པའི་གི་ གལ་ཆེན་པོ་རེད། གོ་སྐབས་ཡིན་པ་ཡིན་ཙང་བྱེད་དགོས་རེད། དེ་བྱེད་རོགས། དྲི་བ་ཡོད་ན་གཏོང་དང་བྱེད་ཨ་ཅོར། དོན་དག་ལ་དྲི་བ་ཡོད་ན་གཏོང་ཆོག་རེད། ཡི་གེ་ལ་དྲི་བ་ཡོད་ན་གཏོང་ཆོག་ང་ཚོ་གལ་ཆེ་ཤོས་ཆེ་ཤོས་ཀྱི་ནང་ནས་ཆེ་ཤོས་དེ་ཡི་གེ་དེ་ཤེས་དགོས་རེད། ཡི་གེ་དེ་ཤེས་ན་དཔེ་ཆ་སོ་སོ་ཀློག་ཆོག་རེད་རོ། ཡི་གེ་དེ་མ་ཤེས་ན་ནི་རྗེས་མ་དཔེ་ཆ་ཀློག་ཐུབ་མ་རེད། དེ་དཔེ་ཆ་འདྲ་མ་འདྲ་ལྟ་དྲན་ན་ཕན་མ་རེད། དེ་ཡོད་མ་རེད། ཡི་གེ་དེ་ཅིག་ཡག་པོ་ཅིག་ཀློག་ཤེས་སོང་ན་ཨ་ནི་དཔེ་ཆ་ག་རེ་ལྟ་ན་སྐྱིད་པོ་ཡོད་རེད། ང་འདི་ཅིག་ལྟ་དགོས་དྲན་ན་འདི་གོ་གི་རེད། ཕར་ཕྱོགས་ལྟ་དགོས་དྲན་ན་ཕར་ཕྱོགས་གོ་གི་རེད། ད་རེད་ད། དེ་དག་གི་ཚོགས་ལ་ཡིད་འབྱུང་སྐྱེ་བ་ལ་མགོན་པོ་ཀླུ་སྒྲུབ་ཀྱིས། དེ་དག་གི་ལབ་འོང་དུས། ད་དེ་དག་ལབ་འོང་དུས་གོང་དེ་ནས་ལས་མང་པོ་ཅིག་ཤེས་སོང་། དེ་ཚོ་ལབ་པ་རེད་རོ། གོང་དེ་ཚོ་ལབ། ཚོགས་ཟེར་བ་དེ་བའི་ཟེར་བའི་སོང་ན་གྱུར་ན་འགྲིག་འོ་ས་རེད་རོ། བའི་ཟེར་བའི་སོང་ན་ད་གོང་ད་དེ་ཚོ་ཅིག་འདྲ་མི་འདྲ་ཅིག་འདུག་སྡུག་བསྔལ་མྱོང་སྟངས་འདྲ་མི་འདྲ་འདུག་ཟེར། འོ་འདི་ཚོ་ཡིད་འབྱུང་ཟེར་དུས། སྐྱོ་ཤས་སྐྱེ་བ་ལ་ཟེར་ལབ་རོ། ད་སྐྱོ་ཤས་ལབ་རེད། ཡིད་འབྱུང་ལབ་འོང་དུས་སྐྱོ་ཤས་ལབ། སྐྱོ་སྣང་ཅིག་ད་དཔེ་ད་སྡུག་པོ་མྱོང་ས་རེད། ད་འཁོར་བ་ཟེར་ཡ་དེ་ཞེ་པོ་ཞེ་པོ་ཡིད་ཆེས་ཀྱི་མི་འདུག་ད་ད་ལྟ་སྐྱིད་ཐག་ཆོད་ཡོད་དྲན་ན་སང་ཉིན་དམྱལ་བ་སྐྱེ་ས་རེད། ད་ད་ལྟ་ཞེ་པོ་ཡིད་དྲན་ན་ད་ཞེ་པོ་ཞེ་པོ་མི་འདུག་ད་ཟེར་ཡ། ཡིད་འབྱུང་ཟེར་བ་དེ་དེ་རེད། ཡིད་འབྱུང་ཟེར་བ་དེ་དང་ངེས་འབྱུང་ཟེར་བ་དེ་དང་དེ་ཚོ་གཅིག་པ་རེད། ག་རེ་ཟེར་ན་ད་དེ་ལ་འཁོར་བ་ལ་ཁ་ཤས་ཀྱིས་འཁོར་བ་དཔེ་སྐྱིད་པོ་རེད་ཤག་ཧ་ལས་པའི་གི་སྐྱིད་པོ་རེད་ཤག་ཟེར་ཡ་འདུག་ཁ་ཤས་ད་ཞེ་པོ་ཞེ་པོ་རྟག་པ་བརྟན་པ་ཟེར་གྱི་ཡོད་མ་རེད། ད་ལྟ་སྐྱིད་པོ་ཡོད་ན་སང་ཉིན་ག་རེ་ཆགས་སུས་ཧ་གོ། ལོ་རྗེས་མ་ག་རེ་ཆགས་སུས་ཧ་གོ་ཟེར་ཡ། ཆོས་ཅིག་བྱས་ན་མ་གཏོགས་དེ་ལ་ཡིད་འབྱུང་དང་ངེས་འབྱུང་ལབ་རེད་བ། སྐྱེ་བ་ལ་མགོན་པོ་ཀླུ་སྒྲུབ་ཀྱིས། ད་མགོན་པོ་ཀླུ་སྒྲུབ་ད་ཧ་གོ་གི་རེད་བ། ཁྱེད་ཚོ་རྒྱ་གར་གྱི་མཁས་པ་མགོན་པོ་ཀླུ་སྒྲུབ་ཟེར་བ་དེ་ཨ་ནི་ཁོ་རང་གིས་ག་རེ་གསུངས་འདུག་ཟེར་བ་ཡིན་ན། ཁོ་རང་གི་དཔེ་ཆ་ཅིག་ནང་ལ་དེ་འདྲ་ཅིག་ལབ་བཞག་ཟེར། ད་ཡ་གོང་ས་ལྔ་པ་ཆེན་པོ་གིས་ངག་དབང་བློ་བཟང་རྒྱ་མཚོ་གིས་ད་དེ་ནས་མ་ད་མགོན་པོ་ཀླུ་སྒྲུབ་ཀྱིས་ཁ་སང་དེ་བྱས་མ་རེད། དེ་བྱས་དེ་རེད་ཡོད་དེ་ལ། ཁ་སང་དེ་བ་ལ་དྲི་བ་ཅིག་གཏོང་སོང་འདིའི་སྐོར་ལ། དེ་རེད་དེ་བྱས། ཁ་སང་། དེ་བཞིན་འདུག་རྒན་ལགས། མོ་ངའི་གཅུང་པོ་ཡིན། དེ་རིང་མོ་ཊ་བཏང་བསྡད་ཡོད་ཅིག་ལབ། ཨ་ལས་ལས་ད་དེ་རེད། དེ་རེད་ཀྱ་ད་ལྟ། ཚིག་ཤོ་ལོ་ཀ་ཤོ་ལོ་ཀ་དེ་འདྲའི་པ་རོ་པ་རོ་སླེབས་ཡོང་གི་འདུག་རེད་བ། ཨ་ནི་ཁ་ཤས་ཀྱིས་དཔེ་ཆ་གཞན་དག་ཅིག་ནས་ལུང་དྲངས་ཡོང་རྒྱུ་རེད་འདུག་ཁ་ཤས་ཀྱིས་ནི་དཔེ་ཆ་ཁོ་རང་རང་གི་རྩོམ་པ་པོ་ཁོ་རང་རང་གིས་བྲིས་བཞག་རྒྱུ་རེད་འདུག་ད་དེ་དབྱེ་བ་དེ་ག་འདྲས་ཅིག་ཕྱེ་ཐུབ་རེད་ཟེར་ནས་དྲི་བ་ཅིག་སླེབས་སོང་ཁ་སང་། ཁོ་ཊེ་ཤན་ལབ་རོགས། ངེད་ཚོ་ལུང་ཚོ་དྲངས་ཡོང་རྒྱུ་དེ་ལ་ཁོ་ཊེ་ཤན་ཡིན་ན་ཟེར་ལབ་རོགས། དེ་ལ་འདི་ཡིན་པ་དང་དཔེ་ཆ་ཁོ་རང་གི་ཚིག་ཡིན་པ་དེ་ག་འདྲས་དབྱེ་བ་ཧ་གོ་རེད། དཔེ་ཆ་གཞན་དག་གི་ཁོ་ཊེ་ཤན་ཡིན་པ་དེ་ག་འདྲས་ཧ་གོ་རེད་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱིས་ལབ་དང་རྩོམ་པ་པོ་མིང་བྲིས་རེད། ཡང་ན་དཔེ་ཆ་ཅིག་གི་མིང་བྲིས་རེད། དེ་གཉིས་ཁོ་རང་བྲིས་ས་ན་ཨ་ནི་ཁོ་རང་གི་རྩོམ་རེད་ཡོད་མ་རེད། ཁོ་ཊེ་ཤན་ལུང་འདྲེན་བྱས་ཡོད་རེད། ཁོ་རང་གི་ཚིག་རེད་ཡོད་མ་རེད། དེ་གང་ཡང་མ་ལབ་པ་ད་ག་སེ་བྲིས་འདུག་ན་ཁོ་རང་གི་ཚིག་རེད། ད་འདི་འདྲ་ལ་འདི་འདྲ་ལབ་དང་མགོན་པོ་ཀླུ་སྒྲུབ་ཀྱིས་ལབ་འོང་དུས་ཁོ་རང་ཚིག་མ་ཡིན་པ་ད་ག་རང་ཧ་གོ་གི་ཡོད་རེད། ཡང་ན་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ལས་ལབ་རེད། ཡང་ན་རིན་ཆེན་ཕྲེང་བ་ལས་ལབ་རེད། ཁོ་རང་དཔེ་ཆ་ཅིག་མིང་ལབ་ཡོང་། ད་དེ་ལ་རབ་ཏུ་ཚ་ཞིང་གྲང་བ་ཡི། དམྱལ་བ་ཉི་མ་སྐྱེ་ཞིང་དྲན། ཞེས་གསུངས་པ་ལྟར་ལབ་རེད། ཁོ་ཊེ་ཤན་ཡིན་ལབ་རེད། ཞེས་གསུངས་པ་ལྟར་ལབ་འོང་དུས་ཁོ་རང་ཚིག་མ་ཡིན་པ་དེ་དེ་འདྲའི་ལབ་གི་འདུག་ཨ་ཟེར་ལབ། ལབ་གི་འདུག་ཨ་ཟེར་ལབ་འོང་དུས་ཁོ་རང་ཚིག་རེད་ཡོད་མ་རེད་པ། ད་དེ་རེད་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་གསུངས་འདུག་ཟེར་ན། རབ་ཏུ་ཚ་ཞིང་གྲང་བ་ཡི། དམྱལ་བའི་སྐད་ཆ་བཤད་ཡོད། དམྱལ་བ་ཟེར་བ་དང་རབ་ཏུ་ཟེར་ཏེ་ཧ་ཅང་གི་ཚ་བོ་དེ་འདྲ་ཡོད་རེད། ཧ་ཅང་གི་གྲང་མོ་དེ་འདྲ་ཡོད་རེད་ལབ། རབ་ཏུ་ཚ་ཞིང་གྲང་བ་ཡི། ཚ་བའི་གི་དམྱལ་བ་དང་གྲང་བའི་གི་དམྱལ་བ། ཉི་མ་སྐྱེ་ཞིང་དྲན། ཉིན་རྟག་པར་རེ་ཞིག་དྲན་དགོས་རེད། ཉི་མ་སྐྱེ་ཞིང་དྲན་ལབ་འོང་དུས་དེ་རིང་དྲན་སང་ཉིན་མ་དྲན། དེ་རིང་དྲན་སང་ཉིན་མ་དྲན་ན་འགྲིག་ཡོད་མ་རེད། ཉི་མ་རྟག་པར་རེ་ཞིག་ཨ་ནི་དྲན་དགོས་རེད། དམྱལ་བའི་གི་གྲང་དམྱལ་དྲན་པ་དང་ཚ་དམྱལ་དྲན་པ་དང་ཉིན་རྟག་པར་རེ་ཞིག་དྲན་པ་ཡིན་ན་ཆོས་བྱེད་ཡག་གི་སེམས་དེ་སླེབས་ཀྱི་རེད། ཉི་མ་གཅིག་དྲན་ཉི་མ་གཅིག་མ་དྲན་ན་ཉི་མ་གཅིག་ཆོས་བྱེད་ཉི་མ་གཅིག་ཆོས་བྱེད་ཡག་དེ་དྲན་གྱི་མ་རེད་ཟེར་རོ། ཉི་མ་རྟག་པར་རེ་ཞིག་ང་སྐྱེ་བ་སྐྱེ་མ་དམྱལ་བ་ཚ་དམྱལ་ལ་སྐྱེ་ས་རེད་ད། གྲང་དམྱལ་ལ་སྐྱེ་ས་རེད་ད། དེ་སྐྱེས་ན་དཔེ་སྡུག་པོ་དཔེ་མྱོང་གི་རེད་ད་བསམ་པའི་བསམ་བློ་ཐོངས། ཞེས་གསུངས་པ་ལྟར། དམྱལ་བའི་སྡུག་བསྔལ་དེ་བསམ་དགོས་ཏེ། དམྱལ་བའི་སྡུག་བསྔལ་དེ་ཚོ་བསམ་བློ་གཏོང་དགོས་ཏེ། བསམ་ཚུལ། ག་འདྲས་ཀྱི་བསམ་དགོས་རེད་ལབ་རེད། བསམ་ཚུལ་ཟེར་བ་དེ་ག་འདྲས་ཀྱི་བསམ་དགོས་རེད། ད་ལྟ་ཕལ་ཆེར་ལུང་དང་དེའི་ཚིགས་བཅད་ཡ་མེད་པ་ཞིག་ཏུ་ངག་ཏུ་བརྒྱུད་ནས་ཁ་ཕྱིར་བལྟས་ཀྱིས་བཤད་པའི་གཞན་གྱི་སྡུག་བསྔལ་ལ་ལྟ་བ་ལྟ་བུ་བྱེད་པ་དེ་རྒྱུད་ཐོག་ཏུ་ཡེ་མི་ཁེལ་ཏེ། ད་དེ་ལབ་ཡོད་རེད། ད་ལྟ་ད་ག་ས་ཚེག་འདྲ་བོ་ཅིག་དམྱལ་བ་གྲང་དམྱལ་ཚ་དམྱལ་ད་དེ་ག་ལས་ཡོད་ས་རེད་བ་ཟེར་བསམ་བློ་ག་གེ་ཅིག་མ་ཐོངས་པ་ཅིག་ཁོ་སེམས་ནང་ལ་བསམ་བློ་ཡག་པོ་ཅིག་འཁྱེར་ཁོ་མ་ཐོངས་ཅིག་ཁ་ལ་དེ་འདྲའི་ཅིག་ལབ་བསྡད་པ་ཅིག་ཕར་ཕྱོགས་མི་གཅིག་སྡུག་བསྔལ་མྱོང་ས་ཅིག་ལྟད་མོ་བལྟས་བསྡད་པའི་བཟོ་འདྲ་བོ་མ་གཏོགས་པ་ལ་ག་གེ་ཡོང་མ་རེད། དངོས་གནས་བྱས་པ་ན་སོ་སོ་རང་གིས་མྱོང་ཡོད་པའི་གི་བསམ་བློ་འདྲ་བོ་ཅིག་གཏོང་བ་ཡིན་ན་དེ་ནི་ཚོར་བ་ཅིག་ཏན་ཏན་ཡོང་གི་རེད། རེད་བ། ད་དེ་འདྲའི་རེད་དོ། དེ་ནས་ནི་བསམ་ཚོར་ཕལ་ཆེ་བ། ཕལ་ཆེ་ལ་མོ་སི་རེད་བ། ལུང་ཐོག་ཟེར་ན་ཁོ་རང་གི་ཅིག་ལབ་བཞག་ལུང་ཟེར་བ་དེ་དེ་ར་ཁོ་རང་གི་གཉིས་གཉིས་བཤད་བཞག་དེའི་ཚིགས་བཅད་ལབ་འོང་དུས་ལུང་དེའི་ནང་ལ་ད་ལྟ་ཚིགས་བཅད་སོང་སོང་། ཚིགས་བཅད་ཟེར་བ་དེ་དེ་རེད་རོ། ང་ཚོ་ཐུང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 ་དེ་ཚོ་ལ་རབ་ཏུ་ཚ་ཞིང་གྲང་བ་ཡི། དམྱལ་བ་ཉི་མ་སྐྱེ་ཞིང་བྲལ། དེ་ཚོ་ཚིགས་བཅད་ལབ་རོ། དུམ་བུ་དུམ་བུ་གཅིག་བཞག་ཆོག་འགྲོ། དེ་ཚོ་ལ་ཚིགས་བཅད་ལབ་རོ། ཚིག་ལྷུག་ཟེར་བ་དེ་ཚོ་ཚིགས་བཅད་ཟེར་བ་བོད་པའི་གི་རྩོམ་ལ་གཉིས་ཡོང་། ཚིགས་བཅད་ཟེར་ལབ་འོང་དུས་དུམ་བུ་དུམ་བུ་གཅིག་བཞག་ཆོག་ཁ་ཤས་བདུན་རེ་རྐྱང་རྐྱང་བྲིས་བཞག་ཆོག་ཡོད། ཁ་ཤས་དགུ་རེ་རྐྱང་རྐྱང་བྲིས་བཞག་ཆོག་ཡོད། ཁ་ཤས་བརྒྱད་རེ་རྐྱང་རྐྱང་བྲིས་བཞག་ཆོག་ཡོད། ཚིགས་བཅད་ཟེར་བ་བཅད་བཞག་ཆོག་ལ། ལྷུག་ཟེར་དུས་ནར་ནར་བྱས་ནས་ཁོ་མར་བཤད་བཞག་ཡོད་རེད། ག་བ་འོ་འདི་བྱས་ནས་མང་ཤོས་དེ་ཚིག་ལྷུག་རེད་དོ། འདི་རེད་དོ། བསམ་ཚོར་དེ་ལུང་དང་དེའི་ཚིགས་བཅད། ཚིག་ཟེར་བ་དེ་ཚིགས་བཅད་ཟེར་དུས་ད་ལྟ། འདི་ཚ་ཁི་གི་ཚིག་ག་ཚ་ཚིག་ཟེར་བ་དེ་ག་རེད་དོ། ཁྱོད་ཚོ་ལྟ་ན། ཅིག་ལོབ། ཚིགས་བཅད་ཟེར་བ་དེ་ག་རེད་དོ། གོ་བ་ག་རེད་དོ། ཚ་ཁི་གི་ཚིག་ག་ཚ་ཚིག་ཟེར་བ་དེ་ག་ལ་སྦྱར་ས་རེད། ཡི་གེ་ཚིག་ཚིག་ཅེས་པ་དེ་ལ་ཟེར་བ་མ་རེད། ཚིག་ཟེར་བ་དེ་འདུག་ཚིག་ཟེར་བ་དེ་ང་ཚོ་ཡི་གེ་ཚིག་ཅིག་ཤེས་འདུག་འདུག་མི་འདུག་ཟེར་བའི་དེའི་ཚིག་དེ་རེད་འདུག་ག་རེད་འདུག་དེའི་ཚིག་དེ། དེ་ལ་དེ་ཚིགས་སུ་བཅད་པ་ལ་དེ་རེད། ཚིགས་སུ་བཅད་པ་ཟེར་བ་དེ་ད་ཡིན་པ་ཅིག་རེད་བ། ཚིག་ཁོ་གཅིག་པུ་ལ་གོ་བ་བརྒྱབ་ན་ག་ལེན་ཚིགས་བཅད་པ། ཚིགས་བཅད། ཚིག་ལུང་དང་དེ། ར་ཚ་གི་ཚིག་ག་ཚིག་ལ་ཇོའིན་ར། ཨོ་དེ་རེད་དེ། ག་རེ་ཟེར་ན་ཚིག་ཚིག་འདི་ཅི་ཞུ་ཡ་ལ་ཚིག་ནང་བཞིན་ཇོའིན་ནང་བཞིན་དེ་འདྲའི་དེ་འདྲའི་ཅི་ཞུ་ཡ་ལ་ཚིག་འདི་ལ་མཛུབ་དེ་ལ་ཚིག་བཟོ་འདུག་འདི་ནས་ཅིག་ཅིག་འདི་ནས་ཅིག་ཅིག་འདི་ནས་ཅིག་ཅིག་ཞུ་ལ། ཚིགས་བཅད་ཟེར་བ་དེ་ཚིག་ཟེར་བ་དེ་འདི་ལ་དཔེ་བྱ་ཆོག་དུམ་བུ་དུམ་བུ་གཅིག་བྱ་ཆོག་དེ་ལབ་རོགས། དབྱངས་ཅན་ལ་ཡ་ད་རོགས་རེད། ཚིགས་བཅད་ཟེར་བ་དེ། ཚིགས་བཅད་ཡ་མེད་བ་ཞིག་ཡ་མེད་ཟེར་དུས་ད་ཟེར་འདྲ་བོ་ལབ་བ་ད་ག་རེ་ཟེར་གི་རེད། ང་ཚོ་དོན་དག་གི་མགོ་མ་ཚོས་པ་ཡ་མེད་ཡོད་མེད་ཟེར་བའི་སོང་ན་ད་དེ་ཁ་སྐད་འདྲ་བོ་རེད། ད་ཅིག་ཡི་ལ་མ་ལ་ཅིག་ཤེས་དེ་དོ་མ་གཏོགས་པ་ལ་གོ་ཡ་ཚོད་ཡ་བྱེད་མི་འདུག་ཁོ་རང་ལ་ཟེར་ཡ་འདྲ་བོ་ཡོད་ར། ཁོ་དོན་ལ་བསམ་བློ་གང་མ་གཏོང་བ། ཡ་མེད་བ་ཞིག་ངག་ཏུ་བརྒྱུད་ནས་ཁ་ནས་ལབ་ནས་ལབ་རོ། ངག་ཏུ་བརྒྱུད་ནས་ལབ་འོང་དུས་ངག་ཟེར་བ་དེ་ཚིག་ཁ་ནས་ལབ་པ་ལབ་རོ། ངག་ཏུ་བརྒྱུད་ནས། ཁ་ཕྱིར་ཁྲིད་ཀྱིས་བཤད་པའི། ཁ་ཕྱིར་ཁྲིད་ཟེར་དུས་ག་འདྲ་ཅིག་གོ་ཡོད་རེད་ཟེར་བ་ཡིན་ན། གཞན་དག་ལ་རྐྱང་རྐྱང་ཕར་བལྟ་ཅིག་སོ་སོ་ལ་བསམ་བློ་ཁྱོན་ནས་མ་གཏོང་བ་དེ་ལ་ཁ་ཕྱིར་ཁྲིད་ལབ། ཁ་ཕྱིར་ཁྲིད་ཟེར་བ་དེ། ཕར་ཕྱོགས་ཀྱི་ཅིག་ཅིག་རེད་ཤག་དམྱལ་བ་ཡ་ཅོག་ཡ་ཡོད་ས་རེད་མ་ཅོག་མིན་ན། སོ་སོ་དེ་ལ་སྐྱེ་ཡ་ཡོད་པ་བསམ་བློ་ཁྱོན་ནས་མ་གཏོང་བ་ཅིག་དམྱལ་བའི་སྡུག་བསྔལ་ཅིག་ཅིག་ཅིག་རེད་ཤག་གྲོང་ཤེས་པའི་གི་སོང་ན་སོ་སོ་དེ་ལ་སྐྱེ་གི་རེད་ཟེར་ན། ད་གཞི་ནས་དེ་ཡ་བསམ་བློ་གཏོང་ཡ་ཅོག་འོ་འདི་ལ་ཁ་ཕྱིར་ཁྲིད་ལ། ཁ་ཕྱིར་ཁྲིད་ཟེར་བ་དེ། ཁ་ནང་ཁྲིད་ཟེར་བ་དེ། ང་དེ་ལ་ཅིག་སྐྱེས་སོང་ན་སྡུག་པོ་ག་འདྲ་མྱོང་ས་རེད། ད་ང་ད་ལྟ་ཆོས་ཅིག་བྱས་ན་མ་གཏོགས་བསམ་བློ་གཏོང་གི་མི་འདུག་གཏོང་ཡ་མི་འདུག་ཟེར་ལབ་འོང་དུས་ད་ཁ་ནང་ཁྲིད་ཁ་ཕྱིར་ཁྲིད་ཟེར་བ་དེ་ཁྱད་པར་དེ་སྐྱེ་གི་རེད། ཨོ། ཁ་ཕྱིར་ཁྲིད་ཟེར་བ། ཁ་ཕྱིར་ཁྲིད་ཀྱིས་བཤད་པའི་ཟེར་བ། དགེ་བཤེས་ལགས། ཨོ། ད་ལྟ་ཚིག་དེ་ཚིག་མཚམས་མཚམས་སུ་འདྲ་བོ་རེད་པས། རེད་རེད། དེ་ཚོ་མཛུ་གུ་གི་ཚིག་ལབ་རོགས་དེ་ཚོ། དེ་ཚིག་མཚམས་ཟེར་དེ་རེད་བ། ཨོ་དེ་དེ་དེ་རེད། ལགས་སོ་ལགས་སོ་བཀའ་དྲིན་ཆེ། ཨོ་དེ་བཞིན་དགོངས་དག་ཨོ། དྲི་བ་གཏོང་ཤོག་དྲི་བ་གཏོང་ཤོག་ཚིགས་བཅད་ཡ་མེད་པ་ཞིག་ངག་ཏུ་བརྒྱུད་ནས་ཁ་ལ་ཅིག་དམྱལ་བའི་གི་སྡུག་བསྔལ་ཡི་དྭགས་ཀྱི་སྡུག་བསྔལ་ཟེར་ཁ་ལ་འདྲ་བོ་བཤད། ཁ་ཕྱིར་ཁྲིད་ཀྱིས་བཤད་པ་ཟེར་རོ། གཞན་དག་རང་ལ་བསམ་བློ་གཏོང་དམྱལ་བ་སྡུག་པོ་མྱོང་མཁན་གཞན་དག་རང་། གཞན་གྱི་སྡུག་བསྔལ་ལ་ལྟ་བ་ལྟ་བུ་ཟེར་བ། གཞན་གྱི་སྡུག་བསྔལ་དམྱལ་བ་མྱོང་མཁན་དེ་ཚོ་སྡུག་བསྔལ་ལྟ་བསྡད་པ་འདྲ་བོ་མ་གཏོགས་སོ་སོ་དེ་ལ་སྐྱེས་ནས་མྱོང་ཡག་བསམ་བློ་ཁྱོན་ནས་མ་གཏོང་བ་ཅིག་རོ། ལྟ་བུ་ཞེས་པ་དེ། རྒྱུད་ཐོག་ཏུ་མི་ཁེལ་ཏེ། རྒྱུད་ཟེར་བ་དེ་སོ་སོ་གི་ཉམས་རྒྱུད་ཟེར་བ་དེ་ང་ཚོ་གི་སོ་སོ་གི་ཤེས་རྒྱུད་ཟེར་བ་དེ་ཤེས་པ་དེ་ལ་གོ་དགོས་རེད། ད་སོ་སོ་གི་ཤེས་པ་དེ་ལ་ད་རྒྱུད་ཟེར་བ་དེ་ང་ཚོ་ད་ དེ་ག་འདྲས་འདྲ་བོ་གོ་དགོས་ན་ཁྱོད་ཚོ་གི་ཤེས་པ་ར་གོ་ཡ་ཡིན་ན་ད་དེ་ག་འདྲས་འདྲ་བོ་ཅིག་ཡིན་ན། རྒྱུད་ཟེར་དུས་པ་དགེ་བཤེས་ལགས་འདི། སེམས་རྒྱུད་ལབ་ཡ་ད། སེམས་རྒྱུད་ཟེར་ཡ། སེམས་རྒྱུད་ཟེར་ཡ་དེ་རེད། སེམས་རྒྱུད་ཟེར་བ་རེད། ད་འདི་རེད་བ། རིགས་རྒྱུད་དེ་ཡག་པོ་ཁྱོན་ནས་ཡོད་མ་རེད་ཟེར་བ། མི་རྒྱུད་དེ་ཡག་པོ་ཁྱོན་ནས་ཡོད་མ་རེད། ཤེས་རྒྱུད་ཟེར་ལབ་འོང་དུས་ང་ཚོ་གི་རྒྱུད་ཀྱི་ང་ཚོ་ལ་ཡོད་ཀྱོག་གི་ད་ཀྱི་ཡ་རབས་བཟང་རྒྱུད་དང་མ་རབས་དང་དེ་ཚོ་ལ་རྒྱུད་ཟེར་བ་གོ་ཡོང་རེད། ང་ཚོ་ལ་ཅིག་ཡོད་རོ། མི་ཁ་ཤས་ལ་དཔེ་རྒྱུད་འཇམ་པོ་ཡ་རབས་བཟང་པོ་དཔེ་འདུག་ཟེར་དུས་སོ་སོ་ཤེས་རྒྱུད་ལ་གོ་རོ། ང་ཚོ་གི་ཧ་ལས་ཟེར་བ་རང་བཞིན་ཟེར་ཡ་དེ་འདྲའི་འདྲ་བོ་ཅིག་སླེབས་ཡོད་ད་རོ། མི་རྒྱུད་དག་ཡག་པོ་འདུག་ལབ་ཡ་ཅིག་འོ་དེ་དེ་དེ། རྒྱུད་དག་ཡག་པོ་རྒྱུད་དག་མེད་ཀྱོག་མ་རབས་དཔེ་ཚ་བོ་འདུག་ཟེར་ཡ་ཅིག་ཡོད་རོ། འོ་འདི་ཚོ། རྒྱུད་ཐོག་དེ་ཁེགས་མ་རེད། ད་གོང་ད་ཉམས་ལེན་ལ་ཁེགས་ཁོས་ཕན་མ་རེད། སོ་སོའི་སེམས་རྒྱུད་ལ་ཕན་ཐོགས་ཅིག་ཡོད་མ་རེད། དམྱལ་བའི་སྡུག་བསྔལ་ཕར་ཕྱོགས་དེ་བ་ལ་སྐྱེས་ཤེས་ཚུར་ཕྱོགས་དེ་བ་ལ་སྐྱེས་ཤེས་སོ་སོ་དམྱལ་བ་སྐྱེ་ཡག་བསམ་བློ་ཁྱོན་ནས་མ་ཐོངས་ན། སོ་སོ་ཉམས་ལེན་ལ་ག་གེ་ཕན་མ་རེད། སོ་སོ་སེམས་ལ་འགྱུར་བ་གཅིག་འགྲོ་ཐུབ་མ་རེད། ད་ག་རེ་སྐོར་ཟེར་ན། ང་དམྱལ་བ་ལ་སྐྱེས་སོང་ན་ད་དཔེ་ཟ་ས་རེད། ད་དམྱལ་བ་ཟེར་ཡག་ད་སྡུག་པོ་དཔེ་མྱོང་ས་རེད། ད་ཙང་ཨ་ནི་ཆོས་བྱེད་ཡག་དེ་གཞི་ནས་དྲན་ཡོང་རེད། སོ་སོ་རྒྱུད་ལ་ཕན་པའི་ཆོས་ཅིག་བྱེད་དྲན་ན། སོ་སོ་རང་ཆོས་བྱེད་ན་ཡར་བདེ་འགྲོ་སྐྱེ་ཡག་ཡོད་ཀྱོག་དེ་ཆོས་མ་བྱེད་ན་དམྱལ་བ་སྐྱེ་ཡག་ཡོད། སོ་སོ་རང་གི་དོན་དུ་བསམ་བློ་ཐོག་ནས་ཤེས་དགོས་རེད་ཟེར། དེ་མ་གཏོགས་ད་ག་ལྟད་མོ་ལྟ་བསྡད་པའི་སོང་ནས་བྱས་ན་ཕན་ཐོགས་ཅི་ཡོད་མ་རེད། དུས་ཐོག་ཏུ་མི་འགལ་ཏེ། དཔེར་ན་དཔེ་ཅིག་བཞག་ན། རྒྱལ་པོའི་ཁྲིམས་རར་ཟེར་བ། ནག་ཅན་ཞིག་ཆེད་ལས་ཀྱིས་ནན་ཏན་སྣ་ཚོགས་བྱེད་པ་མཐོང་བ་ན། ཟེར་བ། ད་ཕི་ལ་ཁྲིམས་གཅོད་ས་ཅིག་རྒྱལ་པོ་གི་ཆད་པ་གཅོད་སའི་གི་ས་ཆ་ཅིག་ཡོད། དེ་ལ་མི་གཅིག་ཆད་པ་འདྲ་མི་འདྲ་ཅིག་ཨེ་འདྲ་ཅིག་མཐོང་བ་ཡིན་ན་ཟེར་བ། ཁོ་རང་གིས་མཐོང་བ་ཡིན་ན། སེམས་དགེ་བ་དེ་ལ་བརྟེན་པའི་གི་ངེས་འབྱུང་དང་སྙིང་རྗེ་སྐྱེ་བ་འོང་ན་འོང་། ཕལ་ཆེ་བ་ནི་ལྟད་མོ་དང་ཉམས་དགའ་བའི་གི་སྣང་བ་སྐྱེ་མོད། ད་དེ་འདྲ་ཅིག་རེད། ཕར་ཕྱོགས་དེ་བ་ལ་རྒྱལ་པོ་གི་མི་གཅིག་ཆད་པ་གཅོད་ཡོད་རེད། མིག་གཏོང་ཡོད་རེད། རྐང་པ་གཅོད་ཡོད་རེད། ད་སྔོན་མ་བོད་ལ་དེ་འདྲ་དང་མིག་བྲུས་ནས་བྱས་ནས་ལག་པ་བཅད་ནས་རྐང་པ་བཅད་དེ་འདྲ་བྱས་འདུག་ཨ་ནི་མི་ཉེས་ཅན་དེ་ཚོ་དེ་འདྲའི་གི་ཁྲིམས་ར་ལ་ཤོག་ཟེར་ཁྱོད་རང་གིས་མཐོང་བ་ཡིན་ན། ཡོད་ཤོད་ཚོར་བ་གང་ཡོད་མ་རེད། ཁོ་མང་ཆེ་ཤོས་ལྟད་མོ་ལྟ་བསྡད་པའི་གི་སོང་ན་མ་གཏོགས་པ་ལ་ཡ་མཚར་མཚར་འདྲ་བོ་ཅིག་ལྟ་བསྡད་གི་རེད། ཁོ་མི་གཅིག་མིག་བྲུས་མི་གཅིག་རྐང་པ་བཅད་བྱས་བསྡད་པ་ཡིན་ན་ཁོ་ཁྱད་མཚར་དེ་འདྲའི་འདྲ་བྱས་བསྡད་འདུག་ཟ་ས་མ་གཏོགས་པ་ལ་ཚོར་བ་ཡོད་མ་རེད། དེ་ནང་བཞིན་རེད་ཁྱོད་རང་། སོ་སོ་དམྱལ་བ་ལ་སྐྱེ་ཡག་བསམ་བློ་ཁྱོན་ནས་མ་ཐོངས་ན་མི་ཤེས་ན་དམྱལ་བའི་སྐད་ཆ་ག་ཚད་བཤད་ན་མ་བཤད་ན་ཁྱོད་རང་ལ་འགྱུར་བ་གཅིག་འགྲོ་ཐུབ་མ་རེད། ད་དེ་ཚིག་འགྲེལ་བརྒྱབ་ན། དཔེར་ན་རྒྱལ་པོའི་ཁྲིམས་རར་ཟེར་དུས་ཆད་པ་གཅོད་ས་རོ། ནག་ཅན་ཟེར་འོང་དུས་མི་རྩ་ཆེན་རོ། མི་ཟེར་མཁན་རྐུ་མ་རྒྱག་མཁན། ནག་ཅན་ཟེར་དུས་ནག་ཉེས་ཆེན་པོ་ཡོད་མཁན། ཆེད་ལས་ཀྱིས་ཆད་པ་གཅོད་ཡོད་ར། ད་ཁོ་ལ་ཆད་པ་རྒྱབ་དགོས་ཡོད་ར། ཁོ་ཆད་པ་མ་བརྒྱབ་ན་ནག་ཉེས་ཆེན་པོ། ནན་ཏན་ཟེར་བ་དེ་དེ་རེད་རོ། ཆད་པ་བཅད་པའི་གི་དོན་དག་རེད། ཁོ་ལ་ཉེས་པ་བཀལ་བྱས་ཨ་ནི་ཆད་པ་བཅད་བྱས་ད་དེ་ཚིག་དེ་ཚོ་དཔེ་བརྡ་རྙིང་རེད། ཕན་ཐོགས་ཆེ་པོ་ཡོད་མ་རེད། ནན་ཏན་ཟེར་བ་དེ་ཆད་པ་བཅད་པ་ལ། སྣ་ཚོགས་འདྲ་མི་འདྲ་མང་པོ་ཅིག་བྱེད་པ་མཐོང་བ་ན། ད་དཔེ་ལ་ཉེས་པ་མང་པོ་ཅིག་གཏོང་བསྡད་པ་ཁྱོད་རང་གི་མིག་མཐོང་བ་ཡིན་ན། སེམས་དགེ་བ་རྣམས། ད་སེམས་དགེ་བའི་གི་སེམས་འདྲ་བོ་ཡིན་པ་ཡིན་ན་རོ། དེ་སེམས་དགེ་བའི་གི་སེམས་དེ་ལ་བརྟེན་པའི་གི། ད་ཅིག་ཨའོ་ད་དཔེ་ཟ་ཤ་ཚ་སྙིང་རྗེ་ཟ་ཚ་གི་ཚོར་བ་ཅིག་ཡོང་ན་ཡོང་ཁྱོད་རང་ཡོང་གི་རེད་ཟེར་བ། མི་ཕར་ཕྱོགས་ཀྱི་ཆད་པ་བཅད་རྐང་པ་བཅད་མིག་བྲུས་ལག་པ་བཅད་གཏུབ་བསྡད་པ་ཡིན་ན། ད་དགེ་བའི་གི་སེམས་ཡོང་རེད་ཟེར། ཤ་ཚ་སྙིང་རྗེ་ད་དཔེ་སྡུག་པོ་མྱོང་སོང་ཟ་ཚ་གི་ཁྱོད་རང་སེམས་ཅིག་ཡོང་རེད་ཟེར། སེམས་དགེ་བ་རྣམས་དེ་ལ་བརྟེན་པའི་གི་ངེས་འབྱུང་དང་། ངེས་འབྱུང་ཟེར་བ་དེ་ད་དཔེ་ད་དེ་ཉེས་པ་ཟ་ཡ་མི་འདུག་རྐུ་མ་རྒྱག་ཡ་མི་འདུག་མི་བསད་ཡ་མི་འདུག་ད་ཨེ་འདྲ་མྱོང་འདུག་ངེས་འབྱུང་ཟེར་བ་སྐྱོ་ཤས་འདྲ་བོ་སླེབས་ཡོད་ར། ད་ཁོ་འདི་བྱེད་ཡ་མི་འདུག་བསམ་པའི་གི་བསམ་བློ་དེ་སླེབས་ཡོད་ར། རི་སྣང་ཟེར་ཡ་དེ་རེད་བ། ད་འདི་བྱེད་ཡ་མི་འདུག་བསམ་འོང་དུས། སྙིང་རྗེ་སྐྱེ་བའང་འོང་ནའང་ཤ་ཚ་བསམ་པའི་གི་སྙིང་རྗེ་སྐྱེ་གི་རེད་ཟེར་བ། ཕལ་ཆེ་བ་ནི་ལྟད་མོ་དང་། ལ་ཏ་བཏགས་ལྟ་ད་ལྟད་ཟེར་བ་དེ་ལྟད་མོ་ལྟ་ཟེར་ཡ་དེ་ཡི་གེ་དེ་རེད་བ། ད་དེ་ཡི་གེ་དེ་ཞེ་པོ་ནོར་རེད། ངས་ཚོ་ལྟད་མོ་ལྟད་མོ་ལབ་དུས་དེ་ཡི་གེ་ཡིན་པའི་ཐོག་རེད་ཡོད་མ་རེད། དེ་རེད། ལྟད་མོ་ལྟ་དེ་བའི་གི་ཡོང་རེད། ཉམས་དགའ་བའི་གི་སྣང་བ། ཡ་མཚར་མཚར་འདྲ་བོ། ཉམས་དགའ་ཟེར་དུས་ཡ་མཚར་མཚར་འདྲ་བོ། མཚར་སྣང་འདྲ་བོ་བྱས། ཕ་ནི་ཟེར་ཡ་ཅོ་ང་ཚོ་ཁྱད་མཚར་འདྲ་བོ་དེ་འདྲའི་འདུག་ཙ་ཙ་འདྲ་བོ་འདྲ་ཅིག་ཡོང་དེ་རེད། དངོས་གནས་གི་ཡོང་མ་རེད་ཟེར། སྣང་བ་དེ་ག་ད་ནི་ཕར་ཕྱོགས་ལ་མིག་ལ་ཤར་དུ་ཡོད་ར། མིག་གིས་མཐོང་དུ་ཡོད་ར། སྣང་བ་དེ་ག་སྐྱེ་བཞིན་པའི་གི་མི་དེ། ད་ཁོ་ཉམས་དགའ་དགའ་འདྲ་བོ་ཅིག་ཡ་མཚར་མཚར་འདྲ་བོ་ཅིག་ལྟད་མོ་ལྟ་དེ་ནི་དེའི་ལྟད་མོ་ལྟ་མཁན་མི་མཐོང་ཟེར་བ། ཁྲིམས་རར་ཁྲིད་ནས་ཁོ་རང་ལྟད་མོ་ལྟ་དེ་ག་དང་མར་ཁྲིམས་རར་ཁྲིད་ཀྱི་ཡོད་ར། ཡན་ལག་ལྕགས་ཀྱིས་བཅིངས་ཟེར་བ། རྐང་པ་དང་ལག་པ་དེ་ཚོ་ལྕགས་ཀྱིས་བསྡམས། ཨ་ནི་ལྕགས་ཀྱིས་བཅིངས་པ་སོགས་ཞེས་བྱུང་ཚེ། ད་རྐང་པ་དང་ལག་པ་ལྕགས་གཅིག་དམ་ཁྲིམས་ར་གཅིག་ཁྲིད་དེ་དེ་ལྟད་མོ་ལྟ་དེ་ག་དེ་ཁོ་ཧང་སོང་སོང་བྱས་ནས་སྣང་བ་ཅིག་ཅིག་དེ། སྔར་གྱི་དད་སེམས། སྔར་སེམས་སྐྱིད་པོ་ཅིག་ཡོད་ར། དད་སེམས་ཟེར་བ་དེ་སེམས་སྐྱིད་པོ་ཅིག་ཡོད་ར། དད་སེམས་སྐད་ཅིག་ཀྱང་མི་བཟོད་པའི་གི་སྡུག་བསྔལ་གྱི་སེམས་སུ་གྱུར་ཟེར་བ། སྔོན་མ་ཡ་ཛ་ཛ་ཁོ་པི་ཡི་གི་རྐང་པ་གཅིག་འདུག་ལག་པ་གཅིག་འདུག་ཡ་དེ་གཅིག་ཡོད་མ་རེད། ཁྱོད་རང་རྐང་པ་ལག་པ་གཅིག་དམ་དུ་མི་སྣ་གཅིག་ཁྲིད་དེ། ཡ་ཚ་ཚ་དང་ག་ཡོང་དངངས་སྐྲག་ཞེད་སྣང་ཁོ་རང་སླེབས་རེད་ཟེར་ཁྱོད་རང་། འོ་འདི་དང་གཅིག་པ་རེད་ཟེར་བ། སྡུག་བསྔལ་གྱི་སེམས་སུ་གྱུར་ནས། འདི་ལས་ཐར་ན་ཅི་མ་རུང་སྙམ་པ། ད་སྡུག་བསྔལ་འདི་ལས་ཐར་དགོས་འདུག་འདི་ལས་ཀྱི་ཐར་རོགས་བྱས་ན་ད་དཔེ་མི་སྲིད་པའི་ཡག་པོ་འདུག་བསམ་པའི་ཅི་མ་རུང་སྙམ་པ་མ་གཏོགས། དེ་མ་གཏོགས་པའི་གི་བློ་ག་གེ་ཅིག་སྐྱེ་གི་མ་རེད། བློ་གཞན་མངོན་གྱུར་ཟེར། བློ་གཞན་དག་ཤུགས་ཆེན་པོ་སྐྱེ་ཡོང་མ་རེད་ཟེར། མངོན་གྱུར་མི་སྐྱེ་བ་དང་འདྲ་བས་ཟེར་བ། ད་ཁོ་ག་རེ་ཆགས་རེད་ཟེར་ལབ་ན། ད་ང་ཅིག་དེ་ནས་ཅིག་ཐར་རོགས་བྱས་ན་བསམ་ནས་དེ་འདྲ་ཡོང་རེད། དེ་བཞིན་དུ་ཁྱོད་རང་དམྱལ་བའི་སྡུག་བསྔལ་བསམ་བློ་གཏོང་བའི་སྐབས་སུ་སོ་སོ་སྐྱེ་བ་རྗེས་མ་དམྱལ་བ་སྐྱེ་གི་རེད། དེ་སྐྱེ་ན་དཔེ་བཟང་གི་འདུག་བསམ་ནས་དེ་འདྲའི་བསམ་བློ་གཏོང་གི་རེད་མ་གཏོགས། ཕ་ཇོ་དམྱལ་བ་དེ་གྲོངས་སོང་རེད་ཅེས་ཤི། འབྲེལ་བ་ཅིག་མེད་ཀྱང་དམྱལ་བ་མྱོང་དེ་རེད། ཡི་དྭགས་མྱོང་དེ་རེད་ཅེས་ཤི་དེ་ཕན་ཐོགས་ཅི་ཡོད་མ་རེད། ཁྱོད་རང་ག་གེ་ཅིག་ང་སྐྱེ་བ་འདི་མི་ཤི་མ་ཨ་ནི་དམྱལ་བ་སྐྱེ་གི་མ་རེད་བསམ་དེ་བ་ན་ཁྱོད་རང་ཆོས་དེ་ཉན་མ་ཉན་ཕན་ཐོགས་ཅི་ཡོད་མ་རེད། དེ་ནས་ཤི་དེ་དམྱལ་བ་མི་སྐྱེ་བའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཏན་ཏན་ཤི་ཟིག་གི་རེད་ད་བསམ་ནས་བསམ་བློ་དེ་གཏོང་བ་ཡིན་ན། ད་ཁྱོད་རང་སེམས་ལ་འགྱུར་བ་ཏན་ཏན་འགྲོ་གི་རེད། དེ་ནས་ཆོས་བྱེད་ཡག་དེ་ཤེས་ན་དྲན་གི་རེད་ཟེར། ཁྱོད་རང་དཔེར་ན་རྒྱལ་པོ་གི་ཁྲིམས་ལ་མི་གཅིག་ཆད་པ་གཅོད་ས་ལྟད་མོ་ལྟ་བལྟས་ན། ཁོ་ལྟད་མོ་བཟོ་འདྲ་ཅིག་ཡོད་རེད་མ་གཏོགས་པ་ལ་སོ་སོ་ལ་དཀའ་ངལ་དེ་ཡོད། ཁྱོད་རང་རྐང་པ་ལག་པ་བསྡམས་ནས་དེ་ལ་ཅིག་ཁྲིད་དང་། འོ་ད་དཔེ་བཟང་སོང་། ད་ང་འདི་ནས་ཅིག་ཐར་འདུག་བསམ་བསམ་ཡོང་རོགས། འོ་དེ་དང་གཅིག་པ་རེད་ཟེར་རོ། སྐབས་འདིའི་ཟེར་རོ། སྐབས་འདིའི་མཚུངས་པའི་འཁོར་བའི་སྡུག་བསྔལ། སྐབས་འདིའི་ལབ་འོང་དུས། སྐབས་འདི་ལ་ཟེར་ལབ་འོང་དུས། ད་ལྟའི་གི་སྐབས་འདི་ལ་དམྱལ་བའི་སྡུག་བསྔལ་བཤད་བསྡད་ཡོད་རེད་བ། སྐབས་འདིའི་ཟེར་དུས་དམྱལ་བའི་གི་སྡུག་བསྔལ་ལབ་རོ། མཚུངས་པའི་ཟེར་དུས་རི་པི་རི་སེན་ཊི་ཟེར་བ། རི་པི་རི་སེན་ཊི་ཟེར་ཡ་དེ་ད་ཀྱེ་དེའི་གི་མཚུངས་ཟེར་ཡ་ཡོད། ཚབ་འདྲ་བོ་ཅིག་འཁོར་བའི་སྡུག་བསྔལ་བསྒོམས་པའི་གི་སྐོར་ཟེར་ན། ད་འཁོར་བ་ལ་སྡུག་བསྔལ་མང་པོ་ཅིག་ཡོད་པའི་གི་སྐོར། ཕལ་ཆེར་ལ་རང་ཉིད་འགྲོ་བ་རིགས་དྲུག་གང་རུང་ཡིན་པ་དེར་སྐྱེས་ནས་སྡུག་བསྔལ་དེ་ཟེར་བ། ད་ག་རེ་ཟེར་ལ་ཡིན་ན་འདི་འདྲ་ཅིག་རེད་འདུག་སྐབས་དེའི་མཚུངས་པའི་དམྱལ་བའི་སྡུག་བསྔལ་ལྟ་བུ་ཅིག་དཔེ་བཞག་པ་ཡིན་ན། ཨ་ནི་འཁོར་བའི་གི་སྡུག་བསྔལ་ཐམས་ཅད་ག་བ་ཡོད་ན་འགྲོ་བ་རིགས་དྲུག་གི་སྡུག་བསྔལ་དེ་སོ་སོ་གིས་མྱོང་ཡོད་པའི་གི་བསམ་བློ་གཏོང་བའི་གི་སྟེང་ནས་ཨ་ནི་ཆོས་བྱེད་དགོས་རེད། འཁོར་བ་ལས་ཐར་ཐབས་བསམ་བློ་སྐྱེ་དགོས་རེད། ཨ་ནི་ངན་སོང་ལས་ཐར་ཐབས་སྐྱེ་དགོས་རེད། སྐབས་འདིའི་མཚུངས་པའི་གི་འཁོར་བའི་སྡུག་བསྔལ་བསྒོམས་པའི་གི་སྐོར་ཕལ་ཆེར་ལ་རང་ཉིད་ཟེར་བ་ད་སོ་སོ་རང་ཉིད་འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་དེ་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ། ལྷ་དང་ལྷ་མ་ཡིན་མི་གསུམ་གྱི་ཨ་ནི་དྲུག་གི་གང་ཡིན་པ་དེར་ད་སོ་སོ་ག་རེ་ཡིན་པ་དེར་སྐྱེས་ནས་སྡུག་བསྔལ་དེ། རང་ཐོག་ལ་བྱུང་བའི་གི་ཚུལ་གྱིས་ད་སོ་སོ་གི་རྒྱུད་ལ་སྐྱེས་ཡོད་པ་རང་བསམ་བློ་གཏོང་གི་རེད་ཟེར་བ། དམྱལ་བའི་སྡུག་བསྔལ་བསམ་བློ་གཏོང་འོང་དུས་སོ་སོ་སྐྱེ་བ་རྗེས་མ་དམྱལ་བ་སྐྱེས་ཡོད་པ་ཁྱེད་ལ་ཀྱང་དེ་སྐྱེ་བའི་སྐབས་ལ་སྡུག་པོ་མྱོང་ཡོད་པ་བསམ་བློ་རང་གཏོང་དུ་འགྲོ་གི་རེད། བྱུང་བའི་གི་ཚུལ་གྱིས་བློ་ནང་དུ་བཀུག་ནས་སྒོམ་དགོས་པའི་གི་ཁྱད་ན། བློ་ནང་དུ་བཀུག་ཟེར་དུས། ད་བསམ་བློ་ཡག་པོ་ཅིག་གཏོང་རོགས། བསམ་བློ་སོ་སོ་རང་ལ་བསམ་བློ་གཏོང་དང་གཞན་དག་ཕར་རྐྱང་རྐྱང་ལྟ་མ་བསྡད་ཟེར་རོ། ངེད་ཚོ་ལྟད་མོ་ལྟ་བ་ནང་བཞིན་ཨ་ནི་ལྟད་མོ་ལྟ་བསྡད་ན་ཁོ་ཕ་གི་ལ་ཅིག་ལྟད་མོ་འཁྲབ་བསྡད་ཡོད་རེད། དེ་ནང་བཞིན་མ་བྱེད་དེ། ཨ་ནི་དམྱལ་བའི་གི་སྡུག་བསྔལ། ངན་སོང་གི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ་ག་རེ་དང་ག་རེ་ཡོད་པ་ཡིན་ན་སོ་སོ་རང་མྱོང་ཡོད་པ་བསམ་བློ་གཏོང་ནས་ཨ་ནི་ཅིག་སྒོམ་ད་དེ་ནས་ཁྱོད་རང་ཆོས་བྱེད་ཡག་དེ་དྲན་གི་རེད་ཟེར་བ། ཨ་ནི་ཞེ་སྡང་གི་མཐུས་ཟེར་བ་དང་། ཞེ་སྡང་ཟེར་བ་དེ་དེ་རེད་བ། ཁོང་ཁྲོ་རེད་བ། ད་ཞེ་སྡང་ལ་བརྟེན་ནས་ག་རེ་ཡོང་ཟེར་ན་ཞེ་སྡང་གི་མཐུས་བསགས་པའི་ཁོང་ཁྲོ་མང་པོ་ཅིག་ལངས་པ་ཡིན་ན་ཨ་ནི་མི་དགེ་བ་མང་པོ་ཅིག་བསགས་རེད། ད་ཁོང་ཁྲོ་ཟེར་བ་དེ་ད་སྡིག་པ་ཆེ་ཤོས་རེད་དེ་ཡོད་ར། ད་དེ་གི་བསགས་པའི་གི་མི་དགེ་བའི་འབྲས་བུ་ཟེར་བ། མི་དགེ་གི་འབྲས་བུ་ག་རེ་ཡོད་ར་ཟེར་ན། དམྱལ་བའི་བར་སྲིད་གྲུབ་པའི་གི་ཚེ་ཟེར་བ། ད་ཁོང་ཁྲོ་མང་པོ་ཅིག་ལངས་པ་ཡིན་ན་ཟེར་བ། ཤི་ཁ་ལ་མོ་ཁོང་ཁྲོ་ལངས་ནས་ཅིག་ཤི་སོང་བ་ཡིན་ན། ཤི་ཚར་མ་ཐག་ཏུ་དམྱལ་བའི་གི་བར་དོ་དེ་གྲུབ་ཡོང་གི་རེད། ད་ཁྱོད་རང་དམྱལ་བའི་བར་དོ་དེ་གྲུབ་ཡོང་གི་རེད། ཁོང་ཁྲོ་ཟེར་བ་དེ་གི་དམྱལ་བའི་བར་དོ་གྲུབ་ཡོང་གི་རེད། ཨ་ནི་དེ་རེད་དོ། ཞེ་སྡང་གི་མཐུས་བསགས་པའི་གི་མི་དགེ་བའི་གི་འབྲས་བུ་དམྱལ་བའི་གི་བར་སྲིད་ཟེར་བ་དེ་བར་དོ་ལབ་རོ། བར་དོ་བ། བར་སྲིད་གྲུབ་པའི་གི་ཚེ། ལུས་ལ་གཟེར་བའི་གི་སྣང་བ་ཤར་ཏེ་ཟེར་བ། ད་བར་དོ་ལ་སྐྱེ་འོང་དུས་ཞེ་པོ་ཅིག་གཟུགས་པོ་གྲང་མོ་ཆགས་འགྲོ་བའི་བཟོ་འདྲ། ཨ་ནི་འཁྱག་ཡོད་པའི་བཟོ་འདྲ། ཨ་ནི་ཚོར་བ་ཅིག་སླེབས་ཡོང་རེད། ལུས་ལ་གཟེར་བའི་ཟེར་ལབ་དུས་གཟེར་ཟེར་དུས་ གྲང་མོ་སྐད་ཆ་བཤད་ཡོད་རོ། ལུས་གྲང་མོ་ཆགས་སོང་། གཟིར་བོ་འདུག་གནམ་གཤིས་དཔེ་གཟིར་བོ་འདུག་སྐྱིད་པོ་འདུག་ལབ་དོ། ཡི་གེ་དེ་རུ་ང་ཚོ་གནམ་གཤིས་གཟིར་བོ་འདུག་ཟེར་ཡ་ཡོད། གཟིར་བའི་གི་སྣང་བ་ཤར་ཏེ་འདི་གྲང་བའི་གི་ཚོར་བ་འདྲ་བོ་ཅིག་སླེབས་ཡོད་ཟེར་བ། ད་གནམ་གཤིས་དཔེ་གྲང་མོ་རེད་ཤག་ད་དཔེ་འཁྱག་པ་རེད་ཤག་ད་ཚ་བ་དོན་དུ་གཉེར་བ་ན། ད་ཅི་སི་དྲོ་བོ་ཡོད་ས་ཅིག་འགྲོ་དགོས་ས་རེད། ཚ་བོ་ཡོད་ས་ཅིག་འགྲོ་དགོས་ས་རེད་བསམ་ནས་དེ་དོན་དུ་གཉེར། དེ་འབད་རྩོལ་བྱེད་ཀྱི་རེད། དེ་སྒྲུབ་པའི་གི་ཆེད་དུ་ཨ་ནི་དཀའ་ལས་རྒྱག་གི་རེད་ཟེར། བར་སྲིད་འགགས་ནས་ཟེར་བ། བར་སྲིད་དེ་ཤི་ནས་ཨ་ནི་ཚ་དམྱལ་དུ་སྐྱེ་བར་བྱེད་པས། ད་དེ་ནི་དམྱལ་བ་ཚ་དམྱལ་ཟེར་བ་དེ་ལ་སྐྱེ་འགྲོ་གི་རེད་ཟེར་བ། ཁོ་ཚ་བོ་ཅིག་དགོས་འདུག་བསམ་ནས་ཚ་བོ་རག་ཐབས་བྱེད་དུས། ད་རང་ལ་དམྱལ་བ་ཚ་དམྱལ་ཟེར་ཡ་དེ་སྐྱེ་འགྲོ་གི་རེད། དམྱལ་བ་ཚ་དམྱལ་ཟེར་ཡ་དེ་སྐྱེ་སྟངས་དེ་འདྲ་སྐྱེ་གི་རེད་ཟེར་བ། དང་པོ་འདི་ནས་ཤི་འོང་དུས་ཁོང་ཁྲོའི་དབང་གིས་ལས་བསགས། སྐྱེ་བ་ཕྱི་མ་བར་དོ་དུ་གྲུབ། བར་དོ་དུ་གྲུབ་འོང་དུས་དཔེ་འཁྱག་སྣང་འདྲ་བོ་དཔེ་ཞེ་པོ་འཁྱག་སོང་ཙང་ད་ཚ་བོ་ཅིག་དགོས་འདུག་ཙང་ཚ་བོ་དེ་འབད་རྩོལ་བྱེད་རྒྱུ། ཨ་ནི་ཚ་བོ་རྩ་རྒྱུག་དུས་དམྱལ་བ་ཚ་དམྱལ་ཟེར་ཡ་དེ་ད་ག་རང་སྐྱེ་ཡོང་རེད། དམྱལ་བ་ཚ་དམྱལ་ཟེར་བ་སྐྱེ་སྟངས་དེ་འདྲ་སྐྱེ་གི་རེད་ད། རེད་བ། གཟིར་བའི་གི་སྣང་བ་ཤར་ཏེ་ཚ་བ་དོན་དུ་གཉེར་བའི་དེ་གྱིས་རེད་བ། དམྱལ་བ་ཚ་དམྱལ་དུ་སྐྱེ་བར་བྱེད་པས། སྤྱི་ཁྱབ་ཏུ་འོག་ཐམས་ཅད་སྤྱིའི་ཆ་ནས་ལབ་རོ། སྤྱི་ཁྱབ་ཟེར་དུས་སྤྱིའི་ཆ་ནས་ཇེ་ནེ་རལ་ལབ་རོ། འོག་ཐམས་ཅད་ལྕགས་སྲེག་གི་ས་ཡིན། ད་དམྱལ་བ་ཚ་དམྱལ་ཟེར་བ་ག་འདྲས་ཞིག་ཡོད་རེད་ཟེར་ན། འོག་ཐམས་ཅད་ལྕགས་མེ་འབར་བསྡད་རྒྱུ་དེ་འདྲས་ཞིག་ཡོད་རེད་ཟེར་བ། འོག་ཐམས་ཅད་གང་ག་ལ་ས་ཡི་ཐམས་ཅད་ལྕགས་མེ་འབར་བསྡད་རྒྱུ་ཡོད་རེད། དམྱལ་བ་ཚ་དམྱལ་ཟེར་བ་དེ་ག་འདྲས་ཞིག་ཡོད་རེད་ཟེར་ན་དེ་འདྲས་ཞིག་ཡོད་རེད། སྤྱི་ཁྱབ་འོག་ཐམས་ཅད་ལྕགས་མེ་སྲེག་བྱ་རྒྱུ། མེ་སྲེག་གཏོང་བྱ་རྒྱུ་ར། ལྕགས་སྲེག་གི་ས་ཡིན་ཟེར་བ། ཁོར་ཡུག་ཟེར་དུས་འདི་ལ་འོ་རོ། ཕེན་སི་ལ་མ་རེད། ལྕགས་རི་འདྲ་བོ་བསྐོར་བྱ་རྒྱུ་ཡོད། ང་ཚོ་ལྕགས་རི་འདྲ་བོ་སྒོ་ར་ལྕགས་རི་བསྐོར་བྱ་རྒྱུ་དེ་ལ་ཨ་ནི་ཁོར་ཡུག་ལྕགས་སྲེག་གི་ར་བ། ར་བ་དེ་ལྕགས་སྲེག་མེ་འབར་བ་ལྟ་བུའི་བསྐོར་བྱ་རྒྱུ། འོག་ཐམས་ཅད་ལྕགས་མེ་སྲེག་བྱ་རྒྱུ། སྟེང་འོག་མེ་ལྕེ་ཀུན་ཏུ་འབར་ཞིང་། སྟེང་དང་འོག་ཐམས་ཅད་མེ་འབར་བསྡད་རྒྱུ། ཨ་ནི་མེ་འབར་ཞིང་འཁྲུགས་པའི་གི་ནང་དུ་ད་ཞེ་པོ་ཅིག་འཁྲུགས་བསྡད་ཡོད་ཟེར་རོ། ཡོངས་སུ་ནས་ད་ག་རེ་ཟེར་བ་ཡིན་ན། ཡོངས་སུ་ཟེར་བ་དེ་ག་རེ། མར་ཤི་ཡར་སོང་། མར་ཤི་ཡར་སོང་ཁོ་ཡོངས་སུ་མིང་དེ་བཏགས་བཞག་ཡོད། ཡར་སོང་རེད་བ། ཡང་མར་ཤི་ཡང་ཡར་སོང་ཡང་མར་ཤི་ཡོངས་སུ་ཟེར་བ་དེ་དམྱལ་བ་ཡོངས་སུ་ཟེར་བ་དེ་རེད་བ། སྐྱེས་མ་ཐག་པའི་གི་གནས་དེ་འདྲ་བ་ཞིག་ཏུ་ཟེར། ད་གང་དེ་ནས་ཤི་ཡིན་པ་ཟེར། སྐྱེས་མ་ཐག་པ་དེ་གང་དེ་ཨི་མི་ཌི་ཡེཊ་ལི་ཟེར་ཡ་འདྲ་བོ་དེ་གང་དེ་ནས་ལས་སྐྱེས་མ་ཐག་པ་ཡིན་པ་ཟེར། དེ་འདྲ་བ་ཞིག་རང་ཉིད་སོ་སོ་མངོན་སུམ་དུ་སྐྱེས་འདུག་སྙམ་དུ་འབད་ནས། ད་སོ་སོ་དམྱལ་བ་དེ་རང་ལ་སྐྱེས་པའི་གི་བསམ་བློ་བཏང་ནས་ད་དམྱལ་བ་མ་སྐྱེས་པའི་གི་ཐབས་དེ་སྒོམ་དགོས་རེད། དམྱལ་བ་གཞན་དག་སྐྱེས་བསྡད་པ་འདྲ་བོ་ཅིག་གིས་སོ་སོ་འབྲེལ་བ་ཞེ་དྲག་མེད་ན་སེམས་ལ་འགྱུར་བ་ཞེ་དྲག་འགྲོ་ཐུབ་མ་རེད། ད་སོ་སོ་དེ་ལ་སྐྱེས་པའི་གི་ཚོར་བ་ལྟ་བུ་བྱས་ནས་དངོས་གནས་དེ་ལ་སླེབས་བསྡད་པའི་གི་བསམ་བློ་འདྲ་བོ་བཏང་ན་ད་ཆོས་བྱེད་ཡ་དེ་དྲན་ཡོང་གི་རེད་ཟེར་བ། མངོན་སུམ་དུ་འདུག་སྙམ་ནས་བསྒོམས་པས། ལུས་རྩི་ཡམ་ཡམ་པ། སེམས་བརྒྱལ་ཞུམ་ཞུམ་པ་འོང་ངོ་ཟེར་བ། ད་ལུས་དེ་ཅིག་ཚ་གི་ཚི་ག་འདྲ་སྤུ་ཟིང་ཟིང་འདྲ་བོ། སེམས་དེ་ཞེད་སྣང་འདྲ་བོ་སྐྱེ་ཡོང་གི་རེད། ད་དམྱལ་བ་དེ་འདྲ་ཅིག་འོག་ཐམས་ཅད་ས་ཡིན་པ། འོག་ཐམས་ཅད་ལྕགས་སྲེག་ཡིན་པ། ལྕགས་རི་ཐམས་ཅད་ཀྱི་དེ་ལྕགས་སྲེག་བསྐོར་བཞག་ཆོག་སྟེང་དུ་འོག་གང་ག་མེ་འབར་བསྡད་ཆོག་ད་དེ་ལ་སྐྱེ་བ་ཅིག་ལོང་བ་ཡིན་ན་དཔེ་བསགས་སོ། ཡང་ཤི་ཡང་སོ་ཡང་ཤི་ཡང་སོ། ད་དེ་ལ་མི་སྐྱེ་བའི་ངེས་པ་སུ་ཡོད་རེད། ངས་ཆོས་བརྒྱ་ཆ་བརྒྱ་ཆ་ཐམ་པ་བྱས་བཞག་ཆོག་ང་རང་མི་ལུས་ཐོབ་ཡག་དང་གདེང་ཚོད་གང་མེད་པ། མ་འོངས་པ་ལ་ག་རེ་བྱེད་པ་སུས་ཧ་གོ། བསམ་བློ་གཏོང་ན་དེ་ནས་ཞེད་སྣང་སྐྱེ་ཡོང་གི་རེད། དེ་ནས་ཆོས་བྱེད་ཡག་དང་དྲན་ཡོང་གི་རེད། ད་དེ་རིང་ཕལ་ཆེར་འདིའི་མཚམས་ཐུབ་པ་བཞག་ཁྱོད་རང་ཚོ་དྲི་བ་འདྲ་ཡོད་ན་མ་ང་དེ་གཏོང་། དྲི་བ་ཡོད། མེད། དྲི་བ་ཅིག་མེད་ར་ཅིག་འདུག་ལ། དགེ་བཤེས་ལགས་དེ་ཅིག་འདུག་ལ། དེ་མངོན་གྱུར་མི་དགེ་བ་དང་འདྲ་བས། འོང་དེ། མངོན་གྱུར་ཟེར་ན་གང་རེད་ལགས། མངོན་གྱུར་ཟེར་བ་དེ་ཚིག་དེ་དཔེ་འདི་ལ་འོ་རོ། ཤུགས་ཆེན་པོ་ཟེར་བའི་གི་སོང་འདྲ་རེད། ང་ཚོ་དཔེ་ཚོར་བ་སླེབས་སོང་ཟེར་ཡག་ཅིག་ཡོད། ཚོར་བ་དཔེ་ཚོར་བ་སླེབས་སོང་། མངོན་གྱུར་ཟེར་བ་དེ་དེ་རེད། མངོན་གྱུར་མ་ཡིན་པ་ལ་སྐྱེ་ཐོག་སེམས་ནང་ལ་ཏོག་ཙམ་ཡོད་པ་ཡིན་ན་ཞེ་པོ་ཅིག་ཡོད་མ་རེད། མངོན་གྱུར་ཟེར་བ་དེ་ཤུགས་སོབ་སེམས་དཔེ་ཚོར་བ་སླེབས་སོང་ད་ཟེར་ཡག་ཅིག་ཡོད། དེ་ལ་མངོན་གྱུར་ཟེར། ལགས་ལགས་ལགས་སེ། དེ་བྱས་ན། གང་ག་དྲི་བ་ཁྱོན་ནས་མེད་ནས་མཁས་པ་ཆགས་ཚར་བ། ཚང་མ་མཁས་པ་ཆགས་ཚར་སོང་།